འོ་ང་ཚོ་དེ་གཅེས་སེམས་སྤུངས་སའི་གི་བཀུར་འོས་དྲ་བདག་ཚོགས་གཙོ་མཆོག་དང་ད་ག་ནང་བཞིན་གྱི་སྟངས་འཛིན་པ་རྣམ་པ་རེད། འདི་ནང་ལ་ཡོད་པའི་གི་མདོ་དབུས་ཁམས་གསུམ་གྱི་ཚོགས་མི་ཚང་མ་ལོ་ལ་2023་གྱི་ལོ་གསར་བ་དེ་ལ་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ལོ་གསར་བའི་ནང་ལོགས་ལ་རྣམ་པ་ཚོ་ཚང་མ་ལོ་སྐུ་གཟུགས་བདེ་ཐང་ཡོང་ཡ་དང་ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་བྱ་བ་ལམ་འགྲོ་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ངའི་མིང་ལ་ཚེ་བརྟན་ཕུན་ཚོགས་ཞུ་གི་ཡོད། རྩ་བའི་ཆ་ནས་ད་ལྟ་དེ་དྲ་ཐག་གི་ཐོག་ནས་ཁ་སང་གསལ་བསྒྲགས་ཀྱི་ནང་ལོགས་ལ་གསལ་བཤད་གནང་ཤག་ངག་ཐོག་ནས་དྲ་ཐག་གི་ཚོགས་གཙོའི་ཐོག་ནས་གསལ་བཤད་གནང་ཤག་ད་ཡིན་པ་ནི་ངས་སྙིང་བསྡུས་ཅིག་ད་འདི་ནང་ལོགས་ལ་ཚོགས་མི་ཕལ་ཆེར་4000་ལྷག་ཙམ་ཞིག་འདུག་ང་ཚོ་ད་ངོ་ཤེས་པ་ཡོང་གི་རེད། ངོ་མ་ཤེས་པ་ཡོང་བསྡད་ཀྱི་རེད། དེ་འདྲ་ཡིན་དུས་སོ་སོ་རང་ཉིད་ཀྱིས་ངོ་སྤྲོད་བྱེད་ཡས་དེ་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་སྐད་ཆ་བཤད་མཁན་འདི་གི་རྒྱབ་ལྗོངས་དང་མི་དེ་ངོ་ཤེས་པ་དགོས་ཡས་དེ་ཁོ་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་ངའི་མིང་འདི་ཚེ་བརྟན་ཕུན་ཚོགས་བྱས། ད་ལྟའི་གི་སྡོད་གནས་དེ་ཨ་ནི་ཀ་ལི་ཧྥོར་ནི་ཡ་མངའ་སྡེ་བྱས། ཨ་ནི་རྒྱལ་ས་དེ་སན་ཧྥ་རན་སིས་ཀོ་ལ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ཁ་སང་ཉི་མ་གཉིས་ཀྱི་གོང་ལ། ཚོགས་གཙོ་མཆོག་གིས་ང་སྒེར་ལ་ཡ་འབྲེལ་བ་ཅིག་ཞུས་སོང་། དེ་འདྲ་ཡིན་དུས། ད་ད་ལྟ་ད་ལན་གྱི་སླེབས་ལ་ད་ད་རིང་རེད་བ། ཨ་ནི་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཨ་ནི་སྤྱི་ཡོངས་ཀྱི་ད་བཀའ་ཤག་སྐབས་16་ཕེབས་བྱས། ད་ལྟ་བར་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་ཐོག་ནས་བཀའ་བློན་རྣམ་པ་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ཐོག་ལ་ཨ་ནི་ང་སྒེར་གྱི་མཐོང་ཚུལ་དང་ཨ་ནི་ཅིག་བསམ་ཚུལ་ག་རེ་ཡོད་པ་དེ་འདི་ཚོགས་པའི་ནང་ལོགས་ལ་མར་ཅིག་བཤད་རོགས་བྱེད་བྱེད་བྱས་དེ་འདྲ་ཅིག་གསུང་གི་འདུག་དེ་འདྲ་ཡིན་དུས་ད་རྩ་བའི་ཆ་ནས་ང་དེ་ཆབ་སྲིད་པ་དེ་འདྲ་དང་ང་ཚོའི་བཙན་བྱོལ་གྱི་སྤྱི་ཚོགས་དང་ཆབ་སྲིད་ཀྱི་ཐོག་ལ་ཉམས་ཞིབ་བྱེད་མཁན་དང་དཔྱད་ཞིབ་བྱེད་མཁན་དང་དེ་འདྲའི་ག་ཡེ་མ་རེད། དམིགས་བསལ་དེ་འདྲའི་མ་རེད་དེ། ཡིན་པ་ཡིན་ནའི་ད་དུས་རྒྱུན་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་ཆབ་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་རེད། ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཐོག་ནས་ད་ལོ་ངོ་60འི་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་གི་ཐོག་ལ་ད་སོ་སོའི་དོ་སྣང་འདྲ་བོ་ཅིག་བྱེད་བསྡད་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་དུས་རྒྱུན་དུ་གནས་ཚུལ་ག་རེ་ཡོང་གི་ཡོད་མེད། ཅིག་དྲ་རྒྱ་དང་ཅིག་ག་རེ་ཡིན་པ་ཡིན་ན་དེ་འདྲ་གི་ཐོག་ལ་དོ་སྣང་ཅིག་བྱེད་བསྡད་དགོས་རེད། དེ་འདྲ་ཡིན་དུས་ཨ་ནི་དེ་ཚོགས་པའི་ཚོགས་གཙོས་ཀྱིས་འབོད་སྐུལ་ཞུས་པ་གཞིར་བཟུང་གིས། རྒྱུན་ལས་ཀྱི་ནང་ལོགས་ལ་ཏན་ཏན་བཀའ་བསྡུར་གནང་ཤག་བཀའ་བསྡུར་གནང་བའི་ཐོག་ནས་ང་ལ་འདྲ་བྱས་ནས་འབོད་སྐུལ་ཞུ་རྒྱུ་རེད། དེ་འདྲ་ཡིན་དུས་ད་དེ་རིང་དེ་ཅིག་ས་བཅད་གཏོང་མིན་ཙམ་གྱིས་སོ་སོའི་སྒེར་གྱི་ཐོག་ནས་ད་བཀའ་ཤག་སྐབས་16པ་2021སྤྱི་ཟླ་5པའི་གི་ཚེས་27ཉིན་མོ་དེ་དམ་བཅའ་ཕུལ་རེད། དེ་ནས་བྱས་བྱས་ད་དུས་ད་ལྟ་གི་བར་དུ་ད་དེ་རིང་ཁ་སང་ཞུ་བའི་ནི་འགྲིག་འདུག་བ། ཨ་ནི་ཁྱོན་ཡོངས་ཀྱི་ཐོག་ནས་ད་ཕྱག་ལས་གནང་སྟངས་གནང་ཕྱོགས་དེ་སོ་སོ་སྒེར་མི་སྒེར་གྱི་ཐོག་ནས་ལྟ་སྟངས་ལྟ་ཚུལ་ཅིག་ཡོད་རེད་བ། ད་རྦད་ཁོ་རང་དོ་སྣང་མེད་དེ་ངས་ཡིན་རེད། ཡིན་པ་ཡིན་ན་གནས་སྟངས་ལོགས་ཀ་ཅིག་རེད་བསམ་གྱི་འདུག་ད་ང་ཚོའི་སྤྱི་ཚོགས་ཁོ་རང་དང་སྒྲིག་འཛུགས་ཁོ་རང་ཁྱོན་ཡོངས་ཀྱི་ཐོག་ལ་དུས་རྒྱུན་དུ་སོ་སོ་ས་གནས་ག་པར་བཞུགས་ཡོད་པ་ཡིན་ན་དོ་སྣང་བྱེད་མཁན་ཅིག་ན་འདི་ལ་ལྟ་སྟངས་ལྟ་ཚུལ་ཅིག་དང་མཐོང་ཚུལ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་དེ་རིང་ངས་མར་དེ་རིང་སྐད་ཆ་བཤད་ཡས་དེ་སོ་སོ་སྒེར་རང་གི་ཐོག་ནས་བསམ་ཚུལ་དང་མཐོང་ཚུལ་ག་རེ་བྱུང་བ་དེ་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དེ་རིང་དམིགས་བསལ་གྱི་གྲ་སྒྲིག་ཞུ་དེ་འདྲ་བྱས་བརྗེད་ཐོ་བཀག་བྱས་དེ་འདྲའི་དམིགས་བསལ་ག་བྱུང་མ་སོང་། སྤྱི་བཏང་ནས་ལོ་གཅིག་དང་ཙག་གི་སྒྲིག་འཛུགས་ཅིག་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་ཀྱི་ཐོག་ལ་ཞུས་པ་ཡིན་ན་ད་ངས་ཞུ་ཚར་ཡས་ག་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ང་འདྲ་བོ་ཅིག་གི་མི་དཀྱུས་མ་ཅིག་གིས་དེ་འདྲའི་ཞེ་པོ་ཅིག་གི་འགྲེལ་བཤད་རྒྱབ་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། ད་ཡིན་པ་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཀྱིས་སོ་སོའི་ངོས་ནས་འབད་བརྩོན་ཞུ་གི་ཡིན། ཡང་འདིའི་ནང་ལོགས་ལ་ཆད་ལྷག་དེ་འདྲ་ཡོང་སྲིད་པ་རེད། གྲངས་ཀ་དང་ལོ་དུས་ཀྱི་ཐོག་ནས་ཏག་ཏག་བསྡད་དང་མ་བསྡད་དེ་འདྲའི་ཡོང་སྲིད་པ་རེད་བསམ་གྱི་འདུག་དེ་འདྲའི་བྱུང་སོང་ན་རྣམ་པ་ཚོ་གིས་ཡང་འདིའི་གི་ཐོག་ལ་དེ་འདྲའི་ཡིན་དང་མིན་དེ་ཚོ་ཡང་ཁོ་དཔྱད་པ་གནང་ན་འགྲིག་རེད་རེད་བ། དཔྱད་པ་གནང་། ཚོགས་པ་འདི་ནང་ལ་ང་ནམ་རྒྱུན་ཡོད་ཡོད་རེད། སྐད་ཆ་བཤད་ཚར་བའི་རྗེས་ལ་རྣམ་པ་ཚོས་ཀྱི་དྲི་བ་དྲིས་ལན་དེ་འདྲ་ཡོད་ན་ལམ་སང་བཏང་དགོས་ཡ་དེ་འདྲ་ཡོད་མ་རེད། སང་ཉིན་གནངས་ཉིན་ག་དུས་ཡིན་པ་ཡིན་ནའི་ཁྱེད་རང་སྐད་ཆ་དེ་འདྲས་བཤད་སོང་། འདི་དེ་འདྲས་རེད་ཤག་དངོས་ཡོད་གནས་ཚུལ་དེ་འདྲས་མ་རེད་ཤག་ཡོད་རེད་བ། ལོ་དུས་ཡིན་ནའི་རེད། གྲངས་ཀ་གི་ཐོག་ནས་ཡིན་པ་ཡིན་ནའི་རེད། ངས་ཏག་ཏག་ཅིག་ཞུ་ཐུབ་ཀྱི་མ་རེད། ད་ཡིན་པ་ནི་ཚོད་དཔག་བྱས་བྱས་ག་ལ་གང་འཚམ་ཅིག་ཨ་ནི་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། དེ་འདྲ་ཡིན་དུས་སྐད་ཆ་གི་ནང་ལོགས་ལ་ཅིག་བང་འགྲིག་པོ་བྱུང་དང་མ་བྱུང་དེ་འདྲ་ཡོང་སྲིད་ཀྱི་རེད། ང་དེ་རིང་འདི་ རེས་གཟའ་པ་སངས་ཆགས་བསྡད་ཡོད་རེད། སོ་སོ་ས་གནས་ལ་དེ་ཨ་རི་གི་དེ་འདྲ་ཡིན་དུས་ཨ་ནི་ཏོག་ཙམ་ད་ང་ཚོ་ནུབ་ཕྱོགས་ལ་ཚུར་གཟའ་མཇུག་དེ་བྲེལ་བ་ཚ་འགྲོ་གི་རེད་བ། དེ་འདྲ་ཡིན་དུས་དམིགས་བསལ་གྱི་བསམ་བློའི་ནང་ལ་ཞེ་པོ་ཅིག་བང་སྒྲིག་ཡས་དང་ཅིག་གི་མ་ཐོ་རྒྱབ་ཡས་དང་དེ་འདྲའི་དམིགས་བསལ་ག་བྱུང་མ་སོང་། ད་ཡིན་པ་ནི་ངས་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུས་བྱས་བློ་གཟུ་བོར་དུ་གནས་པའི་ཐོག་ནས། སོ་སོ་བོད་མི་ཅིག་ཡིན་པའི་ཐོག་ནས་མཐོང་ཚུལ་ག་རེ་བྱུང་སོང་། འདས་པའི་གི་བཀའ་ཤག་གོང་མ་སྐབས་15པ་ལ་ཕྱག་ལས་གནང་སྟངས་དེ་ད་ལོ་10འི་ནང་ལོགས་ལ་གནས་སྟངས་ག་འདྲ་བྱུང་ཡོད་རེད། ཕྱག་ལས་གནང་སྟངས་ག་འདྲ་གནང་ཡོད་རེད། ད་འདི་ང་ཚོའི་མི་མང་གི་ཏན་ཏན་མི་རེ་ངོ་རེ་ཚང་མ་ལོག་གི་ཅིག་ག་བཟང་ངན་གྱི་དབྱེ་བ་དེ་ལེགས་ཉེས་ཀྱི་དབྱེ་བ་དེ་འབྱེད་ཐུབ་པ་ཅིག་ཕལ་ཆེར་མི་ཅིག་ཡིན་པའི་ཆ་ནས་དེ་འདྲ་ཞིག་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ངེད་ཀྱིས་ཁྱོན་ཡོངས་ཀྱི་ཐོག་ནས་བློ་གཟུ་བོར་དུ་གནས་པའི་ཐོག་ནས་སོ་སོས་ཀྱིས་ག་རེ་མཐོང་བ་དེ་འདི་ཞུ་ཆོག་པ་བྱེད་ཞེས་བྱས་དེ་འདྲ་ཅིག་ཞུ་ཡས་ཡིན། ད་དེ་ཚོགས་མི་ཚང་མ་ལོག་གིས་མཁྱེན་གྱི་རེད། རྩ་བའི་ཆ་ནས་ངས་དྲ་ཐོག་ལ་ཁ་སང་ཞུ་ཡ་བྱུང་སོང་། ད་དེ་འདྲ་ཅིག་བཤད་དགོས་ཀྱི་ཨ་ཡོད་ན། གང་ལ་དེང་སང་དྲ་རྒྱའི་དུས་ཚོད་རེད། ང་ཚོ་དངོས་གནས་ཚང་མ་ལོག་དངོས་གནས་ཅིག་དྲ་རྒྱ་གི་ནང་ལོགས་ལ་དེང་སང་སོ་སོ་སོའི་གི་ཅིག་ད་སྤྱི་ཚོགས་འགྱུར་བ་ཞེ་པོ་ཕྱིན་བྱས་མཐུན་རྐྱེན་འཛོམས་པོ་ཞེ་པོ་ཞིག་རེད་བ། ད་ལྟ་གནས་ཚུལ་ག་བ་ག་བ་བྱུང་དང་མ་བྱུང་ཆ་ཚང་ཅིག་སྐར་ཆ་ཁ་ཤས་ཅིག་གི་ནང་ལོགས་ལ་ལྟ་ཐུབ་ཀྱི་ཡོད་རེད། ཤེས་ཐུབ་ཀྱི་ཡོད་རེད། འདི་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་རྣམ་པ་ཚོ་མང་པོ་ཅིག་གིས་ཐུགས་སྣང་གནང་མཁན་ཡིན་ན་ད་ངའི་སྐད་ཆ་འདི་ཁོ་གསར་བ་ཟེར་ག་ཡི་མ་རེད། རེད་བ། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ཡང་མི་མང་གི་ནང་ལོགས་ནས་མང་པོ་ཅིག་གིས་ཅིག་སོ་སོའི་གི་བསམ་བློའི་ནང་ལོགས་ནས་བརྗེད་འགྲོ་ཡ་དེ་འདྲས། ཡང་ཁ་ཤས་ཀྱིས་ཐུགས་སྣང་རྒྱུན་ནས་མ་གནང་ནས་ཨ་ནི་དབྱེ་བ་འབྱེད་མ་ཐུབ་ཡ་དང་། འདི་གི་ཅིག་ཁྱད་པར་མ་སོང་ནས་ཕྱག་ལས་ག་འདྲ་ག་འདྲ་གནང་ཡོད་མེད་དེ། ད་ང་ཚོས་ཀྱི་ལོ་ལྔ་རེ་ལྔ་རེ་མཚམས་ལ་སྲིད་སྐྱོང་རེ་རེ་ཆབ་སྲིད་འགོ་ཁྲིད་གདམ་དགོས་རེད། སྤྱི་འཐུས་གདམ་དགོས་རེད། འདི་དམངས་གཙོའི་གི་ཆ་རྐྱེན་དང་ད་ཐོབ་ཐང་ཞིག་གི་ཐོག་ནས་ང་ཚོས་འོས་བསྡུ་བྱེད་དགོས་རེད། མི་མང་གི་ཐོབ་ཐང་རེད། ད་འོས་བླུགས་ཚར་བའི་རྗེས་ལ་དངོས་གནས་ཅིག་སོ་སོས་བདམས་པའི་གི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། དེ་གི་ཕྱག་ལས་ག་འདྲ་གནང་ཤག་ཕྱག་ལས་ཡག་པོ་གནང་ཡོད་ན་བསྔགས་བརྗོད་ཞུ་དགོས་ཤིག་ཕྱག་ལས་ཡག་པོ་གནང་མེད་པ་ཡིན་ན་ཁྲིམས་དང་སྒྲིག་གཞི་དང་དེ་འདྲས་ཀྱི་ཐོག་ནས་མི་མང་གི་མངོན་འདོད། མི་མང་གི་རེ་བ་བརྒྱབ་པ་ནང་བཞིན་ཨ་ནི་ཁྲིམས་དང་སྒྲིག་གཞི། བཅའ་ཁྲིམས་དགོངས་དོན་དེ་འདྲས་གནང་མེད་པ་ཡིན་ན་མང་ཚོགས་ཀྱིས་སྐད་རྒྱབ་ཡ་དེ་ཡས་མི་མང་གི་ལས་འགན་རེད་བསམ་གྱི་འདུག་འདི་མ་བྱས་པ་ཡིན་ན་ཨ་ནི་དམངས་གཙོའི་གི་ཆ་ལག་ཚང་བ་ཅིག་མི་མང་གིས་འགན་འཁྱེར་དགོས་མ་རེད་བསམ་གྱི་འདུག་ཐོབ་ཐང་འདི་ལེན་འགན་རྒྱུན་མ་འཁྱེར་བ་བྱས། དེ་འདྲ་ཡིན་དུས་མང་ཚོགས་ཀྱི་ཐོག་ནས་ཏན་ཏན་དེ་ཚོ་གི་ཐོག་ལ་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། 2021སྤྱི་ཟླ་5པའི་གི་ཚེས་པ་27ཉིན་མོ་དེ་ནས་བཟུང་བྱས་དམ་འབུལ་བཞེས་ཚར་བའི་རྗེས་ལ། བཀའ་ཤག་གི་ཐུགས་འགན་བཞེས་ཚར་བའི་རྗེས་ལ། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྐབས་དེ་དུས་2021གི་ནང་ལོགས་ལ་ནད་ཡམས་ཀྱི་གནས་སྟངས་དེ་ད་ཤུགས་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་བ། ཛ་དྲག་ཞེ་པོ་ཆགས་འདུག་ལྷག་པར་དུ་རྒྱ་གར་གྱི་ནང་ལོགས་ལ་ད་མི་མང་པོ་ཞེ་པོ་ཅིག་འདས་གྲོངས་འགྲོ་གི་ཡོད་རེད། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་དང་རྡ་རམ་ས་ལའི་གི་གནས་སྟངས་རེད། ཁྱོན་ཡོངས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ན་ད་མི་མང་པོ་ཞེ་པོ་ཅིག་ཚེ་སྲོག་འཕྲོ་བརླག་འགྲོ་ཡོད་རེད་བ། དེ་འདྲའི་གི་དུས་ཚོད་གཉན་འཕྲང་དང་དུས་ཚོད་ཛ་དྲག་དེ་འདྲའི་ཅིག་གི་སྒང་ལ་ད་བཀའ་ཤག་གསར་བ་སྐབས་16པའི་གི་བཀའ་ཤག་ཡར་ཕེབས་དགོས་ཡའི་གནས་སྟངས། དམ་འབུལ་དེ་ཚོ་ཚང་མ་ལོ་ད་ནམ་རྒྱུན་དང་མ་འདྲ་བའི་དྲ་རྒྱ་གི་ཐོག་ནས་དམ་འབུལ་ཕུལ་དགོས་ཡ། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད། ད་དེ་ཚོ་ཚང་མ་ལོ་རྣམ་པ་ཚོས་མཁྱེན་གྱི་རེད་བ། འོ་དེ་འདྲའི་ཅིག་གི་ཛ་དྲག་གི་ཅིག་ཐོག་ནས་རྩིས་སྤྲོད་རྩིས་ལེན་བཞེས། དམ་འབུལ་གནང་གྲུབ་བྱས། ཨ་ནི་ཐུགས་འགན་ཆ་ཚང་ཅིག་བཞེས་ནས་ད་ཛ་དྲག་ཆེ་ཤོས་དེ་ད་ནད་ཡམས་ཀྱི་ཐོག་ལ་བོད་མི་སྒྲིག་འཛུགས་ཀྱི་བཀའ་ཤག་གོང་མའི་གི་ཡོད་པའི་གི་ནད་ཡམས་ཀྱི་ཛ་དྲག་ཚོགས་ཆུང་ཞིག་ཡོད་རེད་བ། འདི་ཨ་ནི་དངོས་གནས་ཅིག་ལས་དོན་ཆ་ཚང་ཅིག་ཚགས་ཚུད་རུ་བཏང་ཡ་ཅིག་འདི་གི་ཐོག་ལ་ཨ་ནི་དངོས་གནས་ཅིག་གོམ་པ་ཤུགས་ཆེན་པོ་ཞེ་པོ་ཅིག་བསྐྱོན་སོང་བསམ་གྱི་འདུག་དེ་ད་ངེད་ཀྱི་བསམ་བློའི་ནང་ལོགས་ལ་ད་ལྟ་ཡིན་པ་ཡིན་ནའི་བཀའ་ཤག་སྐབས་16པ་ཕེབས་པ་དང་ལ་ཛ་དྲག་དེ་འདྲའི་ཅིག་གི་གནས་སྟངས་དཀའ་ངལ་ཆེན་པོ་དེ་འདྲའི་ཅིག་གི་སྒང་ལ་ཡོད་རེད་དེ། དེ་གདོང་ལེན་གནང་བྱས། ཨ་ནི་ཅིག་ཛ་དྲག་ཅིག་ནད་ཡམས་ཛ་དྲག་ཚོགས་ཆུང་གི་ཚོགས་མི་དེ་ཚོ་ཡིན་པ་ཡིན་ནའི་ཅིག་ལས་དོན་བྱེད་ཕྱོགས་ཚང་མ་ལོ་ཅིག་བསྐྱར་ཞིབ་གནང་བྱས། ཨ་ནི་ག་བ་ལ་ཛ་དྲག་ཆགས་ཀྱི་འདུག་དེ་ག་དེ་ལམ་སང་ད་དངོས་གནས་ཅིག་ཕྱག་ལས་གནང་ནས་ད་གང་ལྟར་ཕྱག་བསྟར་གནང་ཡས་ཅིག་འགོ་བཙུགས་སོང་བ། དེ་རིགས་ཀྱི་ཐོག་ནས་དངོས་གནས་ཅིག་མི་མང་གི་ཚེ་སྲོག་དང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ན་ཚ་ཛ་དྲག་ནད་ཡམས་ཛ་དྲག་དེ་འདྲས་ཅིག་ཆགས་ཡོང་དུས་དེ་གི་ཐོག་ལ་དངོས་གནས་ཅིག་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་སོང་བསམ་གྱི་འདུག་ཅིག་ལས་དོན་བྱས་དེ་ཚོ་ཕྱོགས་མཐའ་ཁག་ལ་ནད་ཡམས་ཀྱི་ སྐབས་དེ་དུས་ཀྱི་ས་གནས་ཀྱི་ཚོགས་ཆུང་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་ཡང་ཅིག་དངོས་གནས་ཅིག་ཕྱག་ལས་གནང་བདེ་བོ་བཟོ་ཡ་ཅིག་ལས་ཀ་དེ་ཚོ་ཚང་མ་ལོ་ལས་བགོས་བྱས་དངོས་གནས་ཅིག་གསལ་བོ་ཞེ་པོ་ཅིག་གསལ་ཁ་སྟོན་ཡ། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ད་གང་ལྟར་སྐབས་དེ་དུས་ཀྱི་ནད་ཡམས་ཀྱི་དཀའ་ངལ་ཆེ་བའི་སྐབས་དེ་ལ་དངོས་གནས་ད་ལྟའི་གི་བཀའ་ཤག་སྐབས་16པ་ད་ཕེབས་པའི་ད་ཅིག་ལས་དོན་དང་པོ་དེ་གལ་ཆེ་ཤོས་དེ་དཔལ་ལྡན་སྲིད་སྐྱོང་ཁོ་རང་ཡིན་པ་ཡིན་ནའི་དངོས་གནས་ཅིག་ཛ་དྲག་གི་མི་ན་བསྡད་རྒྱུ་རེད་བ། ཅིག་ནད་མནར་ཡོད་བསྡད་མཁན་གྱི་མི་དེ་ཚོའི་གི་མདུན་ལ་དངོས་གནས་ཅིག་སོ་སོའི་གི་ཚེ་སྲོག་ཡང་བྱས་ནས་མ་འཛེམས་བྱས་ཨ་ནི་མདུན་ལ་ཕེབས་བྱས། བཀའ་མོལ་གནང་ཡ་དང་། གནས་སྟངས་དེ་ཚོ་ག་རེ་ཆགས་ཀྱི་ཡོད་མེད་ཞིབ་འཇུག་གནང་ཡ་ཆ་ཚང་ཞིག་གནང་སོང་བསམ་གྱི་འདུག་ད་འདི་གཙོ་བོ་འདྲ་བོ་ཅིག་རྣམ་པ་ཚོ་ཚང་མ་ལོ་མཁྱེན་དགོས་རེད། འདི་ངས་འདི་ཅིག་ད་རིང་འབུར་དུ་བཏོན་བྱས་འདི་ཞུས་ན་བསམ་སོང་། ད་འདིའི་རྗེས་ལ་རིམ་པས་ཀྱི་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་རེད། ད་ལོ་2011ནས་བྱས་བྱས་2021གི་བར་དུ་ལ། ཁྱོན་ཡོངས་ཀྱི་གལ་ཆེ་ཤོས་དེ་ད་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་རེད་བ། Organizational Structure ལབ་རེད་བ། ད་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བ། སྒྲོམ་གཞི་དེ་གལ་ཆེན་པོ་དགོས་ཡ། ཁྲིམས་དང་སྒྲིག་གཞི། སུས་ཀྱིས་ག་རེ་བྱེད་དགོས་ཀྱི་རེད། རེད་བ། གང་ཟག་སུས་ཀྱིས་ག་རེ་བྱེད་ཆོག་གི་རེད། སུས་ཀྱིས་ག་རེ་བྱེད་ཆོག་གི་མ་རེད། རེད་བ། ལས་གནས་དེ་འདྲས་ཅིག་གི་སྒང་ལ་མི་གང་ཟག་སུས་ཀྱིས་ལས་དོན་ཡག་པོ་སྒྲུབ་ཐུབ་ཀྱི་རེད། དེ་ཚོ་ཚང་མ་ལོ་ད་གང་ལྟར་ཏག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 ་ས་མིག་ལ་དཔག་པའི་གི་གང་ཟག་ལས་བྱེད་དེ་གི་ས་མིག་ད་ག་རང་གི་སྒང་ལ་ཏག་ཏག་ཅིག་བཞག་ཐུབ་ཡས་ཤིག་ད་ག་ནང་བཞིན་གྱི་གཞུང་གི་སྒྲིག་གཞི་ཁོ་རང་སྒྲོམ་གཞི་ཁོ་རང་གི་ནང་ལོགས་ལ་ད་ལས་བྱེད་ཀྱི་གནས་རིམ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཆ་ཚང་ཞིག་ཏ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 ག་དགོས་ཡ་ཞིག་འདི་མེད་པ་ཡིན་ན་ད་ལྟ་དབྱིན་ཇིའི་ནང་ལོགས་པ་ཝར་ཝེ་ཁུམ་ལབ་འདུག་བ། ས་མིག་དེ་འདྲ་སྟོང་པ་ལྷག་པ་ཡིན་ན། བར་སྟོང་ལྷག་པ་ཡིན་ན་ལས་དོན་གྱི་ཐོག་ལ་སྒྲིག་འཛུགས་ཀྱི་ལས་དོན་གྱི་ཐོག་ལ་འཐུས་ཤོར་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་འདས་པའི་གི་2011ནས་2021གི་བར་དུ་ལ། སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ག་ལ་གང་འཚམ་ཅིག་ད་གང་ལྟར་ཉམས་ཡོད་པའི་གནས་སྟངས་དེ་རྣམ་པ་ཚོ་ཚང་མ་ལོ་མཁྱེན་གྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཉེ་བའི་ཆར་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཕལ་ཆེར་ཉི་མ་གཉིས་གསུམ་ཞིག་ནང་ལོགས་རེད། རྒྱ་གར་རྒྱལ་ས་ལྡི་ལི་ལ་ཕ་གིའི་བོད་ཕྲུག་ཁྱིམ་སྡེ་གི་ཡུཐ་ཧོ་སི་ཊེལ་ལ་བཀའ་སློབ་ཞིག་གནང་བའི་སྐབས་ལ། ད་བཀའ་ཤག་སྐབས་16པའི་གི་ཕྱག་ལས་གནང་སྟངས་གནང་ཕྱོགས་དགོངས་པ་བཞེས་སྟངས། དེ་འདྲའི་ཅིག་གི་བཀའ་སློབ་དང་འཕྲོས་བྱས། སྒྲིག་འཛུགས་ཀྱི་ཐོག་ལ་ད་འགྱུར་བ་ག་འདྲ་ག་འདྲ་བཏང་ཡོད་མེད། སྐུ་ལས་ག་ཚོད་སྐྱོན་ཡོད་མེད། དེ་ཚོའི་གི་གསལ་བཤད་ཞིག་གནང་སོང་བ། དེ་དུས་གསུང་གི་འདུག་བ། ད་འདས་པའི་གི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་དུས་ཚོད་མང་ཤོས་ཅིག་འཛིན་སྐྱོང་སྒང་ལ་བཏང་དགོས་ཁེལ་འདུག་བ། དེ་འདྲ་ཡིན་དུས་འདས་པའི་གི་དུས་ཡུན་ལོ་10འི་གི་ནང་ལོགས་ལ། ད་ང་ཚོ་སྒྲིག་འཛུགས་ཀྱི་ནང་ལོགས་ལ་ག་ལ་གང་འཚམ་ཞིག་ཉམས་ཆག་ཕྱིན་ཡོད་པ་ཞིག་ལས་བྱེད་དེ་ཚོ་ཅིག་ས་མིག་ཡིན་པ་ཡིན་ནའི་ཏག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 ་མེད་བསྡད་པ་ཞིག་རྣམ་པ་ཚོས་མཁྱེན་གྱི་རེད་བ། བཀའ་ཤག་སྐབས་16པ་འཁེལ་བའི་སྐབས་ལ་ལྷན་ཁང་ཁག་གི་ནང་ལོགས་ལ་དྲུང་འཕར་གྱི་ས་མིག་མང་པོ་ཅིག་སྟོང་པ་རེད་ཤག་དེ་བར་སྟོང་ཞེ་པོ་ཅིག་ལྷག་བསྡད་འདུག་བ། ད་མི་ཟུང་དྲུང་ཡོད་པ་ཡིན་ན་ཟུང་དྲུང་འདི་ཚོ་ཡར་གནས་སྤར་གནང་དགོས་སྐོར་འདི་རྩ་བའི་ཆ་ནས་བོད་མིའི་སྒྲིག་འཛུགས་ཀྱི་རང་དབང་ཅན་གྱི་སྡེ་ཚན་ལས་བྱེད་འདེམས་བསྐོ་ལྷན་ཁང་ཡོད་རེད་དེ། ས་མིག་བཀང་ཡ་དང་འདི་ག་འདི་བཀའ་ཤག་གིས་ད་གང་ལྟར་གནང་དགོས་སྐོར་བ། དེ་འདྲ་ཡིན་དུས་དེ་འདྲས་ཀྱི་འཐུས་ཤོར་ཕྱིན་བྱས་ད་གང་ལྟར། དྲུང་འཕར་གྱི་ས་མིག་མང་པོ་ཞིག་སྟོང་པ་ལྷག་བསྡད་པ་ཅིག་དེ་འདྲས་ཀྱི་ཐོག་ནས་ཨ་ནི་ཁོ་ས་མིག་སྟོང་པ་ལྷག་ཡོང་དུས་ཐོབ་རྒྱ་སྒོ་རྒྱ་ཅིག་ལ་ཟུང་དྲུང་མང་པོ་ཞིག་ཡར་གནས་སྤར་ཆགས། རེད་བ། ཨ་ནི་ཁོ་དྲུང་འཕར་མང་པོ་ཆགས། དུས་ཚོད་གཅིག་ལ་དྲུང་ཆེ་མང་པོ་ཞེ་པོ་ཅིག་ཆགས་ཡ་ཅིག་ལྷན་ཁང་བདུན་ལ་དངོས་གནས་བྱས་ན་དྲུང་ཆེ་བདུན་ཙམ་མ་ཞིག་དགོས་ཀྱི་ཡོད་མ་རེད་བ། དྲུང་ཆེ་10་15སྡེབ་གཅིག་ལ་ཡར་སླེབས་ཀྱི་དེ་འདྲས་ཀྱི་ཐོག་ནས་མ་འོངས་པ་ལ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་ད་དངོས་གནས་ཅིག་གཏོར་མ་གི་གཏོར་དབྱིབས་འདྲ་བོ་དགོས་ཡ་ཅིག་ལ་འདི་མ་ཆགས་པ་བྱས་དཔེ་ལྒང་བུ་ནང་བཞིན་ཆགས་ཡ་གི་ཉེན་ཁ་ཡོད་བསྡད་པ་ཅིག་དེ་འདྲས་ཅིག་ད་ཡང་བྱས་ནས་ད་ལྟའི་གི་བཀའ་ཤག་སྐབས་16པ་ཕེབས་བྱས་དཔལ་ལྡན་སྲིད་སྐྱོང་མཆོག་དང་ད་བཀའ་ཤག་གི་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་ཐོག་ནས་འདི་ཚོའི་གི་ཐོག་ལ་དངོས་གནས་དུས་ཚོད་ཞེ་པོ་ཅིག་བཏང་བྱས་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་བཟོ་དགོས་ཡ་གི་ཞེ་པོ་ཅིག་དུས་ཚོད་མང་པོ་བཏང་དགོས་ཡ། འཕོ་འགྱུར་མང་པོ་ཅིག་བཏང་དགོས་ཡ། རྣམ་པ་ཚོ་མང་པོ་མཁྱེན་གྱི་རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། དེ་འདྲ་ཡིན་དུས་དེ་འདྲའི་གི་ཅིག་ལས་བྱེད་ཀྱི་སྒྲོམ་གཞི་འཁྲུག་ཐེབས་བྱས་དེ་ཚོ་ཚང་མ་ལོ་ཡར་བཅོས་སྒྲིག་གནང་ཡ་གི་ད་ལས་དོན་གལ་ཆེན་པོ་ཞེ་པོ་ཅིག་གནང་སོང་བསམ་གྱི་འདུག་ད་ད་ལྟའི་ཆ་ལ་ཆ་ཚང་ཅིག་གྲུབ་ཡོད་གསུང་གི་འདུག་བ། དེ་ང་སྒེར་གྱི་ཐོག་ནས་ངས་ག་ཞུ་གི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་མཆོག་རང་གི་ཞལ་དྲོན་མོ་ནས་གསུང་གི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་གི་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། མི་མང་གི་འོས་འདེམས་བྱས་བཞག་རྒྱུ་གི་སྤྱི་པའི་མི་དེ་ཚད་དང་ལྡན་པ་ཉམས་མྱོང་ཡག་པོ་ཡོད་བསྡད་རྒྱུ། རེད་བ། ཕུན་སུམ་ཚོགས་པ་ཅིག་མེད་པ་ཡིན་ན་ད་ང་ཚོ་འཐུས་ཤོར་ག་ཚོད་འགྲོ་གི་འདུག་རེད་བ། སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་འཁྲུག་ཐལ་བ་ཡིན་ན་ད་ལྟའི་གི་བཀའ་ཤག་སྐབས་16པ། དཔལ་ལྡན་སྲིད་སྐྱོང་མཆོག་རེད་བ། ད་ཉམས་མྱོང་ཕུན་སུམ་ཚོགས་པ་རེད་བ། འཛིན་སྐྱོང་གི་ཉམས་མྱོང་ཡོད་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ལ་མཁྱེན་རྒྱ་ཡངས་པོ་ཞེ་པོ་ཅིག་རེད། ལོ་མང་པོ་ཞེ་པོ་ཅིག་ལོ་20ཙམ་སྤྱི་འཐུས་རང་གནང་ཡོད་རེད། ལོ་7དང་ཙམ་སྤྱི་འཐུས་ཚོགས་གཙོ་གནང་ཡོད་རེད། རེད་བ། རྩིས་ཀྱི་འགྲོ་སྟངས་ཀྱི་ཐོག་ནས་རེད། འཛིན་སྐྱོང་གི་འགྲོ་སྟངས་ཀྱི་ཐོག་ནས་རེད། དེ་འདྲའི་གི་ད་ཉམས་མྱོང་ཕུན་སུམ་ཚོགས་པ་ཞིག་ཡོད་བསྡད་དུས། ད་ག་བ་ག་བ་སྐྱོན་ལྷག་གི་འདུག་སྐྱོན་ག་འདྲ་ཆགས་ཤག་ད་འདི་གས་དེ་ཆ་ཚང་ཅིག་ཨ་ནི་མཁྱེན་པའི་ཐོག་ནས་ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་སྒང་ལ་ད་སྐུ་ལས་ཞེ་པོ་སྐྱོན་བྱས་དེ་འདྲའི་གི་ཕྱག་ལས་གནང་སོང་བསམ་གྱི་འདུག་འདི་ད་ལྟའི་གི་བཀའ་ཤག་ཕེབས་བྱས་ད་2026ལོ་ལ་གལ་སྲིད་སྲིད་སྐྱོང་གསར་པ་ཞིག་ཕེབས་ཀྱི་ཡོད་པ་ཡིན་ན་འདི་ལ་ཐུགས་ཕན་གསོས་ཡས་ཤིག་ང་ཚོ་གི་སྒྲིག་འཛུགས་ཁོ་རང་ལོ་མང་པོ་རྒྱུན་གནས་ཐུབ་ཡས་ཀྱི་དེ་འདྲའི་གི་ད་གང་ལྟར་ཕན་ཐོགས་ཅིག་བྱུང་སོང་བསམ་གྱི་འདུག་དེ་མེད་པ་ཡིན་ན་འདས་པའི་གི་ལོ་10འི་ནང་ལོགས་ལ། སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་འཁྲུག་དེ་འདྲའི་ཐེབས་སྐྱོ་ཅིག་ད་ལྟའི་སྲིད་སྐྱོང་དངོས་གནས་ཉམས་མྱོང་ཚད་དང་ལྡན་པ་མེད་བསྡད་སྐྱོ་ཅིག་སླེབས་བྱས་ཕེབས་ཡོད་པ་ཡིན་ན། ད་གནས་སྟངས་ག་རེ་ཆགས་ཀྱི་རེད། ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་དོ་ཕོག་ཕྱིན་སོང་ན་གནས་སྟངས་ག་རེ་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ཐོག་ནས་ལས་བྱེད་ཀྱི་ནང་ལོགས་ལ་ཡི་སྒྲོམ་གཞི་ཁོ་རང་ལ་འགྱུར་བ་ཤུགས་ཆེན་པོ་ཅིག་མ་བཏང་པ་ཡིན་ན་ཆོད་གན་མང་པོ་ཞེ་པོ་ཅིག་བྱས། རེད་བ། དེ་འདྲའི་གི་དཔེ་རང་སྣང་གང་དྲན་གྱི་ཁྲིམས་དང་སྒྲིག་གཞི་དང་གནད་འགག་དེ་ཚོ་མ་མཁྱེན་པའི་ཐོག་ནས་ད་ཆོད་གན་མང་པོ་ཅིག་བཞག་འདི་གས་དེ་དངོས་གནས་ཅིག་གི་ད་ཐོབ་རྒྱ་གོ་རྒྱ་ལ་ལས་ཀ་མེད་ནས་ཁོ་ལས་མེད་ལ་བཏང་ནས་མ་འགྲིག་མུ་མཐུད་ནས་ཉར་བསྡད་པ་ན་ལས་བྱེད་བླང་དོར་སྒྲིག་གཞི་དང་ཏག་ཏག་མ་བསྡད་ནས་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་ད་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རང་རེད་བ། དེ་འདྲ་ཡིན་དུས་ཁྱོན་ཡོངས་ཀྱི་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ད་གལ་ཆེན་པོ་ཞེ་པོ་རེད་བ་དེ། ལས་བྱེད་དེ་ཏག་ཏག་ཡོད་པ་ཡིན་ན་ང་ཚོ་དངོས་གནས་མོ་ཊ་མ་སོང་ནས་དངོས་གནས་དྲང་གནས་ཀྱི་ཅིག་གི་ཁོ་ཡག་པོ་འགྲོ་ཐུབ་ཀྱི་རེད་བ། དེ་ཨ་མ་ཁོ་རང་ཅིག་གི་རི་ལིག་ཨིན་ཇིན་མ་སོང་ནས་ཅིག་རི་ལིག་དངོས་གནས་ཀྱི་ཅིག་གི་ཁོ་ཨིན་ཇིན་དེ་ཡག་པོ་མེད་པ་ཡིན་ན་ད་ཨ་མ་ཁོ་རང་ཡག་པོ་མེད་པ་ན་དེ་རྗེས་དེ་ཚོ་ཚང་མ་ལ་འཁྲུག་ཐེབས་ཡས་ཅིག་དང་ག་རེ་ཡིན་ན་བརྡབ་སྐྱོན་ཡོང་ཡས་ཅིག་དང་ཁོ་ཆ་ཚང་ཅིག་ཡག་པོ་ཞིག་འགྲོ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་དང་པོ་ཁོ་རང་ནས་ཅིག་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་གནད་འགག་ཆེན་པོ་གཟིགས་བྱས་ད་ལས་བྱེད་ཀྱི་ནང་ལོགས་ལ་བཅོས་སྒྲིག་ག་ཚོད་ཙམ་གནང་ཡོད་རེད། ས་མིག་ག་ཚོད་ཙམ་ཆགས་སོང་། གནས་སྤོའི་གནས་སྤར་ཁོ་རང་སོ་སོས་དོ་སྣང་བྱེད་བསྡད་པ་ཡིན་ན་དངོས་གནས་མང་པོ་ཞེ་པོ་ཅིག་བཏང་སོང་བ་ཡ་མ། ད་ད་ལྟའི་ཆ་ལ་དངོས་གནས་དྲང་གནས་ཀྱི་ཅིག་ལྷན་ཁང་ཁག་གི་ནང་ལོགས་ལ་དྲུང་ཆེ་ཡིན་ནའི་རེད། དྲུང་འཕར་ཡིན་ནའི་རེད། ཟུང་དྲུང་ཡིན་ནའི་རེད། རེད་བ། ཨ་ནི་ཆོད་གན་གྱི་ཐོག་ལ་བཀོད་བཞག་རྒྱུ་དེ་ཚོ་ནི་ཁ་གསལ་པོ་ཞེ་པོ་ཅིག་ད་མུ་མཐུད་ནས་ཕྱག་ལས་གནང་གི་རེད། གནང་ཐུབ་ཀྱི་རེད། གནང་ཐུབ་ཀྱི་མ་རེད། གནང་ཡ་ཡིན་པ་ན་དངོས་གནས་ཅིག་རྒྱབ་ལྗོངས་ཀྱི་ཆོད་གན་ལ་ཡོད་བསྡད་པའི་གང་ཟག་དེ་ཚོས་ཀྱིས་སློབ་སྦྱོང་ག་རེ་གནང་ཤག་དེ་གས་དེ་ཆ་ཚང་ཅིག་ཞིབ་འཇུག་གནང་བའི་ཐོག་ནས་མུ་མཐུད་ནས་ཕྱག་ལས་གནང་ཡ་ཡིན་ན་དེ་ལ་དཔག་པའི་གི་སློབ་སྦྱོང་བྱེད་པ་ནང་བཞིན་གྱི་ས་མིག་སྒང་ལ་བཞག་གནང་ཡ་དེ་འདྲའི་གི་དགོངས་པ་ཡང་ཅིག་ནས་བཞེས་འདུག་བ། དེ་འདྲ་ཡིན་དུས་དུས་ཚོད་མང་པོ་ཞེ་པོ་ཅིག་འདས་པའི་གི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་འཛིན་སྐྱོང་གི་ད་གང་ལྟར་སྒྲོམ་གཞི་ཁོ་རང་བཅོས་སྒྲིག་གནང་ཡ་དང་ལས་བྱེད་ཀྱི་ཅིག་གི་ས་མིག་མང་པོ་ཅིག་ལ་འགྱུར་བ་བཏང་གནང་དགོས་ཡ། ཨ་ནི་སྐུ་ཚབ་དོན་གཅོད་མང་པོ་ཅིག་གི་ནང་ལོགས་ལ་ད་གང་ལྟར་འཕོ་འགྱུར་བཏང་དགོས་ཡ་དང་གནས་སྟངས་འགྱུར་བ་བཏང་དགོས་ཡ་དེ་འདྲ་མང་པོ་ཅིག་གནང་སོང་བསམ་གྱི་འདུག་ད་སྐུ་ཚབ་དོན་གཅོད་མང་པོ་ཅིག་ནི་མི་ཁོ་ཐད་བསྐོས་རེད། འདི་གང་ཆོད་གན་སྒང་ལ་ཡིན་བསྡད་དུས་ཁོ་ལོ་གསུམ་ཡིན་ན་གསུམ་རྫོགས་སོང་ན་མི་བཀའ་ཤག་གི་འོས་བབ་ཅིག་གཟིགས་བྱས་དགོས་ཀྱི་འདུག་ན་བཞག་གནང་གི་རེད། དེ་མེད་པ་ཡིན་ན་བཀའ་ཤག་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་གནང་བྱས་ཁོ་འགྱུར་བ་གཏང་གི་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་གི་ཐོག་ལ་ཡི་ད་དངོས་གནས་ཅིག་ཡག་པོ་ཅིག་ཡོང་ཡ་དང་ཚགས་ཚུད་པོ་ཡོང་ཡ་རེད་བ། དེ་འདྲ་ཅིག་གི་ཕྱག་ལས་ཤིག་གནང་སོང་བསམ་གྱི་འདུག་ད་དེ་ནས་འདི་གཅིག་ཞུས་ན་བསམ་སོང་། སོ་སོའི་དོ་སྣང་བྱེད་བསྡད་དེ་ད་ད་རིང་ལྷན་ཁང་རེ་རེ་རེ་བཞིན་འགྲོ་མ་དགོས་བྱས་རེད་བ། ཆོས་རིག་ལས་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཆོས་རིག་གི་ཐོག་ལ་དམིགས་བསལ་ཞུ་ཡས་ཟེར་ག་ཡི་མེད། ད་དགོན་སྡེ་ཁག་དེ་ཚོ་ཚང་མ་ལོ་སོ་སོ་སོའི་ཅིག་དགོན་པ་སོ་སོ་སོའི་གི་ཅིག་གནས་སྟངས་ཆ་ཚང་ཅིག་འཛིན་སྐྱོང་གནང་དགོས་རེད། ཨ་ནི་ཐད་ཀར་ཅིག་ཉིན་རེ་ཉིན་རེ་གི་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐེ་བྱུས་གནང་དགོས་ཡ་དང་དེ་གི་ཐོག་ལ་ཐུགས་འགན་ཞེ་པོ་བཞེས་དགོས་ཡ་གནས་སྟངས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཆོས་རིག་ལས་ཁུངས་ཐོག་ལ་དམིགས་བསལ་ཞུ་དགོས་ཡ་ཟེར་མི་འདུག་རེད་བ། འདི་ནས་ད་ཁོ་གལ་ཆེ་ཅིག་དེ་ད་བདེ་སྲུང་ལས་ཁུངས་རེད། བདེ་སྲུང་གི་ཐོག་ལ་ཡི་ད་འདས་པའི་གི་ཅིག་ནད་ཡམས་སླེབས་བྱས་ལོ་གསུམ་ཟིན་ཁ་སྐྱབས་མགོན་རིན་པོ་ཆེ་གི་ད་སྐུ་གཟུགས་གནས་སྟངས་རེད། ནད་ཡམས་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་སྐུ་མདུན་ཆིབས་བསྒྱུར་རེ་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་བདེ་སྲུང་ལས་ཁུངས་ཀྱི་ད་ད་ལྟའི་ཅིག་སྐུ་མདུན་གྱི་ཕྱག་ལས་ཅིག་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ཕྱག་ལས་ཕལ་ཆེར་ཡག་ཐག་ཆོད་ཅིག་གནང་ནས་ཕེབས་བསྡད་ཀྱི་འདུག་བསམ་གྱི་འདུག་དམིགས་བསལ་བདེ་སྲུང་ལ་ཞུ་ཡས་ཟེར་ག་མེད། དེ་འདྲ་ཡིན་དུས་ད་ད་ལྟ་ངེད་ཀྱི་གཙོ་ཆེ་ཤོས་དེ་ ད་ལྟ་འདི་འདུག་བ། ནང་གསེས་བྱས་འཕྲོད་བསྟེན་བྱས་ཤེས་རིག་ནང་བཤད་འཕྲོད་གསུམ་ཞུ་གི་འདུག་བ། དེ་ཚོའི་ཐོག་ལ་ངས་ཅིག་རོབ་ཙམ་རོབ་ཙམ་སོ་སོའི་གི་ད་ག་རེ་ཤེས་པ་དེ་དེ་ལ་རྣམ་པ་ཚོ་ལ་ཞུས་བཞག་ན་བསམ་སོང་། ད་ངས་དང་པོ་ནང་གསེས་ནས་མར་འགོ་བཙུགས་ཀྱི་ཡིན་རེད་བ། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། ད་ལྟའི་གི་བཀའ་ཤག་སྐབས་16པའི་གི་གྲངས་ཀ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གནང་གི་ཡོད། ད་དཔེ་མ་ཎི་བགྲང་བགྲང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཞེ་པོ་ཅིག་གནང་གི་འདུག་བ། དངོས་གནས་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་ཅིག་ད་འདི་རེད་རེད་བ། འཛམ་བུ་གླིང་ནང་ལོགས་ལ་ཌེ་ཊ་བེ་སི་ལ་ནི་གྲངས་ཀ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བ། མིའི་མི་འབོར་ག་ཚོད་ཡོད་མེད་དེ། ད་གྲངས་ཀ་ཡག་པོ་ཡོད་པ་ན་གྲངས་ཀ་ལ་དཔག་པའི་གི་འཆར་གཞི། ལས་འཆར་བང་སྒྲིག་ཡ། འཆར་གཞི་བཟོ་ཡ། འདི་རེད་བ། དེ་འདྲ་ཡིན་དུས་བཀའ་ཤག་གི་དང་པོ་ཁོ་རང་ནས་གྲངས་ཀ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བྱས་བྱས། ད་ལྟ་ཡིན་ནའི་བཀའ་ཤག་སྐབས་16པའི་གི་གྲངས་ཀ་གལ་ཆེན་པོ་བརྩིས་བསྡད་ཀྱི་འདུག་ངས་འདི་ཧ་ཅང་གི་གཟི་བརྗིད་དང་ཡག་པོ་རེད་བསམ་གྱི་འདུག་ང་ཚོ་སྤྱི་པ་རང་ཕན་ཡ་ཞིག་དེ་འདྲའི་གི་ཐོག་ནས་ད་ང་ཚོ་གལ་ཆེ་ཤོས་དེ་བཙན་བྱོལ་ནང་ལོགས་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ལ་ཡོད་པའི་གི་སྒྲིག་འཛུགས་འདི་ད་མུ་མཐུད་ནས་ད་ལྟ་བར་དུ་གནས་ཡོད་རེད། མ་འོངས་པ་ལ་ནས་ཅིག་སྲ་བརྟན་གནས་ཡས་དེ་རྩ་བའི་ཆ་ནས་སྤྱི་ཡོངས་ཀྱི་བོད་མི་ཚང་མ་ལོག་དང་འབྲེལ་བ་ཅིག་རང་བཞིན་ཡོད་རེད། ལྷག་པར་དུ་ད་ང་ཚོ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ད་བལ་འབྲུག་ལ་ད་དེ་ག་ཙམ་གྱི་མང་པོ་ཡོད་མ་རེད། ཡིན་ན་བལ་ཡུལ་དང་རྒྱ་གར་ནང་ལོགས་ཀྱི་ལ་ཡོད་པའི་གི་ད་གཞིས་ཆགས་རེད། ཁ་ཐོར་ཁག་རེད། འདི་གས་འདི་ལ་ད་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། འདི་གས་འདི་ཆ་ཚང་ཅིག་ས་གནས་འགོ་འཛིན་དང་བདེ་དོན་དང་དོན་གཅོད་ཀྱི་ཁྱབ་ཁོངས་ནང་ལ་ད་ཚུད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཐད་ཀར་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་བསྡད་པ་ཞིག་རེད་བ། དེ་འདྲ་ཡིན་བསྡད་དུས་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་བྱས། དངོས་གནས་ཅིག་གི་བཀའ་ཤག་གི་ནང་ལོགས་ལ་བཀའ་བློན་ཆ་ཚང་ཅིག་ཡོད་མ་རེད། བཀའ་བློན་བུད་མེད་གསུམ་དང་སྲིད་སྐྱོང་བརྩིས་པའི་བཞི་མ་གཞི་ཡོད་མ་རེད། དངོས་གནས་བྱས་ན་བཀའ་བློན་བདུན་དགོས་ཀྱི་ཡོད་རེད། འདི་སྒང་སྲིད་སྐྱོང་བྱས་ན་བརྒྱད་དགོས་ཀྱི་ཡོད་རེད་དེ། ད་བཞི་མ་གཞི་ཡོད་མ་རེད་བ། དེ་ག་ཙམ་གྱི་ལྷན་ཁང་བཞི་ཙམ་ཅིག་གི་བཀའ་བློན་གཅིག་ལྕོགས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་གི་ཡོད་རེད་བ། ཡིན་པ་ཡིན་ནའི་ཐུགས་འགན་བཞེས་ཚར་བའི་རྗེས་ལ། གཞིས་ཆགས་ཁག་དེ་ཚོ་གལ་ཆེན་དོན་ཆེན་ཞེ་པོ་ཅིག་བརྩིས་གནང་བྱས་གཞིས་ཆགས་སྲ་བརྟན་ཡོང་ཡ་རེད་བ། ད་ལོ་མང་པོ་ཞིག་ལོ་ངོ་60འི་རིང་ག་ལ་བོད་མི་སྒྲིག་འཛུགས་དང་གཞིས་ཆགས་ཁག་རེད་བ། ཁ་ཐོར་ཡིན་ནའི་རེད། གཞིས་ཆགས་ཁག་ཚང་མ་ལོ་དངོས་གནས་ཅིག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ས་ཆ་གི་ནང་ལོགས་ལ་ང་ཚོ་གཞིས་ཆགས་ཁག་དེ་གའི་ཆགས་བསྡད་ཡོད་རེད། བལ་ཡུལ་ད་གནས་སྟངས་དེ་རེད། སྒྲིག་འཛུགས་ཁོ་རང་རྒྱ་གར་ནང་ལོགས་ལ་ཆགས་བསྡད་ཡོད་རེད། དེ་དོན་གཅིག་གིས་གཅིག་ལ་བརྟེན་བྱས་ད་གང་ལྟར་མི་མང་དང་བོད་མི་སྒྲིག་འཛུགས། གཞིས་ཆགས་ཁག་དང་བོད་མི་སྒྲིག་འཛུགས་རེད་བ། དེ་འདྲ་ཡིན་བསྡད་དུས་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐོར་སྐྱོད་ཀྱི་ལས་རིམ་ཞིག་འགོ་བཙུགས་གནང་སོང་བ། ད་ད་ལྟའི་ཆ་ལ་ཧ་ལམ་ཧ་ལམ་ད་ཧི་མ་ཅལ་ནང་ལོགས་ཀྱི་ས་གནས་རེ་ཟུང་ཅིག་མ་གཏོགས་ཅིག་གིས་ད་སྐོར་སྐྱོད་ཆ་ཚང་ཞིག་གནང་སོང་བསམ་གྱི་འདུག་འདི་ཡས་འདས་པའི་གི་ལོ་10འི་ནང་ལོགས་ལ་བཀའ་ཤག་གོང་མའི་གི་ཕྱག་ལས་གནང་སྟངས་དང་མ་འདྲ་བ། དངོས་གནས་ཅིག་གི་གཞིས་ཆགས་ནང་ལོགས་ལ་ཕེབས་བྱས་དངོས་ཡོད་གནས་ཚུལ་ག་རེ་ཆགས་ཡོད་མེད། ད་དཔེ་གཞིས་ཆགས་ལས་ཁུངས་ནས་གཙོས་པའི་གི་རེད་བ། དགོན་སྡེ་ཁག་རེད་བ། ཨ་ནི་ཅིག་གི་བཙུན་དགོན་ཨ་ནི་དགོན་པ་ཞུ་གི་རེད་བ། རེད། ད་ག་ནང་བཞིན་གྱི་ད་གཞིས་ཆགས་ལས་ཁུངས་དང་མ་ལག་དང་བཅས་པའི་གི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་འབྲེལ་ཡོད་དང་ཚང་མ་མཉམ་པོ་ཐུག་འཕྲད་གནང་ཡ། ལྷག་དོན་དུ་གཞིས་ཆགས་ནང་ལོགས་ནས་དངོས་གནས་ཅིག་བརྒྱ་ཤོག་རེ་རེ་ནང་ལོགས་ལ་ད་དབྱིན་སྐད་ནང་ཀེམ་ཞུ་གི་འདུག་ཁ་ཅིག་ང་ཚོ་ནམ་རྒྱུན་བཤད་སྲོལ་ཁོ་རང་ཀེམ་ཀེམ་ཞུ་བསྡད་ཀྱི་ཡོད་རེད། ཀེམ་རེ་རེ་གི་ནང་ལོགས་ལ་མར་ཕེབས་བྱས་ཨ་ནི་ཞིབ་ཚགས་པོ་ག་ཚོད་ཅིག་གི་གཟིགས་གནང་སོང་། མི་མང་གི་བདེ་སྡུག་ག་འདྲ་ཅིག་གཟིགས་གནང་གི་འདུག་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་བཀའ་གནང་ཡས་དེ་རེད་བ། ང་ཚོ་རྡ་རམ་ས་ལ་ལ་ཡོད་པའི་གི་སྒྲིག་འཛུགས་ཡིན་ནའི་རེད། གཞིས་ཆགས་ནང་ལོགས་ལས་ཁུངས་ནང་ཕྱག་ལས་གནང་མཁན་དེ་ཚོ་ཁྱེད་ཚོ་མི་མང་གི་གཡོག་པོ་རེད་ད། དཔོན་པོ་ཡིན་མདོག་མདོག་བྱས་བསྡད་ན་འགྲིག་གི་མ་རེད་ད། ད་གཞིས་ཆགས་ཁག་ལ་80གྱ་གྲངས་90གོ་གྲངས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེས་བཀའ་ནན་པོ་ག་འདྲས་ཕེབས་ཡོད་རེད། མི་མང་གི་བདེ་སྡུག་ལྟ་དགོས་ཀྱི་རེད་ད། མི་མང་ཉམ་ཆུང་དེ་གས་དེ་ལ་བདག་པོ་རྒྱག་དགོས་ཀྱི་རེད། འདིའི་ནང་ནས་ལྷག་པར་དུ་ནད་གཅོང་དང་རྒན་འཁོགས་དང་དེ་གས་དེ་ལ་ལྟ་རྟོག་ཡག་པོ་བྱེད་དགོས་ཀྱི་རེད། བྱས་བྱས་སྐྱབས་མགོན་རིན་པོ་ཆེ་ད་ང་ཚོ་ཚང་མ་ལོ་དྲན་གྱི་རེད་བ། སོ་སོ་རང་ཉིད་ཡིན་པ་ཡིན་ནའི་རྒྱ་གར་མ་གི་ལྷོ་ཕྱོགས་ལ་ཡོད་རེད། གཞིས་ཆགས་ལ་ཡོད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དེ་འདྲའི་སྐབས་ལ་མི་ཆོས་ཕྱོགས་ཀྱི་བྱ་བ་མཛད་པ་འཕྲིན་ལས་བསྐྱངས་ཚར་བའི་རྗེས་ལ་མི་མང་ལ་གཞུང་འབྲེལ་གྱི་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ཆབ་སྲིད་ཀྱི་སྐུ་དབང་ རྩིས་སྤྲོད་རྩིས་ལེན་གནང་རྒྱུ་རེད། ང་ཚོའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བསྡད་དགོས་རེད། དེ་འདྲ་ཡིན་དུས་བཞུགས་མོལ་ཚོགས་འདུ་དེ་འདྲ་ལ་མི་མང་བཀའ་སློབ་གནང་གི་ཡོད་བ། སྐབས་དེ་དུས་དངོས་གནས་དྲང་གནས་ཀྱི་གཞིས་འགོ་དེ་གའི་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཕྱག་བཙུགས་གནང་བྱས། མི་མང་ཉམ་ཆུང་ལ་ལྟ་དགོས་རེད་ད། ལྷག་པར་དུ་ནད་གཅོང་དེ་ཚོ་ལ་ད་བདག་པོ་རྒྱག་དགོས་ཡ་ལྟ་དགོས་ཡ་བཀའ་སློབ་ནན་པོ་ག་ཚོད་ཙམ་ཕེབས་དགོས་རེད། རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ག་དུས་ན་དུས་དང་རྣམ་པ་ཀུན་ཏུ་མི་མང་སྐྱོ་བོ་ལྟ་དགོས་ཡ། དེ་འདྲའི་བཀའ་ཡང་སེ་ཕེབས་བསྡད་དགོས་རེད། དེ་ཚོ་ཚང་མ་ལོ། ད་སྐུ་མདུན་གྱི་དགོངས་གཞི་ཆ་ཚང་སྒྲུབ་ཐུབ་ཀྱི་མེད་པ་ཡིན་ནའི་ད་ག་ལ་གང་འཚམ་ཅིག་སྒྲུབ་ཀྱི་ཡོད་པ་ཞིག་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་དེ་ངས་གཟི་བརྗིད་མཐོང་གི་ཡོད། དེ་འདྲ་ཡིན་དུས་གཞིས་ཆགས་ནང་ལོགས་ལ་ད་རྒན་གསོ་ཁང་ནས་བྱས་བྱས་སྨན་ཁང་ནས་བྱས་ནས་སློབ་གྲྭ་བུ་བཅོལ་ཁང་རེད་བ། ཨ་ནི་རང་གཞོན་བུད་མེད་ཚོགས་པ་འདི་གའི་འདི་གའི་ལས་ཁུངས་དང་ཆ་ཚང་ཅིག་ལ་གཟིགས་རྟོག་གནང་ཡས་བྱས། ཚོགས་པ་འདི་གི་ལངས་ཕྱོགས་འདི་རེད། ཆབ་སྲིད་ཀྱི་ལྟ་གྲུབ་འདི་རེད་ལ་འདི་འདྲ་དབྱེ་བ་རྒྱུན་མི་འདུག་བ། དེ་འདྲ་མེད་པའི་ཐོག་ནས་གཞིས་ཆགས་ནང་ལོགས་ལ་ག་ཚོད་ཙམ་སྐུ་ལས་བསྐྱོན་སོང་རེད་བ། གཞིས་ཆགས་ཚང་མ་ལོགས་ལ་ཕེབས་ཚད་ཚང་མ་ལོགས་ལ་དུས་ཚོད་འདང་ངེས་ཞིམ་པོ་བཏང་ནས་དངོས་གནས་གཞུང་གིས་འགྲོ་གྲོན་བཏང་ཚར་བའི་རྗེས་ལ་དུས་ཚོད་བཏང་ཚར་བའི་རྗེས་ལ་དེ་བཏང་གོ་ཆོད་ཡས་ཅིག་དེ་འདྲས་ཀྱི་ཨ་ནི་འཚམས་གཟིགས་གནང་སོང་བསམ་གྱི་འདུག་ད་འདི་ང་ཚོས་ཀྱི་འདས་པའི་གི་ལོ་10འི་ནང་ལོགས་ལ་དེ་འདྲ་བྱུང་ཡོད་རེད་བྱུང་ཡོད་མ་རེད་རེད་བ། སྐོར་སྐྱོད་འགྲོ་གི་ཡིན་ཟེར་ལབ་ན་མར་ཤར་རྒྱག་མ་ནི་མར་ཕེབས། ཨ་མཛད་སྒོ་ཆེན་པོ་ཅིག་ཚོགས་རེད་བ། ཨ་ཕེབས་བསུ་གྲ་རྒྱས་པོ་ཞེ་པོ་ཅིག་བཟོས། རེད་བ། ཨ་ནི་མི་མང་ལ་ཆབ་སྲིད་ཀྱི་ཐོག་ནས་གོ་རྟོགས་མེད། རྒྱལ་རབས་ལོ་རྒྱུས་ཀྱི་འདི་མེད་རེད་བ། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་རིང་ག་ཅིག་སྐར་མ་15་20་སྐད་ཆ་བཤད་དགོས་ན་འདི་བཀའ་མོལ་འདི་གནང་བཀའ་སློབ་གནང་ཨ་ནི་ཡ་སྟག་ཤར་ཡ་ལོག་ཕྱིན། ཁ་དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་མི་མང་ལ་དཀའ་ངལ་ག་རེ་ཡོད་མེད་དེ་ཚོ་རྒྱུན་ནས་མ་ཤེས། དེ་འདྲ་ཡིན་དུས་ད་དངོས་གནས་ཅིག་གི་ད་ལྟའི་གི་བཀའ་ཤག་གི་ཕྱག་ལས་གནང་སྟངས་དེ་ཞེ་པོ་ཅིག་གི་ཡག་པོ་གནང་བསྡད་པ་ཅིག་དེ་འདྲ་ཡིན་དུས་ང་དེ་སྲིད་སྐྱོང་ད་རིང་གི་དཔལ་ལྡན་སྲིད་སྐྱོང་མཆོག་ལ་རྒྱབ་སྐྱོར་ཞུས་བྱས། ཅིག་ཕྱོགས་གཅིག་གི་ལྷུང་བྱས་ཕྱོགས་གཅིག་ལ་ལྷུང་བྱས་སྐད་ཆ་བཤད་པ་དེ་འདྲ་རྩ་བ་ཉིད་ནས་མེད། བློ་གཟུར་དུ་གནས་པའི་ཐོག་ནས་ཞུ་གི་ཡོད། ད་ཡིན་ན་སྐད་ཆ་དྲང་པོ་བཤད་ཡས་དེ་ལ་ཞེད་སྣང་དང་འཚེར་སྣང་བྱེད་དགོས་ཡ་ག་གེ་མེད་རེད་བ། སོ་སོ་སྒེར་གྱི་ཐོག་ལ་ཁེ་ཕན་ཡོང་ཡ་དང་དེ་འདྲའི་ཆེད་དུ་བཤད་ཀྱི་མེད། ཞེ་པོ་ཅིག་གི་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་དང་ད་ལྟའི་གི་བཀའ་ཤག་ལ་དཔེ་ལས་བཤད་དགོས་ཡ་དེ་འདྲའི་ག་གེ་མེད། རེད་བ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ང་ཚོ་མི་མང་གིས་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། རེད་བ། སྐབས་རེ་སྐབས་རེ་ང་ཚོ་མང་ཚོགས་ཀྱིས་བཟང་ངན་གྱི་དབྱེ་བ་དེ་དཔྱད་ཤེས་ཀྱི་མི་འདུག་བ། དེ་དཔྱད་མ་ཤེས་པ་ཡིན་ན། ཨ་ནི་འོས་བསྡུ་དེ་འདྲའི་སྐབས་ལོ་རེ་ལྔ་རེ་ལྔ་རེ་མཚམས་ལ་སླེབས་ཡོང་དུས་ཨ་ནི་མི་ནོར་སྐྱོར་ལ་བླུག་ཡ། དངོས་གནས་གཅིག་གིས་རྒྱལ་བ་རིན་པོ་ཆེ་དགོངས་གཞི་སུས་སྒྲུབ་ཀྱི་ཡོད་མེད། མི་མང་གི་མངོན་འདོད་དེ་སུས་སྒྲུབ་ཀྱི་ཡོད་མེད་དེ་གི་བཟང་ངན་གྱི་དབྱེ་བ་དེ་དཔྱད་མ་ཤེས་པ་ཡིན་ན་ད་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་མུ་མཐུད་ནས་ཆགས་ཡ་འཕྲད་ཡ་ཅིག་མི་མང་གི་ནང་ལོགས་ལ་བརྡབ་གསིག་ཡོང་ཡ་ཅིག་རྒྱ་ཆེ་ས་ནས་ཞུ་བ་ན་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་དང་དགོངས་པ་འཁྲུག་ཡ་དེ་འདྲའི་གནས་སྟངས་ཡོང་གི་རེད་བ། དེ་འདྲ་ཡིན་དུས་ནམ་ཞག་རྒྱུན་དུ་རེད་བ། འོས་བསྡུ་ཚར་ཚར་བའི་རྗེས་ལ་སོ་སོ་བདམས་འོས་བླུགས་ཡོད་ནའི་རེད། འོས་བླུགས་མེད་པ་ཡིན་ནའི་རེད། བཤད་ཡས་ཀྱི་ཐོབ་ཐང་འདི་ཡོད་རེད་བསམ་གྱི་འདུག་བརྟག་དཔྱད་ཞིབ་འཇུག་ངེས་པར་དུ་གནང་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་སོ་སོའི་གི་མཐོང་ཚུལ་དེ་དེ་འདྲ་ཅིག་བྱུང་སོང་། དེ་འདྲ་ཡིན་དུས་སྔར་དང་མ་འདྲ་བའི་ད་རིང་གཞིས་ཆགས་ཁག་ལ་འཚམས་གཟིགས་དེ་ཧང་སང་ཡས་ཀྱི་དེ་ཡག་པོ་གནང་སོང་བསམ་གྱི་འདུག་དེ་འདྲ་ཡིན་དུས་གཞིས་ཆགས་སྲ་བརྟན་ཧང་སང་ཡས་གལ་ཆེན་པོ་རེད་བ། ད་གཞིས་ཆགས་ཁག་ལ་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ག་རེ་ཆགས་ཤག་རེད་བ། གཞིས་ཆགས་རེ་རེ་བྱས་ནས་གནས་སྟངས་ག་རེ་ག་རེ་ག་རེ་ཆགས་ཡོད་མེད། གཞིས་ཆགས་འདི་ནང་ལ་མཐུན་རྐྱེན་ག་རེ་ཡོད་མེད། མཐུན་རྐྱེན་འདི་ལ་དཔག་པའི་གི་ད་འཛུགས་སྐྲུན་ག་རེ་ཡོད་མེད། མ་འོངས་པ་ལ་ལས་འཆར་ག་འདྲས་བང་སྒྲིག་དགོས་ཀྱི་ཡོད་མེད། དེ་ཚོ་ཀེམ་གྱི་བརྒྱ་དཔོན་མི་མང་མཉམ་པོ་ཐུག་འཕྲད་གནང་། ཀེམ་གྱི་བརྒྱ་དཔོན་སྤྱི་མི་གཞིས་ཆགས་གཞིས་འགོ་དེ་འདྲས་མཉམ་པོ་ཐུག་འཕྲད་གནང་བྱས། ད་མི་མང་ནང་ལ་འཆར་གཞི་ག་རེ་ཡོད་མེད་དེ་ཚོ་ཚང་མ་ལོ་ཡ་ནང་སྲིད་ལས་ཁུངས་བརྒྱུད་ནས་ཡ་བསྡུ་རུབ་གནང་ཡ། དེ་འདྲས་ཀྱི་ད་ལས་དོན་ཚགས་ཚུད་པོ་ཞེ་པོ་ཅིག་དང་། ཕུགས་རྒྱང་རིང་པོ་གི་ཐོག་ནས་ལས་འཆར་དང་ལས་གཞི་ག་རེ་བང་བསྒྲིགས་པ་ཡིན་ན་དེ་བྱེ་མ་ཆུ་ལུད་ཆགས་ཡ་མིན་པ་ཅིག་རེད་བ། དངོས་གནས་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་ཕུགས་རྒྱང་རིང་པོ་གི་ཐོག་ནས་ད་གང་ལྟར་མ་འོངས་བོད་པའི་གི་བདེན་མཐའ་དེ་མ་གསལ་གི་བར་དུ་ལ། ཨ་ནི་ཅིག་གཞིས་ཆགས་དེ་ཚོ་སྲ་བརྟན་གནས་ཐུབ་ཡ་ཅིག་འདི་ལ་དཔག་པའི་གི་འཆར་གཞི་བང་སྒྲིག་ཡ་ཅིག་དེ་འདྲ་ཡིན་དུས་ཁྱོན་ཡོངས་ཀྱི་ད་གང་ལྟར་རྒྱ་གར་ནང་ལོགས་ཀྱི་གཞིས་ཆགས་ནང་སྲིད་ཁྱབ་ཁོངས་ཀྱི་ད་གང་ལྟར་གཞིས་ཆགས་ཁག་དང་ཁ་ཐོར་ཁག་ཆ་ཚང་ཅིག་ལ་ཨ་ནི་ཧང་སང་ཡས་ཀྱི་དངོས་གནས་ཅིག་སྐུ་ལས་སྐྱོན་བྱས་ད་གང་ལྟར་འཚམས་གཟིགས་ཞིབ་ཚགས་པོ་ཞེ་པོ་ཅིག་གནང་སོང་བསམ་གྱི་འདུག་ཁོ་ཅིག་ཁ་ཡབ་ཡབ་ཅིག་དང་ཅིག་ཁོ་དུས་ཚོད་འཁྱོལ་སུ་འཁྱོལ་སུ་བྱས་ཁྲལ་འཁྱོལ་སུ་འཁྱོལ་སུ་མིན་པ་བྱས་དངོས་གནས་དྲང་གནས་ཀྱི་ཅིག་མ་མི་མང་གི་ནང་ལོགས་ལ་འཛུལ་བྱས་ཕྱག་ལས་གནང་སོང་བསམ་གྱི་འདུག་དེ་ཚོ་ཚང་མ་ལོ་ང་ཚོས་ཀྱི་མཁྱེན་པ་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་ངས་དེའི་གོང་དུ་ཞུས་པ་ནང་བཞིན་རེད། གྲངས་ཀ་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན་གྱི། ད་གཞིས་ཆགས་ཁག་གི་ནང་ལོགས་ལ་རེད། ཁ་ཐོར་ཁག་ལ་རེད། ཁ་ཐོར་ཞུ་དུས་ད་རྡ་རམ་ས་ལ་དང་མ་ན་ལི་དང་ཀུ་ལུ་དང་རེད་བ། ག་བ་ཡིན་པ་ཡིན་ནའི་ས་གནས་ཁག་ཚང་མ་ལོགས་ལ་ད་བོད་ནས་གསར་པ་ཕེབས་བསྡད་ཀྱོག་ཁ་ཐོར་ཁག་ལ་བཞུགས་བྱས་ཚོང་བསྐྱོན་ནས་རྒྱ་གར་གྲོང་གསེབ་དང་ཅིག་རྒྱ་གར་གྱི་གྲོང་ཁྱེར་གྱི་ནང་ལོགས་ལ་བཞུགས་བསྡད་མཁན་གྱི་མི་མང་ཅིག་སྐྱབས་བཅོལ་ནང་ལ་ཕེབས་བྱས་རྒྱ་གར་གཞུང་གི་ས་ཆ་དང་ཁང་པའི་གི་ཐོབ་ཐང་མ་རག་ཀྱོག་ཨ་ནི་དམིགས་བསལ་གྱི་བོད་ནས་ཕེབས་ཀྱོག་མང་པོ་ཅིག་ད་ཁང་པ་གཡར་ནས་རྡ་རམ་ས་ལ་རྒྱག་རྒྱུ་དང་ད་གང་ལྟར་དེ་ནས་ཡར་ལ་ཧི་མ་ཅལ་གྱི་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི་ཡུ་པི་ནང་ལ་ཡོད་རེད། ནོར་ཐི་ཨིསྟ་ནང་ལོགས་ལ་ཡོད་རེད། དེ་ནས་ཡར་ཆ་ཚང་ཞིག་འདི་ཚོའི་ནང་ལོགས་ལ་ད་ཁོ་གྲངས་ཀ་འདི་ཚོ་བསྡུས་གནང་སོང་བ། གཞིས་ཆགས་སོ་སོ་ཚོའི་གཞིས་འགོའི་བརྒྱུད་ནས་ད་གང་ལྟར་གྲངས་ཐོ་ཅིག་ཡར་བསྡུས་བྱས་ད་མི་ཚང་ཕལ་ཆེར་1000་ལྷག་ཙམ་ཅིག་ས་ཆ་དང་ཁང་པ་མེད་ཀྱོག་རེད་ཤག་བྱས་བྱས་དེ་འདྲའི་བཀའ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་རང་གིས་གསུང་གི་འདུག་བ། དེ་འདྲ་ཡིན་དུས་གྲངས་ཀ་འདི་ཡར་བསྡུས་བྱས་འདི་ལ་དཔག་པའི་གི་ད་འཆར་གཞི་བཟོ་ཡས་ལས་འཆར་བང་སྒྲིག་ཡ། ཁང་པ་གི་ཅིག་རོགས་དངུལ་ཞུ་དགོས་ཡོད་ན་རོགས་དངུལ་ཞུ་ཡས་དེ་ཚོ་ལ་ཏག་ཏག་ཅིག་མི་འབོར་དང་བྱས་བྱས་གྲངས་ཐོ་ཆ་ཚང་ཆ་ཚང་བ་ཅིག་ཚད་དང་ལྡན་པ། འདི་འདྲའི་ཅིག་ད་གང་ལྟར་ལས་འཆར་བང་སྒྲིག་ཡས་དང་ལས་གཞི་བཟོ་ཡས་དང་འདི་འདྲའི་ཐོག་ནས་ཏན་ཏན་ཕན་ཐོགས་ཆེན་པོ་བྱུང་སོང་བསམ་གྱི་འདུག་དེ་འདྲ་ཡིན་དུས་གྲངས་ཀ་འདི་གལ་ཆེན་པོ་བརྩི་གི་ཡོད་གསུང་ཡས་དེ་གནད་འགག་ག་འདྲ་ཆགས་ཀྱི་ཡོད་མེད་ཚང་མ་ལ་འབྲེལ་བ་ཆགས་ཀྱི་འདུག་བ། གྲངས་ཀ་འདི་གི་ཐོག་ནས་ཁྱོན་ཡོངས་ཀྱི་ང་ཚོའི་གི་བོད་པའི་གི་མི་འབོར་གྱི་གནས་སྟངས་དེ་གཅིག་བྱས། དེ་ནས་དགོན་སྡེ་ཁག་གི་ནང་ལོགས་ལ་གྲྭ་བཙུན་དེ་ཚོ་ག་ཚོད་ཅིག་ཡོད་མེད། ཡང་དེ་གའི་དེ་ལས་མ་འོངས་པ་ལ་ལས་འཆར་དང་ལས་གཞི་དེ་འདྲ་བཟོ་དགོས་ཀྱི་ཡོད་པ་ཡིན་ན་གྲངས་ཀ་དེ་ཏག་ཏག་ཅིག་ཆོས་རིག་དང་འབྲེལ་བའི་ཐོག་ནས་གང་ལྟར་རྒྱ་གར་གཞུང་ལ་གནང་དགོས་ཀྱི་ཡོད་ན་ར་ག་བ་ག་རེ་ཅིག་ལས་འཆར་བང་སྒྲིག་དགོས་ཡོད་ན་དེ་ཚོ་ཚང་མ་ལོ་གནང་ཆོག་ཆོག་ཞིག་ད་གྲངས་ཀ་འདི་གི་ཐོག་ནས་ནང་སྲིད་ལ་ཡང་འབྲེལ་བ་ཆགས་བསྡད་དགོས་རེད། ཤེས་རིག་ལ་ཡང་འབྲེལ་བ་ཆགས་བསྡད་དགོས་རེད། ཁྱོན་ཡོངས་ཀྱི་ང་ཚོ་བོད་མི་ཚང་མ་ལོག་གི་གནས་སྟངས་ཀྱི་ཐོག་ནས་གྲངས་མི་འབོར་ག་ཚོད་ཡོད་མེད་ཀྱི་གྲངས་ཀ་གི་ཐོག་ནས་ཕན་ཐོགས་ཤིག་ཡོང་བསྡད་ཀྱི་འདུག་དེ་ནི་ཤེས་རིག་དང་ནང་སྲིད་འཕྲོད་བསྟེན་ཚང་མ་ལོག་འབྲེལ་བ་ཆགས་བསྡད་ཀྱི་འདུག་བ། འཕྲོད་བསྟེན་གྱི་ནང་ལོགས་ལ་ཉམ་ཐག་གི་ཅིག་དང་འབྲེལ་བ་ཡོད་བསྡད་ཀྱོག་སོ་སོའི་འགྲོ་སོང་བཏང་མ་ཐུབ་མཁན་གྱི་གྲངས་ཀ་དེ་ཚོ་གི་ཐོག་ལ་དབྱེ་བ་ཕྱེ་ཡ་དང་དེ་འདྲས་ཀྱི་ཐོག་ལ་གྲངས་ཀ་ལེན་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་གྲངས་ཀ་གལ་ཆེན་པོ་བརྩི་གི་ཡོད་གསུང་ཡ་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་དངོས་གནས་དྲང་གནས་ཀྱི་ཅིག་ཕུགས་རྒྱང་རིང་པོའི་གི་དགོངས་གཞི་ཞིག་རེད་བསམ་གྱི་འདུག་འཆར་གཞི་དང་ལྡན་པའི་ཐོག་ནས་དངོས་གནས་དྲང་གནས་ཀྱི་འགོ་ཁྲིད་ཀྱི་རྣམ་དཔྱོད་ཡོད་པ་ཅིག་དེ་འདྲ་ཅིག་ལ་ངོས་འཛིན་ཞུ་བསྡད་ཀྱི་ཡོད། གཞན་མང་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་འགོ་ཁྲིད་ཀྱི་ནུས་པ་ཅིག་ཡོད་ན་ཡང་མེད་བསྡད་རྒྱུ་གང་ལྟར་ཆ་ལག་ཚང་བ་མེད་བསྡད་རྒྱུ་ཞིག་རེད་བ། ཅིག་བཤད་ཡས་དེ་ཚོ་ཡག་པོ་ཡོད་པ་ཡིན་ན་རེད། དབྱིན་ཇི་གི་ཐོག་ལ་ཡག་པོ་ཡོད་པ་ཡིན་ན་འགོ་ཁྲིད་ཁ་ཤས་ཅིག་གི་རྒྱལ་རབས་ལོ་རྒྱུས་དང་བོད་པའི་ཞག་རྩི་མེད་བསྡད་རྒྱུ་དེ་འདྲའི་གནས་སྟངས་ཡོང་གི་འདུག་བ། འགའ་ཤས་རྩིས་སྒང་ལ་ཡག་པོ་མེད་བསྡད་རྒྱུ་དེ་འདྲའི་གནས་སྟངས། ད་འགོ་ཁྲིད་ཚད་དང་ལྡན་པ་ཅིག་ཡོད་པ་ན་སྲིད་སྐྱོང་དེ་འདྲ་ཞིག་བདམས་ཐུབ་པ་ཡིན་ན་ཁྱོན་ཡོངས་ཀྱི་ཐོག་ནས་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་བསྡད་དུས་ད་གནད་འགག་ཆེན་པོ་ཞུ་ཚེ་གྲངས་ཀ་གྲངས་ཀ་གྲངས་ཀ་གསུང་ཡས་ཅིག་རོ། གྲངས་ཐོ་དེ་ཌེ་ཊ་བེ་སི་དེ་གལ་ཆེན་པོ་བརྩི་གི་ཡོད་གསུང་ཡས་དེ་གནད་འགག་ཆེན་པོ་ཞུ་རེད་དོ། དེ་མང་པོ་ཅིག་ལ་འབྲེལ་བ་ཆགས་ཀྱི་འདུག་ཕར་ཚུར། དེ་འདྲ་ཡིན་དུས་གྲངས་ཀ་གི་ཐོག་ནས་ཏན་ཏན་ཅིག་གྲངས་ཐོ་གལ་ཆེན་པོ་བརྩི་ཡས་དེ་གི་ཐོག་ནས་ད་གྲངས་ཀ་གི་ཅིག་ས་ཁང་གི་ཐོབ་ཐང་མེད་བསྡད་རྒྱུ་གི་དེ་ཚོའི་གྲངས་ཀ་ལེན་བྱས་ཨ་ནི་མི་ཨ་རིའི་གཞུང་ལ་ད་ཁོ་དངུལ་རྩིས་རོགས་དངུལ་ཞུས་པའི་གི་ཞོར་ལ་ད་བོད་པའི་ནང་ལོགས་ལ་གང་ལྟར་རྒྱ་གར་གི་ནང་ལོགས་ལ་སྡོད་ཁང་མེད་བསྡད་རྒྱུ་གི་དཀའ་ངལ་འདི་ཚོ་སྙན་སེང་ཞུ་ཡས་དེ་འདྲ་བྱུང་འདུག་བ། དེ་ཚོ་ཚང་མ་ལོ་གྲངས་ཀ་ལེན་བྱས་གྲངས་ཀ་གལ་ཆེན་པོ་བརྩིས་དེ་ཚོ་ཚང་མ་ལོ་འབྲེལ་བ་རང་བཞིན་ཆགས་བསྡད་འདུག་བ། ད་དེ་ནས་ཤེས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་ཞུ་བ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཤེས་རིག་བཀའ་བློན་འདེམས་ཐོན་མ་བྱུང་གི་བར་དུ་ལ་དཔལ་ལྡན་སྲིད་སྐྱོང་སྐུ་རྐྱང་གིས་བཀའ་ཤག་ཆ་ཚང་གི་ཐུགས་འགན་བཞེས་བྱས་ལྷན་ཁང་ཆ་ཚང་ཞིག་གིས་གཅིག་ལྕོགས་གནང་བྱས་ད་ཟླ་བ་ཁ་ཤས་ཅིག་ང་ཚོ་ཁོ་ཕྱག་ལས་གནང་དགོས་པའི་གནས་སྟངས་བྱུང་རེད་བ། དེ་འདྲ་ཡིན་དུས་ད་ཤེས་རིག་གི་བཀའ་བློན་ཕེབས་ཚར་བའི་རྗེས་ལ་ད་ད་ལྟ་ཤེས་རིག་བཀའ་བློན་ལྕམ་སྐུ་ཐར་ལམ་སྒྲོལ་མ་ལགས་ཀྱིས་ད་འདས་པའི་གི་སྐུ་ཚེ་ཧྲིལ་པོ་གང་ཚང་བོད་པའི་གི་མ་འོངས་སོན་རྩ་གཞོན་སྐྱེས་དེ་གའི་དེ་གི་ཤེས་ཡོན་དང་འབྲེལ་བའི་ཐོག་ནས་སྐུ་ཚེ་ཧྲིལ་པོ་གང་ཚང་སློབ་གྲྭའི་གི་དགེ་རྒན་ནས་བྱས་བྱས་ཡར་སློབ་སྤྱི་བར་དུ་གནང་བྱས་ད་ཕྱག་ལས་གནང་ཡོད་རེད། དེ་འདྲའི་གི་ཉམས་མྱོང་ཡོད་བསྡད་རྒྱུ་ཞིག་སློབ་གྲྭའི་གི་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཕྲུ་གུ་གི་ཤེས་ཡོན་དང་ཐད་ཀར་འབྲེལ་བ་ཡོད་བསྡད་རྒྱུ་གི་ད་ཤེས་རིག་བཀའ་བློན་ཅིག་ད་རིང་ཕེབས་ཐུབ་རེད་བ། དེ་འདྲ་ཡིན་དེ་དུས་བཀའ་ཤག་གི་ཐོག་ནས་ཤེས་རིག་བཀའ་བློན་དང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ད་འདས་པའི་གི་2011་ནས་21་གི་བར་དུ་ལ་སློབ་གྲྭའི་གནས་སྟངས་ག་རེ་ཆགས་ཤག་ཤེས་རིག་ལས་ཁུངས་ཀྱིས་ང་ཚོ་བོད་སློབ་འཛིན་སྐྱོང་ཚོགས་པའི་གི་ ཁྱབ་ཁོངས་ལ་ཡོད་པའི་གི་རེད་བ། སློབ་གྲྭ་དེ་གས་དེ་རེད། བུ་ཕྲུག་ཁྱིམ་སྡེ་རེད། ད་ག་ནང་བཞིན་སམ་བྷོ་ཊ་རེད། དེ་གས་དེ་གི་གནས་སྟངས་དེ་སྤུ་གུ་གི་གྲངས་ཀ་གི་ཐོག་ནས་གནས་སྟངས་ག་རེ་ཆགས་ཡོད་མེད་ང་ཚོ་མི་མང་གིས་ག་ཚོད་ཙམ་ཤེས་ཀྱི་ཡོད་རེད། རེད་བ། བཀའ་ཤག་སྐབས་15་པའི་སྐབས་ལ། མ་འོངས་པ་ད་ལྟ་གནས་སྟངས་འདི་འདྲ་ཆགས་ཤག་སློབ་གྲྭ་རེ་རེ་བྱས་ནས་གྲངས་ཀ་གི་གནས་སྟངས་འདི་འདྲ་ཆགས་ཤག་སྤུ་གུ་གྲངས་ཀ་གནས་སྟངས་དེ་འདུག་ང་ཚོ་བོད་པའི་སྤུ་གུ་དེ་ག་ཙམ་འདུག་ཧི་མ་ལ་ཡའི་སྤུ་གུ་དེ་ག་ཙམ་འདུག་རེད་བ། ལོ་5འི་གོང་ལ་སྤུ་གུ་གྲངས་ཀ་འདི་རེད་ཤག་ད་ད་ལྟའི་གནས་སྟངས་གྲངས་ཀ་འདི་རེད་ཤག་འཕར་ཆག་འདི་འདྲ་ཕྱིན་ཤག་དེ་འདྲ་ཚིག་གཅིག་གྲངས་ཀ་གི་གྲངས་ཐོ་ཌེ་ཊ་བེ་སི་དེ་འདྲ་གོ་མྱོང་བས། རྣམ་པ་ཚོས་ཀྱི་གསན་མྱོང་ཡོད་ན་མེད་ན་རེད་བ། ང་ནི་དེ་འདྲ་ཧ་ལམ་གོ་མ་སོང་། ད་ད་ལྟ་བཀའ་ཤག་སྐབས་16་པའི་ཕེབས་ཚར་བའི་རྗེས་ལ། ད་ཤེས་རིག་གི་ཐོག་ལ་ག་ཚོད་ཙམ་སྐུ་ལས་བསྐྱོན་སོང་། ཛ་དྲག་ཞེ་པོ་ཆགས་བསྡད་འདུག་བ། སློབ་གྲྭ་ལས་སླ་ལ་ལྷོ་ཕྱོགས་ཁག་ནས་ཁག་ཅིག་རྩིས་ལེན་བཞག་མ་གཏོགས་ཅིག་གིས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་ཀྱི་སློབ་གྲྭ་འདི་གས་དེ་རྒྱ་གར་གཞུང་གི་རྩ་ནས་ཚུར་རྩིས་ལེན་རྩིས་བཞེས་བྱས་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཅིག་འགྲོ་འདུག་གི་ཡོད་རེད་ལབ་ནས་གནས་ཚུལ་ཅིག་ཡོད་རེད། སློབ་གྲྭ་དངོས་གནས་ཁག་ཅིག་རྩིས་བཞེས་གནང་ཡོད་རེད། བཀའ་ཤག་སྐབས་15་པའི་སྐབས་ལ། རེད་བ། ད་གཏན་འཇགས་སློབ་གྲྭ་ཆེ་ཁག་དེ་གས་དེ་གི་གནས་སྟངས་ག་རེ་ཆགས་ཤག་ཌལ་ཧོ་སི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། སིམ་ལ་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། མ་སུ་རི་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། རྡོ་རྗེ་གླིང་གི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། དེ་གས་དེ་ང་ཚོས་ཤེས་དགོས་རེད་མི་མང་ལ། ང་ནི་འདི་ཐོག་ལ་རྒྱུན་གོ་མ་སོང་། དེ་འདྲའི་གི་ཛ་དྲག་གནས་སྟངས་ཆགས་ཀྱི་ཡོད་པ་ཅིག་བཀའ་ཤག་སྐབས་16་པའི་ཕེབས་ཚར་བའི་རྗེས་ལ་གྲངས་ཀ་དེ་ངས་ཞུས་སོང་བ། ད་གྲངས་ཀ་དེ་གི་ཐོག་ནས་གནས་སྟངས་ག་རེ་ཆགས་ཤག་རེད་བ། ངས་ཆ་ཚང་ཅིག་ཞུ་ཡས་མེད། ད་གང་ལྟར་གྲངས་ཀ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གསུང་གི་འདུག་བ། ལོ་དེ་ནས་འདི་བར་དུ་སྤུ་གུ་དེ་ག་ཙམ་འདུག་དེ་ནས་འདི་ལ་ད་ད་ལྟའི་གནས་སྟངས་ལ་སྤུ་གུ་སྟོང་ཕྲག་དགུ་ཁྲི་གཅིག་ཙམ་མ་ཞིག་མི་འདུག་སྟབས་གཅིག་མ་སྤུ་གུ་གྲངས་ཀ་ཆག་ཚར་འདུག་བ། དེ་ཚོ་ཞིབ་འཇུག་མཐིལ་ཕྱིན་པ་གནང་སོང་བ། ཤེས་རིག་བཀའ་བློན་ད་སྐོར་སྐྱོད་ལམ་སང་ག་འདྲས་ཕེབས་སོང་། ཛ་དྲག་གི་རེད་བ། སློབ་གྲྭ་ཚང་མ་ལོག་ལ། ད་སློབ་གྲྭ་ཆེ་ཁག་ཆ་ཚང་ཅིག་རྩིས་སྤྲོད་རྩིས་ལེན། ཛ་དྲག་གི་ཐོག་ནས་རྒྱ་གར་གཞུང་གི་བཀའ་འབྲེལ་དང་བྱས་བྱས་རྩིས་ལེན་དགོས་ཀྱི་རྩིས་བཞེས་དགོས་གནས་སྟངས་ཆགས་སོང་བ། ད་གྲངས་ཀ་ལ་ཞིབ་ཚགས་པོ་ཕྱིར་མར་ལྟ་ག་འགྲོ་དུས་ད་སློབ་གྲྭ་ཚང་མ་གནས་སྟངས་ག་རེ་ཆགས་བསྡད་ཤག་རེད་བ། བོད་པའི་སྤུ་གུ་ག་ཚོད་ཅིག་ཡོད་རེད། ཁྱོན་ཡོངས་ཀྱི་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་དང་སམ་བྷོ་ཊ་ཁྱབ་ཁོངས་ནང་ལོགས་མང་ཆེ་ཅིག་གི་ནང་ལོགས་ལ་ས་གནས་ཁག་ཚང་མ་ལོགས་ལ་སྤུ་གུ་ལས་དགེ་རྒན་དང་ལས་བྱེད་མང་ང་ཆགས་བསྡད་འདུག་བ། དེ་འདྲའི་གི་གནས་སྟངས་ཐོག་ནས་ད་མུ་མཐུད་བྱས་ང་ཚོ་ལོ་10་15་ཕུགས་རྒྱང་རིང་པོའི་ཐོག་ནས་སློབ་གྲྭ་འདི་ཚོ་མུ་མཐུད་ནས་གནས་ཐུབ་ཀྱི་རེད་གནས་ཐུབ་ཀྱི་མ་རེད། རེད་བ། འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་ཡས་ཅིག་འགྲོ་སོང་ཕྱིན་བྱས་ཡང་སྤུ་གུ་དེ་ཚོ་ཕན་གྱི་ཡོད་ན་འགྲིག་གི་རེད། དེ་འདྲའི་གི་གནས་སྟངས་མི་འདུག་བ། སློབ་གྲྭ་གནས་སྟངས་ཧ་ལས་པའི་གི་གྲངས་ཀ་གི་ཐོག་ནས་སྤུ་གུ་ཉུང་ཉུང་ཞེ་པོ་ཆགས་བསྡད། འགྲོ་སོང་ཆེན་པོ་ཞེ་པོ་ཅིག་ཕྱིན་བྱས། དེ་འདྲའི་གི་གནས་སྟངས་ཆགས་བསྡད་འདུག་བ། དེ་ཚོའི་གི་ཐོག་ལ་ཞིབ་འཇུག་ག་འདྲས་གནང་སོང་། རྣམ་པ་ཚོས་མཁྱེན་གྱི་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་ཕ་གིའི་ད་ལྟ་ཡུ་པི་ཁུལ་ལ་ཡ་གི་ཨུ་ཏར་ཁཱན་ཁུལ་ལ། ལྡེ་ར་ལྡུན་དང་དེའི་ཁུལ་ལ་ཕེབས་པའི་སྐབས་ལ་ག་རེ་ཆགས་སོང་། རྒྱ་གར་དགེ་རྒན་དེ་འདྲས་ཀྱིས་སོ་སོའི་སྒེར་གྱི་འདོད་པ་ཁེངས་མ་ཁེངས་དང་གནད་དོན་དེ་འདྲས་ཀྱི་ཐོག་ནས་ད་སྐད་འབོད་རྒྱག་ཡས་ཀྱི་གནས་སྟངས་དེ་འདྲས་ངོ་རྒོལ་བྱེད་ཡས་གནས་སྟངས་དེ་འདྲས་བྱུང་སོང་བ། དངོས་ཡོད་གནས་སྟངས་ཀྱི་ཐོག་ནས་རྗེས་ལ་དེ་ཚོ་ཚང་མ་ལ་གསལ་བཤད་ཡག་པོ་གནང་གདོང་ལེན་གནང་ནས་གནས་སྟངས་དེ་ཚོ་ཚང་མ་ལ་ཞི་འཇམ་ག་འདྲས་ཆགས་སོང་རེད་བ། ད་སློབ་གྲྭ་ཚང་མ་ལ་རྩིས་བཞེས་གནང་དགོས་ཡས་ག་འདྲས་ཆགས་སོང་། སྤུ་གུའི་གྲངས་ཀ་གནས་སྟངས་ག་འདྲས་ཆགས་ཤག་ང་ཚོའི་མི་མང་གི་ནང་ལོགས་ལ་སྤུ་གུ་གི་གྲངས་ཀ་གི་གནས་སྟངས་དེ་ད་གྲངས་ཀ་ཆ་ཚང་ཞིག་ཤི་ལོང་ལ་ཡིན་པ་ནས་གནས་སྟངས་ག་རེ་ཆགས་བསྡད་ཤག་རེད་བ། ད་མ་འོངས་པ་ལ་འཆར་གཞི་དང་ལྡན་པའི་ཐོག་ནས་སློབ་གྲྭ་དེ་ཚོ་ཟླ་སྒྲིལ་མ་བྱས་པ་ཡིན་ན། རེད་བ། དེ་ཡང་ཕ་མ་དང་སྤུ་གུ་ལ་དོ་ཕོག་མ་འགྲོ་བའི་ཐོག་ནས་དངོས་གནས་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་ཟླ་སྒྲིལ་གནང་བྱས། ཤེས་ཡོན་གྱི་ཐོག་ལ་སྤུ་གུ་ལ་ཡང་ཅིག་དངོས་གནས་ཅིག་སློབ་སྦྱོང་ཚད་དང་ལྡན་པ་སྤྲད་ཐུབ་ཡ་ཅིག་སློབ་གྲྭ་ཡིན་པ་ནས་ཡང་ཟླ་སྒྲིལ་གནང་བྱས། ཚད་དང་ལྡན་པ་དེ་འདྲས་བཟོ་ཐུབ་ཡ། བཟོ་ཡ། དེ་འདྲས་ཀྱི་ཕྱག་ལས་དེ་འདྲས་དབུ་འཛུགས་གནང་བྱས་ད་ད་ལྟ་སྐུ་ལས་ཞེ་པོ་སྐྱོན་གྱི་འདུག་བ། ཤེས་རིག་བཀའ་བློན་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། དངོས་གནས་ཅིག་གི་གྲོས་ཚོགས་ནང་ལོགས་ལན་འདེབས་གསལ་བཤད་གནང་ཡ་སྐབས་ལ་མི་ཁོ་འཛིན་སྐྱོང་གི་ཉམས་མྱོང་ཡོད་མ་རེད། རེད་བ། གནས་སྟངས་རྦད་ལོགས་ཀ་རེད་བ། ལོ་ཕལ་ཆེར་40་མན་ཙམ་ཅིག་སྐུ་ཚེ་ཧྲིལ་པོ་གང་ཚང་ལོ་སྤུ་གུ་གི་ཤེས་ཡོན་གྱི་ཆེད་དུ་མ་གི་དངོས་གནས་དེ་དཀའ་ངལ་ཆེ་བའི་སྒང་ལ། 80 90ནང་ལོགས་ལ་70བདུན་གྲངས་དེ་འདྲའི་ནང་ལོགས་ནས་སྐུ་ལས་བསྐྱོན་བྱས་ད་སྐབས་དེ་དུས་མཐུན་རྐྱེན་ག་རེ་ཡོད་རེད། གླ་ཆ་ག་ཚོད་ཅིག་ཡོད་རེད། རེད་བ། མི་གཅིག་གི་མི་ཚེ་གང་ཚང་སྤུ་གུ་གི་ཤེས་ཡོན་གྱི་ཐོག་ལ་གནང་ནས་བཞུགས་རེད་བ། དེ་འདྲའི་གི་ཅིག་གི་ཉམས་མྱོང་ཡོད་དེ་དུས་ད་འཛིན་སྐྱོང་ཐོག་ནས་རྒྱ་གར་དབུས་གཞུང་ལ་འབྲེལ་བ་གནང་ཡ་ཤེས་རིག་དང་འབྲེལ་བ་ཡོད་དེ་རྒྱུ་དེ་ཚོ་ཚང་མ་ལོ་ཤེས་རིག་བཀའ་བློན་མཆོག་གིས་འབྲེལ་བ་གནང་བྱས་ད་ཁ་སང་དུ་བ་ནས་ཅིག་དངོས་གནས་སྤུ་གུ་ཤེས་ཡོན་གྱི་ཐོག་ལ་རོགས་དངུལ་དེ་འདྲས་ཅིག་ག་ལ་གང་འཚམ་ཡག་པོ་རག་འདུག་བ། ད་ད་ལྟ་ཤེས་རིག་དེ་ཚོ་དངོས་གནས་ཅིག་ཡག་ཐག་ཆོད་ཅིག་ ཁྱབ་ཁོངས་ཀྱི་སློབ་གྲྭ་ཚང་མ་ལོ་ཚགས་ཚུད་རུ་འགྲོ་ཡ། རེད་བ། འཛིན་སྐྱོང་གི་ཐོག་ནས་ཚགས་ཚུད་རུ་འགྲོ་ཡ། ད་ད་ལྟ་འཆར་གཞི་དེ་ཚོ་དཔེ་ད་བང་སྒྲིག་དང་སྒྲིག་བཞིན་པ་རེད་འདུག་བ། དེ་འདྲ་ཡིན་དུས་དངོས་གནས་ཅིག་གི་ཤེས་རིག་གི་གནས་སྟངས་དེ་གནམ་ས་ཁྱད་པར་དཔེ་ཁོ་རང་ང་ཚོའི་བོད་པ་ཚང་མ་ལོ་མི་མང་ཚང་མ་ལོ་ནག་ཁུང་ནང་བསྡད་འདུག་བ། འདས་པའི་ལོ་10འི་ནང་ལོགས་ལ། ད་ད་ལྟ་གྲངས་ཀ་ཡན་ཆད་ནས་གསལ་བོ་ཞེ་པོ་ཅིག་བྱས་གནས་སྟངས། རེད་བ། ཟླ་སྒྲིལ་གནང་དགོས་ས་དེ་ཚོ་ཟླ་སྒྲིལ་གནང་། མི་མང་ལ་གསལ་བཤད་གནང་བྱས་དངོས་གནས་ཅིག་གི་ཕྱག་ལས་གནང་སྟངས་དེ་ཚོ་གཟེངས་སུ་ཐོན་པ་དང་ཡག་པོ་ཞེ་པོ་ཅིག་གནང་སོང་བསམ་གྱི་འདུག་དེ་འདྲ་ཡིན་དུས་ཤེས་རིག་གི་ཐོག་ལ་ཕལ་ཆེར་ངས་དེ་འདྲ་ཅིག་ཞུས་ན་འགྲིག་གི་འདུག་བསམ་གྱི་འདུག་ད་ནང་བཤད་འཕྲོས་གསུམ་ཞུ་དུས་ཤེས་རིག་དང་ནང་སྲིད་དེ་སྙིང་བསྡུས་སྙིང་བསྡུས་ཅིག་སོ་སོས་ག་རེ་ཤེས་པ་དེ་ཞུས་རེད། ད་འཕྲོད་བསྟེན་གྱི་ཐོག་ལ་ངས་དམིགས་བསལ་ཞེ་དྲག་ཞུ་ཡས་མེད། ད་ནད་ཡམས་དང་འབྲེལ་བའི་ཐོག་ནས་ཧང་སང་ཡས་ཀྱི་ཕྱག་ལས་ཚགས་ཚུད་པོ་གནང་བསྡད་ཀྱི་འདུག་བ། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་དེ་ད་རྡ་རམ་ས་ལ་ལ་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ཐད་ཀར་འཛིན་སྐྱོང་། ད་འཛིན་སྐྱོང་གི་འོག་ལ་ཁྱབ་ཁོངས་ལ་ཡོད་བསྡད་པའི་གི་སྨན་ཁང་ཆེ་ཤོས་དེ་བོད་པའི་གི་ད་བདེ་ལེགས་སྨན་ཁང་རེད་བ། བདེ་ལེགས་སྨན་ཁང་དེ་ལ་ད་ང་ཚོའི་ད་ལྟ་དེ་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཡོད་རེད། དངོས་གནས། འཕྲོད་བསྟེན་གྱི་བཀའ་བློན་ཅིག་ལས་དངོས་གནས་ཅིག་ཕྱག་ལས་ཡག་སེ་ཡག་སེ་གནང་གི་འདུག་བ། ད་བདེ་ལེགས་སྨན་ཁང་ལ་དངོས་གནས་ཅིག་རོགས་དངུལ་ག་ཚོད་ཙམ་རག་གི་ཡོད་རེད། ཉེ་བའི་ཆར་ལ་ད་ལྟ་ཀོ་རི་ཡ་གི་ཨེམ་ཆི་མི་ཚང་གཅིག་གིས་རྒྱ་གར་སྒོར་མོ་ཕལ་ཆེར་འབུམ་40་50་ཅིག་གི་འཕྲུལ་ལས་ཅིག་འཕྲུལ་ཆས་ཤིག་གནང་འདུག་བ། འདི་གི་སྙིང་གི་བརྟག་དཔྱད་བྱེད་ཡ་དང་ཕལ་ཆེར་ན་ཚ་གསུམ་ཙམ་ཞུ་གི་འདུག་ངས་དྲན་མ་སོང་། དེ་འདྲའི་གི་ད་རོགས་རམ་རག་བྱས་འཕྲུལ་ལས་འཕྲུལ་ཆས་དེ་ཚོ་ཚང་མ་ལོ་ཡ་གི་ད་བདེ་ལེགས་སྨན་ཁང་ལ་ཡར་འབྱོར་བྱས། དེ་འདྲའི་གི་ཅིག་ད་གང་ལྟར་ལས་དོན་ཚགས་ཚུད་པོ་དང་ང་རང་ཚོ་ལ་དངོས་གནས་ཅིག་དགོས་ཡ་ཅིག་རེད་བ། འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་རེད་བ། དེ་འདྲའི་གི་ཐོག་ནས་བདེ་ལེགས་སྨན་ཁང་གི་ཕྱག་ལས་གཟེངས་སུ་ཐོན་པ་གནང་གི་འདུག་བ་ད། ད་ག་ནང་བཞིན་ཉེ་བའི་ཆར་ལ་ད་བདེ་ལེགས་སྨན་ཁང་ལོ་50་འཁོར་བྱས་མཛད་སྒོ་གནང་སོང་བ། དེ་ཚོ་ཐོག་ལ་བརྙན་ཐུང་ནང་རྣམ་པ་ཚོ་ཚང་མ་གཟིགས་ཡ་ཡོད་རེད་བ། དངོས་གནས་ཅིག་སྐུའི་བླ་སྨན་གྲྭ་ར་ཚེ་བརྟན་ལགས་ཀྱིས་བཀའ་སློབ་ག་འདྲས་གནང་སོང་རེད་བ། ཕྱག་ལས་སུས་སུས་ཀྱིས་ཡག་པོ་གནང་ཤག་ག་འདྲས་གནང་ཤག་ད་ལྟའི་བཀའ་ཤག་གི་ཐོག་ནས་དགོངས་པ་བཞེས་སྟངས་ཕྱག་ལས་གནང་ཕྱོགས་ག་འདྲས་རེད་ཤག་དེ། སྐུའི་བླ་སྨན་པ་གྲྭ་ར་ཚེ་བརྟན་ལགས་ཀྱི་བཀའ་མོལ་དེ་རྣམ་པ་ཚོ་བརྙན་ཐུང་ནང་མཇལ་ཡ་ཡོད་རེད་བ། ད་བློ་གཟུར་དུ་གནས་པའི་ཐོག་ནས་བཀའ་མོལ་རེད་བ། ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་ད་ག་རང་གི་སྒྲིག་འཛུགས་ཀྱི་ནང་ལ་བཞུགས་བསྡད་ཡོད་རེད། མཁྱེན་དགོས་རེད་བ། ད་ལྟའི་གི་བཀའ་ཤག་དང་སྲིད་སྐྱོང་མཆོག་ལ་བསྔགས་བརྗོད་ཞུས་སོང་བ། དེ་འདྲ་ཡིན་དུས་བདེ་ལེགས་སྨན་ཁང་གི་ཕྱག་ལས་ཡག་ཐག་ཆོད། སྤྱི་ཡོངས་ཀྱི་ད་ད་ལྟ་མི་འཕྲོད་བསྟེན་གྱི་ཐོག་ནས་དུ་བ་ཅིག་རྒྱ་གར་ནང་ལོགས་ལ་བོད་མིའི་གི་ཅིག་ནད་གཅོང་དེ་ཚོ་ལ་ལྟ་སྐྱོང་གནང་ཡ་དང་དེ་ཚོ་ཚང་མ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐོར་སྐྱོད་གནང་བའི་སྐབས་ལ་ད་དེ་ཚོ་ཚང་མ་ལ་མཐུད་དེ་དགོས་རེད། མ་གི་འཚམས་གཟིགས་ཕེབས་པའི་སྐབས་ལ་ཕེབས་ཡོང་དུས་ཅིག་གཞིས་ཆགས་ནང་ལོགས་ལ་ནད་གཅོང་དེ་འདྲ་ག་འདྲས་འདུག་ནད་པ་ག་འདྲས་ག་འདྲས་འདུག་རེད་བ། སྐྱོ་བོ་ཉམ་ཐག་ག་འདྲས་འདུག་དེ་ཚོ་ཚང་མ་ལོ་ཅིག་ད་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་འགྲོ་དུས་ད་གང་ལྟར་འཕྲོད་བསྟེན་བཀའ་བློན་དང་གཅིག་ལྕོགས་ཆགས་བསྡད་དགོས་རེད། དེ་ཚོ་གནས་ཚུལ་ཆ་ཚང་ཅིག་དངོས་ཡོད་གནས་ཚུལ་གཟིགས་ཚར་བ་ད་ཆ་ཚང་ཞིག་མཁྱེན་དགོས་རེད་བ། དེ་འདྲ་མཁྱེན་པའི་ཐོག་ནས་ད་མ་འོངས་པ་ལ་ཅིག་འཕྲོད་བསྟེན་གྱི་དང་འབྲེལ་བའི་ཐོག་ནས་དེ་ཚོའི་ཐོག་ལ་ཏན་ཏན་ད་ལྟ་བར་དུ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་ཞིག་གནང་རེད། ཏན་ཏན་མ་འོངས་པ་ལ་ཡིན་པ་ནས་འདི་ལས་ཅིག་ཡག་ག་མ་གཏོགས་ཅིག་གི་ཏན་ཏན་ཞན་པ་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འཕྲོད་བསྟེན་འདི་ད་ངེད་ཀྱི་འཕྲོད་བསྟེན་གྱི་སྐོར་དེ་སྙིང་བསྡུས་ཕལ་ཆེར་ང་རང་གིས་ག་རེ་ཤེས་པ་དེ་དེ་འདྲ་ཅིག་ཞུས་བཞག་ན་བསམ་སོང་། ད་དེ་ནས་ཕྱི་དྲིལ་ལས་ཁུངས། ཕྱི་དྲིལ་དང་དྲིལ་བསྒྲགས་ཞུ་ན་འགྲིག་རེད་བ། Department of Information and International Relations ལབ། ཕྱི་དྲིལ་དང་དྲིལ་བསྒྲགས་ལས་ཁུངས་དེ་ད་ང་ཚོའི་གི་ཅིག་རྒྱ་གར་ནང་ལོགས་ལ་ལྡི་ལི་དོན་གཅོད་དང་ད་ལྡི་ལི་དོན་གཅོད་ཀྱི་ཁྱབ་ཁོངས་ལ་ཨ་ནི་ཤར་ཕྱོགས་ཀྱི་ད་རྒྱལ་ཁབ་ཁག་ཅིག་དེ་ཁྱབ་ཁོངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཡུ་རོབ་ཀྱི་ནང་ལོགས་ལ་སྐུ་ཚབ་དོན་གཅོད་ཆ་ཚང་ཅིག་བྱས་རེད་བ། ཐའེ་ཝན་བྱས། ཨོ་སི་ཁྲུ་ལི་ཡ་བྱས། ད་ག་ནང་བཞིན་གྱི་ཨ་རི་གི་སྐུ་ཚབ་དོན་གཅོད། ད་སྐུ་ཚབ་དོན་གཅོད་ཆ་ཚང་ཅིག་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བཀའ་ཤག་གསར་པའི་གི་ཐོག་ནས་སྐབས་16་པའི་བཀའ་ཤག་གིས་ད་ད་ལྟ་སྐུ་ཚབ་དོན་གཅོད་ཁག་དེ་ཚོ་བསྐོ་བཞག་དང་འཕོ་འགྱུར་དེ་འདྲ་ག་འདྲ་ག་འདྲ་བཏང་གནང་སོང་། རྣམ་པ་ཚོས་ཀྱི་ཐུགས་སྣང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་དེ་འདྲའི་སུད་སི་སྐུ་ཚབ་དོན་གཅོད་ལ་ད་གཞོན་སྐྱེས་དངོས་གནས་ཅིག་བོད་དོན་ཞུ་གཏུག་དང་དེ་འདྲའི་གི་ཐོག་ལ་ཉམས་མྱོང་ཚད་དང་ལྡན་པ་ཡོད་བསྡད་རྒྱུ། རྒྱལ་སྤྱིའི་གི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་མགོ་ཚོས་བསྡད་མཁན་དེ་འདྲའི་གི་གང་ཟག་དེ་འདྲའི་བསྐོ་བཞག་གནང་སོང་བ་དེ་འདྲ་རེད། ད་ད་ག་ནང་བཞིན་གྱི་ཉེ་བའི་ཆར་ལ་ལྡི་ལི་སྐུ་ཚབ་དོན་གཅོད་ནང་ལོགས་ལ་ད་ད་ལྟ་སྔོན་མ་དབུས་གཙང་གི་སྤྱི་ཟུར་སྐུ་ངོ་བློ་བཟང་ཤཱསྟྲི་ལགས་བསྐོ་བཞག་གནང་སོང་བ། ད་སྐུ་ངོ་བློ་བཟང་ཤཱསྟྲི་ལགས་ཀྱི་རྒྱབ་ལྗོངས་འདི་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས། རྒྱ་གར་གྱི་སྐད་ཡིག་རྒྱ་གར་གཞུང་གི་ཆབ་སྲིད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ལ་མཁྱེན་རྒྱ་ཞེ་དྲག་ཡག་པོ་རེད། དེ་འདྲ་ཡིན་དུས་ཁྱོན་ཡོངས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་སྐུ་ཚབ་དོན་གཅོད་ཆ་ཚང་ཞིག་ད་ད་ལྟ་ཅིག་ སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་ཀྱི་ངོ་བོ་ལ་ལྟ་ནས་ཨ་ནི་གང་ཟག་བསྐོ་བཞག་གནང་ཡ་དེ་སོ་སོའི་འོས་བསྡུའི་སྐབས་ལ་རྒྱབ་སྐྱོར་བྱེད་པ་དང་དེ་འདྲ་མ་ཡིན་པ། དངོས་གནས་ཅིག་སྒྲིག་འཛུགས་ཁོ་རང་དང་ས་མིག་དེ་གལ་ཆེན་པོ་གནད་འགག་ཆེན་པོ་ལ་དཔག་པའི་གི་ཨ་ནི་མི་འཇོན་ཐང་ཅན་དང་ཉམས་མྱོང་ཡོད་རྒྱུ་དེ་དང་འབྲེལ་བ་ཡོད་བསྡད་རྒྱུ་གི་ཨ་ནི་སློབ་སྦྱོང་བྱས་བཞག་རྒྱུ་དེ་འདྲས་ཀྱི་བསྐོ་བཞག་དེ་འདྲས་གནང་སོང་བསམ་གྱི་འདུག་དེ་ཚོ་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀྱི་ད་དངོས་གནས་ཅིག་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ད་ལྟ་ཡག་ཐག་ཆོད་གནང་བསྡད་ཀྱི་འདུག་བསམ་གྱི་འདུག་འོ་དེ་འདྲས་ཀྱི་ཐོག་ནས་ཕྱི་དྲིལ་ལས་ཁུངས་དང་འབྲེལ་བའི་ཐོག་ནས་ངས་དེ་འདྲས་ཅིག་ཞུས་ན་བསམ་སོང་། དེ་ཡིན་དུས་ད་ད་ལྟའི་གི་བཀའ་ཤག་སྐབས་16པ་ཕེབས་ཚར་བྱས། དངོས་གནས་ཅིག་རྒྱ་གར་ནང་ལོགས་ཀྱི་གཞིས་ཆགས་ཁག་གི་འཚམས་གཟིགས་ཕེབས་ཡ་དང་སྐོར་སྐྱོད་གནང་ཡ་ཆ་ཚང་ཅིག་གནང་། སློབ་གྲྭ་ཁག་གི་གནས་སྟངས་ཆ་ཚང་ཅིག་བྱས། དང་པོ་ཐོག་མ་དེ་ལ་ཅིག་བོད་མི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་ལ་བཅོས་སྒྲིག་གནང་ཡ། ལས་བྱེད་ཀྱི་ས་མིག་དེ་ཚོ་ཚང་མ་ལོ་བཀང་གནང་ཡ། དེ་ཚོའི་གི་གནས་སྤོར་དང་གནས་སྤར་དང་ག་རེ་ཡོད་པ་ནི་ལས་བྱེད་ཀྱི་ས་མིག་ལ་དཔག་པའི་གི་ཤེས་ཡོན་ལ་དཔག་པའི་གི་ཉམས་མྱོང་ལ་དཔག་པའི་གི་བཞག་གནང་ཡ། གནས་སྤོས་བཏང་ཡ། གནས་རིམ་དེ་ཚོ་ཡ་མ་ཅིག་ཆ་ཚང་ཅིག་འཁྲུག་ཐེབས་བསྡད་འདུག་བ། དེ་ཚོ་ཚང་མ་ལོ་བཅོས་སྒྲིག་གནང་ཡ་ཅིག་གནང་ཚར་བའི་རྗེས་ལ་ཨ་ནི་གཞིས་ཆགས་ཁག་ལ་འཚམས་གཟིགས་གནང་ཡ། ད་བལ་ཡུལ་ལ་ནི་ཕེབས་ཆོག་གི་མ་རེད། རྒྱ་གར་ནང་ལོགས་ལ་ད་དངོས་གནས་ཅིག་སློབ་གྲྭ་ཁག་ད་ཧ་ལམ་ཧ་ལམ་ཝཱ་ར་ཎ་སི་གི་མཐོ་སློབ་མ་གཏོགས་ཅིག་གི་ད་ཆ་ཚང་ཅིག་སྐོར་སྐྱོད་གནང་སོང་བསམ་གྱི་འདུག་དེ་འདྲ་ཡིན་དུས་འདས་པའི་ལོ་གཅིག་དང་ཕྱེད་ཀའི་ནང་ལོགས་ལ་ཕྱག་ལས་དངོས་གནས་ཅིག་བསམ་ཡུལ་ལས་འདས་པ་ཅིག་གནང་སོང་བསམ་གྱི་འདུག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ། རེད་བ། ད་ལོ་གཅིག་དང་ལོ་ལྔ་ཞུ་དུས་ལོ་གཅིག་དང་ཕྱེད་ཀ་ལ་འདི་ག་གནང་ཚར་བ་རེད། ད་དེ་ནས་དེ་ཚོ་ཚང་མ་ལོ་གྲུབ་བྱས་རྣམ་པ་ཚོ་མཁྱེན་གྱི་རེད། ད་མི་ཕྱི་རྒྱལ་ཁག་ལ་དེ་པ་ར་པ་ར་ལ་ཨ་རི་ལ་ཕེབས་ཡོད་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་ལ་ཕེབས་ཡོད་རེད། ད་གལ་ཆེ་ཤོས་དེ་བཀའ་ཤག་གི་ཐུགས་འགན་གཙོ་བོ་དེ། ང་ཚོ་བོད་པའི་གི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་ལས་འགན་གཙོ་བོ་དེ་ད་ངས་ཞེ་ས་མ་ཞུས་ན་རེད་བ། སྐད་ཆ་ཁ་ཐུག་བཤད་པ་ཡིན་ན་གཙོ་བོ་དེ་ད་བཙན་བྱོལ་ནང་ལ་ཡོད་པའི་བོད་མི་གི་བདེ་སྡུག་གཟིགས་ཡ་དང་། མ་འོངས་བོད་ཀྱི་ད་གང་ལྟར་བདེན་མཐའ་གསལ་ཡ་ཐོག་ལ་ད་གྲུབ་འབྲས་ཐོན་གྱི་ཡོད་ན་ཐོན་གྱི་མེད་པ་ཡིན་ན་དེའི་ཐོག་ལ་ད་བོད་དོན་དྲིལ་བསྒྲགས་གནང་ཡ་དེ་རྒྱལ་སྤྱི་གི་ཐོག་ལ་ད་དེ་གལ་ཆེན་ནང་གི་དོན་ཆེན་དེ་རེད་བ། ང་ཚོ་བཙན་བྱོལ་ནང་ལ་སླེབས་དགོས་ཡ་གི་རྒྱུ་མཚན་ཁོ་རང་། ད་བོད་ལ་ཕར་ལོག་ཡ་རེད་མ་གཏོགས་ཅིག་དེ་ལ་གཞིས་ཆགས་བྱས། བཙན་བྱོལ་ནང་ལ་ང་ཚོ་བསྡད་ཡས་ཀྱི་བསམ་བློ་ཡོད་མ་རེད་བ། དེ་འདྲ་ཡིན་དུས་བོད་དོན་བདེན་མཐའ་གསལ་ཡས་ཀྱི་ཐོག་ལ། ད་བོད་རྒྱ་གྲོས་མོལ་ཡོང་ཡ་ཡིན་ནའི་རེད། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་བོད་དོན་ཁྱབ་བསྒྲགས་བཏང་ཡས་དེ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ད་ལྟའི་བཀའ་ཤག་གིས་ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ད་སོ་སོའི་གི་མཐོང་སྣང་ཤུགས་ཆེ་ཤོས་ཤིག་རེད་བ། ཁྱད་པར་མ་འདྲ་བ་ཅིག་བཀའ་ཤག་གོང་མ་དང་མ་འདྲ་བའི་གི་བཀའ་ཤག་སྐབས་16པའི་གི་གལ་ཆེ་ཤོས་དེ་འགྱུར་བ་ཅིག་བཏང་བ་དེ། ད་བོད་དོན་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་ཡིན་པའི་གི་ཅིག་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ར་སྤྲོད་གནང་ཡ་ཅིག་ཡོད་རེད་བ། འདི་དབྱིན་ཇི་ནང་ལ་ན་རེ་ཊིབ་ལབ་ཀྱི་རེད། འདི་ཧང་སང་ཡས་ཀྱི་ད་ད་རེས་རྣམ་དཔྱོད་ལྡན་པའི་ཐོག་ནས་འགྱུར་བ་བཏང་གནང་སོང་བསམ་གྱི་འདུག་འདི་ཏན་ཏན་ང་ཚོ་མང་ཚོགས་ཀྱིས་མཁྱེན་དགོས་ཡ་ཞིག་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་རེད་བ། ཆབ་སྲིད་ཀྱི་ཐོག་ནས། དེ་འདྲ་ཡིན་དུས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རང་བཙན་གྱི་ལྟ་བ་ཡིན། ལྟ་གྲུབ་རང་བཙན་ཡིན་ལབ་ནས་ད་སྐད་ཆ་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡས་འགྲིག་གི་འདུག་མས་འགྲིག་གི་མི་འདུག་ལབ་བྱས་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་ལ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པའི་གི་ཁུངས་སྐྱེལ་དཔང་རྟགས་སུས་བྱས་ཡོད་རེད། ག་ཚོད་ཙམ་བྱས་ཡོད་རེད། རེད་བ། མི་མང་གིས་ཐད་ཀར་བདམས་པའི་གི་ད་སྲིད་སྐྱོང་བཀའ་བློན་ཁྲི་པ་དང་པོ་དེ་མི་མང་གི་ཆབ་སྲིད་ཀྱི་དང་པོ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཞག་དགོས་རེད། ད་སྲིད་སྐྱོང་གི་ཐ་སྙད་དང་མཚན་གནས་དེ་བཞེས་མཁན་དེ་ད་སྐབས་ད་ལྟ་གཉིས་པ་ཆགས་བསྡད་ཡོད་རེད། རེད་བ། ད་སུས་ཀྱི་དངོས་གནས་ཅིག་ད་ལྟ་བར་དུ་ད་ལྟའི་གི་བཀའ་ཤག་སྐབས་16པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་གི་བཀའ་ཤག་གི་བོད་དོན་དྲིལ་བསྒྲགས་གནང་སྟངས་དང་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་འགྲེལ་བཤད་མཐིལ་ཕྱིན་པ་རྒྱབ་མཁན་དེ་སུ་བྱུང་ཡོད་རེད། རེད་བ། ལྟ་བ་རང་བཙན་ཡིན། རང་བཙན་ལེན་གྱི་ཡིན་ལབ་མཁན་ཞེ་པོ་ཅིག་གི་སྐད་ཆ་མང་པོ་བཤད་བསྡད་མཁན་དེ་འདྲ་ཡོད་བ། སུ་ཐོན་ཡོད་རེད་ད། དངོས་གནས་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ནས་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད་བ། ད་རང་བཙན་གྱི་ལྟ་བ་དང་རང་བཙན་དགོས་ཀྱི་ཡོད་ན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐད་ཆ་བཤད་དགོས་རེད་བ་ད། ཁུངས་སྐྱེལ་ར་སྤྲོད་བྱེད་དགོས་ཀྱི་རེད་བ། ད་སེ་བྱུང་ངེས་ཤོག་བྱུང་སོང་། ང་ཚོ་བོད་པའི་ནང་ལོགས་ལ་བོད་ཡིག་ཐབས་ཆག་ཅེས་ཤེས་ཨ་ནི་རེད་བ། སྤྱི་ཚོགས་དྲ་ལམ་ནང་ལོགས་བོད་ཡིག་འདྲ་མིན་འདྲ་ཁྲིད་སྤྱི་ཚོགས་ནང་ག་ཚོད་ཙམ་དཀྲུག་གི་འདུག་བསྙོན་འཛུགས་ག་ཚོད་ཙམ་བྱེད་ཀྱི་འདུག་རྣམ་པ་ཚོས་མཁྱེན་གྱི་རེད་བ། ད་ད་ལྟ་ཉེ་བའི་ཆར་ལ། དབྱིན་ཇི་གི་ནང་ལོགས་ལ་དྲ་ཚིགས་ཤིག་འདུག་བ། གཞུང་མང་སྲུང་སྐྱོབ་ཚོགས་པ་ལབ་ཡ་ཞིག་གཞུང་དང་དམངས་གཙོ་སྲུང་སྐྱོབ་བྱེད་མཁན་ཡིན་ཟེར་ལབ་དགོས་རེད། ད་སྤྱི་ཚོགས་ནང་ལ་ག་རེ་གནས་ཚུལ་སྤེལ་གྱི་འདུག་རེད་བ། སྐུ་ཡི་གཅེན་མོ། ཨ་མ་རྗེ་བཙུན་པད་མ་ལགས་ལ་བསྙོན་འཛུགས་ག་ཚོད་ཅིག་བྱེད་ཀྱི་འདུག་ད་དེ་ཚོ་ཚང་མ་ལ་ག་བ་ཐུག་ཤག་རེད་བ། ད་བསམ་ཡུལ་ལས་འདས་པ་རེད་བ། ད་དེ་ཚོ་ཚང་མ་ལོ་བརྒྱུད་སྐུལ་སྲིད་ཀྱི་བྱེད་དགོས་རེད། ཡི་གེ་དེ་ཚོ་བྲིས་ཡོང་མཁན་སུ་རེད། བོད་ཡིག་ནང་བྲིས་མཁན་སུ་རེད། ང་ཚོ་ག་ལ་གང་འཚམ་ཅིག་བོད་པའི་སྤྱི་ཚོགས་ནང་ཚོད་དཔག་བརྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་ཏཱ་ལའི་བླ་མ་མཐོ་སློབ་དེ་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྲས་སྐུ་ཞབས་ལགས་ཀྱི་མཚན་ཐོག་ལ་དེབ་སྐྱེལ་བྱས་ཡོད་རེད། ད་མི་ཚང་སྒེར་ལ་དར་འགྲོ་གི་རེད། དེ་འདྲའི་གི་ད་བསྙོན་འཛུགས་དེ་འདྲ་བྱེད་ཀྱི་འདུག་བ། དེ་ང་ཚོ་མི་མང་གི་གཉིད་སད་དགོས་རེད་ད། རེད་བ། སོ་སོའི་གི་ཚོར་བ་འགྲིག་ཙམ་ཡོད། ང་ལ་སྣ་ཁུག་མཛུབ་གུ་བཙུགས་མཁན་མི་འདུག་བསམ་ནས་ཨེ་འདྲས་བསྡད་བསྡད་པ་ན་ངས་འགྲིག་གི་མ་རེད་བསམ་གི་འདུག་ཨ་མ་རྗེ་བཙུན་པད་མ་ལགས་ལ་བེད་ཁོ་རང་གཟེངས་རྟགས་ཕུལ་ཡས་དང་དེ་གཅིག་པུ་གཅིག་ངས་འགྲིག་གི་མ་རེད་བསམ་གི་འདུག་ལོ་རྒྱུས་ཀྱི་ཐོག་ནས་མ་འོངས་པ་མི་རབས་དེ་ཚོའི་གི་ཀླད་པའི་མི་རབས་གཞོན་པའི་གི་ཀླད་པའི་ནང་ལ་དུག་བླུག་གི་འདུག་བ། ང་ཚོའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་བྱས་པ་ཅན་གྱི་མི་སྣ་དེ་ཚོ་ལ་ཨ་མ་རྗེ་བཙུན་པད་མ་ལགས་རེད་བ། སྐུ་ཡི་གཅེན་མོ་གིས་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་རེད། སྐྱོན་དང་ནོར་འཁྲུལ་ཅི་ཡང་མེད་རེད་ངས་ཞུ་གི་མེད། ང་ཞུ་ཐུབ་ཀྱི་མེད་རེད་བ། ངས་ཞུ་གི་མེད། ཡིན་པ་ཡིན་ནའི་སྐུ་ཚེའི་ནང་ལོགས་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་རེད། ད་ལྟ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུ་ཡི་གཅེན་མོ་རེད་བ། སྤྲུལ་ནས་མ་ཐར་བའི་སྐུ་ལས་ག་ཚོད་ཅིག་བསྐྱོན་ཡོད་རེད། རེད་བ། 60 རེ་གྲངས་ཀྱི་ནང་ལོགས་ལ་དཀའ་ལས་ཆེ་བའི་སྒང་དེ་ལ་གནམ་དང་ས་མ་ཤེས་མེད་པའི་སྐབས་ལ་དྭ་ཕྲུག་ག་ཚོད་ཅིག་གསོ་སྐྱོང་གནང་ཡོད་རེད། རེད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཚན་གནས། གཅེན་མོའི་གི་མཚན་གནས་ཡོད་རེད། རེད་བ། ཨ་ནི་ཅིག་ཞེ་པོ་ཅིག་གི་རྒྱལ་ཁབ་རང་བཙན་ཡོད་སྐྱོ་དང་དངོས་གནས་ཅིག་ཏུ་བ། ཐོབ་ཐང་དང་གོ་གནས་མཚན་གནས་གཅིག་པུ་གནས་ནས་བཞུགས་བསྡད་པ་ཡིན་ན་སྐུ་ལས་དེ་འདྲ་སྐྱོན་དགོས་ཀྱི་མི་འདུག་བ། བུ་ཕྲུག་ཁྱིམ་སྡེ་བཙུགས་གནང་བྱས་སྐུ་ལས་ག་ཚོད་སྐྱོན་རེད། དེ་གི་ཐོག་ནས་ད་ང་ཚོ་ད་ལྟ་འཛམ་བུ་གླིང་གི་ནང་ལོགས་ལ་མགོ་ཡར་བཀྱག་བཀྱག་བྱས་ནས་འགྲོ་བསྡད་མཁན་གྱི་བུ་ཕྲུག་ཁྱིམ་སྡེ་གི་ཐོན་བཞག་སྐྱོ་གི་སློབ་ཕྲུག་ག་ཚོད་ཅིག་ཡོད་རེད། ད་ལྟ་སྒྲིག་འཛུགས་ནང་འགན་བཞེས་མཁན་ག་ཚོད་ཅིག་ཡོད་རེད། འཛམ་བུ་གླིང་གི་སྡིངས་ཆའི་ནང་ལོགས་ལ་ད་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་མཁན་གྱི་བུ་ཕྲུག་ཁྱིམ་སྡེ་གི་བུ་ཕྲུག་ག་ཚོད་ཅིག་ཡོད་རེད། དེ་ཚོ་ཚང་མ་ལོ་སྐུའི་གཅེན་མོ་ཨ་མ་རྗེ་བཙུན་པད་མ་ལགས་སྐུ་དྲིན་རེད་བ། ཡིན་ནའི་རྩོམ་ཁྱད་མཚར་དེ་འདྲ་བརྒྱབ་སྤྱི་ཚོགས་ནང་ལ་ཡིག་སྐྱམ་དེ་འདྲ་བྲིས་ཡོང་གི་འདུག་བ། ད་དོལ་རྒྱལ་བསྟེན་མཁན་གྱིས་བྲིས་ཀྱི་ཡོད་རེད་འདི། ཆབ་སྲིད་ཀྱི་དབང་ཆ་འཐབ་རྩོད་དང་། རེད་བ། དེ་འདྲས་ཀྱི་ཐོག་ནས་ད་བྲིས་ཀྱི་ཡོད་རེད། ག་རེ་ཆགས་ཀྱི་ཡོད་རེད། རེད་བ། དེ་ཚོ་ཚང་མ་ལོ་ང་ཚོས་ཀྱི་དུས་རྒྱུན་དུ་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་མི་མང་གིས་ཏན་ཏན་ཐུགས་སྣང་གནང་དགོས་ཀྱི་འདུག་མ་གཏོགས་ང་ཚོ་ལྷོད་ཡངས་ཤོར་སོང་ན། ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡ། སྤྱི་ཚོགས་ཁོ་རང་ལྟ་སོ་བདེ་སོ་མེད་པ་ཆགས་ཡ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་བ། འདི་དང་ད་ངས་གོང་དུ་ཞུས་པའི་གི་དྲ་ཚིགས་དེ་རྣམ་པ་ཚོས་ཀྱི་སྤྱི་ཚོགས་དྲ་ལམ་དང་ངོ་དེབ་དང་དེ་འདྲའི་ནང་གཟིགས་ཀྱི་རེད། དབྱིན་ཇི་ནང་ལོགས་ལ་གཞུང་མང་སྲུང་སྐྱོབ་ཚོགས་པ་ཞེས་བྱས་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འདི་ཚོགས་པ་གི་གནས་ཚུལ་སྤེལ་སྟངས། འདི་ནང་གནས་ཚུལ་འཁྱོག་བཤད་བྱེད་སྟངས། རེད་བ། སྡང་ཟུག་བྱེད་སྟངས་འདི་ཆ་ཚང་ཅིག་དེ་སྔ་ལྡི་ལི་ལ་ཡོད་པའི་གི་ལྷ་མི་སྲུང་སྐྱོབ་ཚོགས་པ་ལབ་ཡ་ཅིག་ཡོད་རེད་བ། འདིའི་གི་མིང་བསྒྱུར་བྱས་ལས་ཀ་དེ་ད་ཇི་མ་ཇི་བཞིན་ཞིག་ད་ག་རང་བྱེད་ཀྱི་འདུག་བ། དེ་འདྲ་ཡིན་དུས་འདིའི་རིགས་དེ་ཚོ་ངོ་དེབ་ཀྱི་ནང་ལོགས་ལ་ཡིན་ན་རེད། སྤྱི་ཚོགས་དྲ་ལམ་གྱི་ནང་ལོགས་ལ་གནས་ཚུལ་དེ་འདྲས་དྲ་ཚིགས་འདིའི་གི་སྒང་ལ་སྤེལ་གྱི་ཡོད་པ་ཡིན་ན་ང་ཚོ་མང་ཚོགས་ཀྱིས་ངེས་པར་དུ་ཐུགས་སྣང་གནང་དགོས་ཡ། དྲ་ཚིགས་དེ་ཚོ་ལ་ད་གང་ལྟར་མཆན་རྒྱབ་ཡ་དང་དེ་འདྲས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་དེའི་རིགས་དེ་ཚོ་ལ་མཆན་རྒྱབ་བྱས་མི་གི་པར་མཐོང་ཡ་ཡོད་མ་རེད། གདོང་པ་མཐོང་ཡ་ཡོད་མ་རེད། གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོལ་ཁའི་གི་འཐེན་འཁྱེར་དང་། སོ་སོའི་གི་འདོད་པ་ཡོད་པའི་གི་གང་ཟག་འདི་གི་ཨ་ནི་ཅིག་འདོད་བློ་མ་གང་བ་བྱུང་བ་ཡིན་ན་ད་སྤྱི་ཚོགས་ཀྱི་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་ཤར་བསྐྱོད་བྱེད་མཁན་དང་། ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་ཤར་བསྐྱོད་འགྲོ་མཁན། རེད་བ། གཞུང་གི་གཞུང་ཞབས་ཟུར་པ། དགའ་ལྡན་ཕོ་བྲང་གི་མཛད་གཙོ་རྣམ་པ། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་མ་ཞུས་ཙམ་རེད། དེ་ཞུས་པ་ཡིན་ན་གནས་སྟངས་ཏག་ཏག་བསྡད་ཀྱི་མེད་པ་དང་། དེ་སྤྱི་ཚོགས་ནང་ཁུངས་འཁྱོལ་གྱི་མེད་པ་དེ་ཤེས་དགོས་རེད། དེ་འདྲ་ཤེས་པའི་ཐོག་ནས་དགའ་ལྡན་ཕོ་བྲང་གི་ཨ་ནི་ཅིག་གི་ལས་ཀྱི་སྣེ་མོ་བ་ཚང་མ་ལོག་ལ། ཨ་ནི་ཉེས་མེད་ཉེས་འཛུགས་བྱེད་ཡ། ལྷག་དོན་དུ་སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ད་མཚན་སྨད་ག་ཚོད་ཅིག་ཞུ་གི་འདུག་རེད་བ། དེ་ཚོ་ཚང་མ་ལོག་ཕྱོགས་ག་ནས་ཡོང་གི་འདུག་གནས་ཚུལ་མང་པོ་ཅིག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཁྱོག་བཤད་བྱས་ལོག་བཤད་བྱས། འདི་ཚང་མ་ལོག་དབང་ཆ་འཐབ་རྩོད། སོ་སོའི་གི་འདོད་པ་ཡོད་པའི་གི་མི་དེ་ལ་ལས་དོན་མ་རག་ལས་དོན་མ་འགྲུབ། དེ་འདྲ་བྱེད་པའི་སྐབས་ལ་ཨ་ནི་སྙོན་འཛུགས་བྱས་བྱས། སྤྱི་ཚོགས་ནང་ལོགས་ལ་མ་ཡིན་པའི་གི་གནས་ཚུལ་མང་པོ་ཅིག་སྤེལ་བསྡད་ཀྱི་འདུག་བ། འདི་ཚོ་རིགས་ཀྱི་དྲ་ཚིགས་འདི་ཚོ་ལ་ང་ཚོ་མང་ཚོགས་ཀྱིས་ཏན་ཏན་གཟབ་གཟབ་གནང་དགོས་ཡ་ཞིག་དང་། དུས་རྒྱུན་དུ་འདི་ཚོའི་ནང་ལ་མཉམ་ཞུགས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དེ་དུས། སྦེང་ལོར་ཏཱ་ལའི་བླ་མ་གི་མཐོ་སློབ་དང་འབྲེལ་བའི་ཐོག་ནས་ད་ལྟ་དྲ་ཚིགས་འདི་གི་ནང་ལོགས་ལ་གནས་ཚུལ་འཁྱོག་བཤད་ཞིག་སྤེལ་བསྡད་ཀྱི་འདུག་དེ་རྩ་བའི་ཆ་ནས་སྤྱི་ཚོགས་དྲ་ལམ་གྱི་ནང་ལོགས་གནས་ཚུལ་ཆ་ཚང་ཅིག་ང་ཚོ་བདག་པོ་རྒྱག་དགོས་ཡ་ཡོད་མ་རེད། རེད་བ། འདི་དངོས་གནས་མཛུབ་གུ་བཙུགས་ས་ག་ཡོད་མ་རེད། གདོང་པ་ཡོད་མ་རེད། རེད་བ། པར་རིས་ཡོད་མ་རེད། སོ་སོའི་མིང་ངོ་མ་ཡོད་མ་རེད་དེ། དྲ་ཚིགས་འདི་འདྲ་བཟོས་བྱས་ད་གང་ལྟར་སྤྱི་ཚོགས་དྲ་ལམ་འདི་བཟང་ཕྱོགས་ཀྱི་བེད་སྤྱོད་ཅིག་བཏང་བ་ཡིན་ན་འགྲིག་གི་རེད་དེ། འདི་ངན་ཕྱོགས་ཀྱི་བེད་སྤྱོད་ཅིག་བཏང་བྱས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་བོད་པའི་ནང་ལོགས་ལ་ཨ་ནི་དཔེ་བྱས་པ་ཅན་གྱི་མི་སྣ་དང་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་བཀའ་དགོངས་གཞིར་བཟུང་ཤར་བསྐྱོད་འགྲོ་མཁན་གྱི་མི་སྣ་ཚང་མ་ལོག་ལ་ད་དཔེ་ཁོ་རང་ཉེས་མེད་སྙོན་འཛུགས་བྱས། དེ་འདྲ་བྱེད་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ལྟ་སྦེང་ལོར་ལ་ཡོད་པའི་ཏཱ་ལའི་བླ་མའི་མཐོ་སློབ་དང་འབྲེལ་བའི་ཐོག་ནས་སྙོན་འཛུགས་དེ་འདྲ་བྱས་ཤག་ངས་དེ་ཚོ་གནས་ཚུལ་བདེན་པ་མ་རེད་བསམ་གྱི་འདུག་རེད་བ། ཏཱ་ལའི་བླ་མ་མཐོ་སློབ་ཀྱི་ས་ཆ་གི་ཉོ་ཚོང་དེ་ཏན་ཏན་ད་སྐུ་ཡི་ལྕམ་མོ་ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྲས་སྐུ་ཞབས་ཀྱི་བརྒྱུད་ནས་ཏན་ཏན་གནང་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་སོ་སོའི་གི་ཚོང་དང་འབྲེལ་བ་ཡོད། ད་ག་རང་གི་ཐོག་ལ་ཕྱག་ལས་གནང་གི་ཡོད་པ་ན་དེ་ང་ཚོ་བོད་པ་ཅིག་ལ་ཁོ་ས་ཆ་ཉོ་ཚོང་གི་འགན་དེ་སྤྲད་པ་ཡིན་ན་དེ་གནད་འགག་ག་ཡེ་མི་འདུག་བ། རྒྱ་གར་ཅིག་ལ་སྤྲད་པ་ལས་སོ་སོའི་བོད་པ་ཅིག་ལ་སྤྲད་ན་དགའ་གི་རེད་བ། ཡིན་པ་ཡིན་ན་ཚོགས་པ་དེ་སྐྱབས་མགོན་རིན་པོ་ཆེ་མཚན་གནས་ཀྱི་ཐོག་ལ་དེབ་སྐྱེལ་བྱས་བཞག་རྒྱུ་ཅིག་རེད་བ། འདི་མི་སྒེར་ལ་བདག་འགྲོ་ཡ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་དུས་འདི་ཁོ་རང་ཐེབས་རྩ་ཁོ་རང་ཊར་སི་ཊི་གི་མིང་ཐོག་ལ་དེབ་སྐྱེལ་བྱས་བཞག་རྒྱུ་ཡིན་དེ་དུས་འདི་གང་ཟག་སྒེར་ལ་བདག་འགྲོ་ཡ་དེ་འདྲ་གི་གནས་སྟངས་ཆེ་ཡོད་མ་རེད་བ། ད་ཡིན་པ་ཡིན་ན་གནས་ཚུལ་དེ་འདྲ་གི་འཁྱོག་བཤད་མང་པོ་ཅིག་སྤེལ་བསྡད་ཀྱི་འདུག་བ། རྩ་བའི་ཆ་ནས་ང་འདི་གི་ཐོག་ལ་ཐད་ཀར་འབྲེལ་བ་དང་ཇུས་གཏོགས་ཟེར་ག་ཡོད་མ་རེད་དེ། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མ་ཡིན་པ་དེ་འདྲ་སྤེལ་ཡོང་དུས་ང་ཚོའི་མི་མང་གི་འགན་འཁྱེར་བྱས་དེ་ཚོ་དངོས་གནས་ཅིག་གསལ་བོ་བཟོ་ཡ་དང་གསལ་བཤད་བྱེད་ཡ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་མི་མང་མང་པོ་ཅིག་མགོ་རྨོངས་བྱས་དངོས་གནས་ཡིན་གྱི་རེད་བསམ་བྱས། ཨ་ནི་ཅིག་ཀླད་པའི་ནང་ལོགས་ལ་ཆོལ་ཁའི་གི་ཆོལ་ཞེན་དང་ཆོས་ལུགས་ཀྱི་ཅིག་གི་དབྱེ་བ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཀླད་པ་ནང་བླུགས། གཞོན་སྐྱེས་མང་པོ་ཅིག་ཀླད་པ་ལ་དེ་བྱས། ཨ་ནི་མི་ནང་ལ་མགོ་མ་ཚོས་མཁན་མང་པོ་ཅིག་དེ་ཚོ་དངོས་གནས་རེད་བསམ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་དོན་དག་མེད་པའི་གི་དཀའ་ངལ་འདི་འདྲ་མང་པོ་ཅིག་བཟོས་ཡོང་གི་འདུག་བ། འདི་འདྲ་ཡིན་དུས་འདི་ཚོའི་གི་ཐོག་ལ་ཏན་ཏན་ང་ཚོས་གི་ཐུགས་གཟབ་གནང་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་འདུག་ད་ཉེ་བའི་ཆར་ལ་རྣམ་པ་ཚོས་མཁྱེན་གི་རེད། རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། རེད་བ། ཆོས་ཕྱོགས་ཀྱི་མ་གིའི་གསུང་ཆོས་གནང་། བརྟན་བཞུགས་ཕུལ་བྱས་ཧ་ལས་པའི་གི་ཨ་ནི་ཅིག་གི་མཛད་རིམ་དང་ལས་དོན་ཡག་པོ་ཞེ་པོ་དེ་འདྲ་བསྒྲུབས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བི་ཧར་མངའ་སྡེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་མཚན་གནས་དང་གནའ་རབས་རྒྱ་གར་གྱི་ད་གང་ལྟར་རིག་གཞུང་སྐད་ཡིག་དེ་ག་དེ་གི་ཐོག་ལ་ད་ཉམས་པ་སླར་གསོ་གནང་ཡ་དང་དེ་འདྲས་ཀྱི་ཨ་ནི་ཅིག་གི་མ་གི་བི་ཧར་གཞུང་རེད། རྒྱ་གར་དབུས་གཞུང་རེད། དེ་འདྲས་ཀྱི་ཐུན་མོང་གི་ཐོག་ནས་མཐུན་འགྱུར་སྦྱར་བྱས་ད་མ་གི་བསྟི་གནས་ཁང་གལ་ཆེན་པོ་ཞེ་པོ་ཅིག་བཙུགས་ཡོད་རེད། འདི་གི་ཐོག་ལ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་མཛད་སྒོའི་ཐོག་ནས་མ་གི་ཅིག་ལས་གཞི་འདི་དབུ་འཛུགས་མཛད་སྒོའི་གི་ཐོག་ལ་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་། འདི་གི་ཐོག་ལ་གཙོ་བོ་འགན་བཞེས་མཁན་བཀའ་ཟུར་སྐུ་ངོ་བསྟན་པ་ལགས་ཆིབས་བསྒྱུར་གནང་ཡོད་རེད། ང་ཚོས་བརྙན་ཐུང་འདི་འདྲའི་ནང་ལས་རིམ་ཆ་ཚང་ཞིག་གསར་འགྱུར་བརྒྱུད་ལམ་ནང་མཇལ་འདུག་བ། དེ་ཚོ་དངོས་གནས་ཅིག་ལས་གཞི་འདི་གི་ཐོག་ལ་ཐུགས་འགན་བཞེས་མཁན་ཚོ་ཚང་མ་ལོ་དངོས་གནས་ཅིག་སྤྱི་ཚོགས་ནང་ལོགས་ནས་མི་མང་གི་ཡིད་ཆེས་བྱེད་ཆོག་ཡ། ཉམས་མྱོང་ཚད་དང་ལྡན་པ་ཡོད་དེ་ངས་དེ་འདྲས་ཀྱི་གང་ཟག་མང་པོ་ཅིག་འདི་གི་ཐོག་ལ་ཐུགས་འགན་བཞེས་མཁན་ཆགས་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ལོ་ད་སོ་སོའི་གི་འདོད་བློ་མ་ཁེངས་བྱས་དེ་འདྲས་ཀྱི་ཨ་ནི་ལས་དོན་ལས་གཞི་དེ་འདྲས་སོ་སོ་འདོད་པ་ཡོད་པའི་གི་མི་ལ་མ་རག་དུས་ད་སྤྱི་ཚོགས་ནང་ལོ་རྙོག་དྲ་བཟོས་བྱས་ཨ་ནི་ཉེས་མེད་ཉེས་འཛུགས་བྱས་གནས་ཚུལ་མང་པོ་ཅིག་སྤེལ་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་ད་རྒྱབ་ལོགས་ལ་སུ་སུ་ཡོད་རེད། སུས་བརྒྱུད་སྐུར་བྱེད་ཀྱི་ཡོད་རེད། གནས་ཚུལ་དེ་ཚོ་ཚང་མ་ལོ་ངས་གོང་དུ་ཞུས་པ་ནང་བཞིན་སུས་བྲིས་ཡོང་གི་ཡོད་རེད། དེ་ཚོ་ང་ཚོ་ག་ལ་གང་འཚམ་ཅིག་ཚོད་དཔག་མི་མང་གིས་རྒྱབ་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ཚོའི་གི་ཐོག་ལ་ང་ཚོ་ཐུགས་སྣང་གནང་ཡ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་དཀྲོག་གཏམ་གྱི་རིགས་དེ་ཚོ་ང་ཚོའི་སྤྱི་ཚོགས་ཆེན་པོ་ག་ཡེ་མ་རེད། རེད་བ། སྤྱི་ཚོགས་ཆུང་ཆུང་ཞིག་རེད། ཁ་ཐུག་ཁ་ཐུག་གཙང་མ་བཟོ་ཐུབ་ཡ་དང་མི་མང་གིས་དོ་སྣང་བྱེད་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཀྱི་མ་རེད། རེད་བ། རྒྱ་མི་གི་རྒྱུག་ཁྱི་བྱས་བྱས་ལས་ཀ་བྱེད་བསྡད་མཁན་དེ་ཚོ་ལ་ ལས་དོན་འདི་ལམ་ལྷོང་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་གྱི་འདུག་ད་ང་ཚོའི་མི་མང་གིས་རྩ་བ་ཉིད་ནས་འགན་མ་འཁྱེར་དོ་སྣང་རྒྱུན་ནས་མ་བྱས་པ་བྱས། གནས་ཚུལ་གསལ་བོ་མ་བཟོས་པ་ཡིན་ན་ཨ་ནི་དངོས་གནས་ཅིག་སྤྱི་ཚོགས་ཆུང་ཆུང་ཡིན་པ་ནས་འདི་ནང་ལོགས་ལ་ཅིག་གང་ལྟར་ཧབ་སུ་མ་བསྡུ་བའི་གནས་སྟངས་དེ་འདྲ་ཡོང་གི་རེད་བསམ་གྱི་འདུག་འདི་ཚོའི་གི་ཐོག་ལ་ང་ཚོ་ཚང་མ་ལོག་གི་མི་མང་ཚང་མ་ལོག་གི་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད། འདི་འབོད་སྐུལ་ཅིག་ཞུས་ན་བསམ་སོང་། ད་ངས་ད་ལྟ་སྐད་ཆ་འདི་དེ་ནས་མར་འཕྲོས་བྱས་འདི་སླེབས་རེད། རྩ་བའི་ཆ་ནས་འདི་ཚོ་ཚང་མ་ལོ་འབྲེལ་བ་ཡོད་རང་བཞིན་གྱི། དེ་འདྲ་ཡིན་དུས་རང་བཙན་ཁ་ལ་འཁྱེར་ནས་རང་བཙན་ཡིན་ན་ཅིག་རྩོད་དགོས་རེད། རྡ་རམ་ས་ལའི་གཞུང་ལ་ཡོད་པའི་སྒྲིག་འཛུགས་འདི་བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡིན། འདི་མི་སྒེར་གཅིག་གིས་ངོས་འཛིན་བྱེད་དང་མ་བྱེད་ཁྱད་པར་འགྲོ་གི་མ་རེད་བ། སོ་སོ་སྒེར་གྱིས་ངོས་འཛིན་བྱེད་ཀྱི་ན་འགྲིག་གི་རེད། ཡིན་ནའི་སྒྲིག་འཛུགས་བོད་གཞུང་ལབ་ཡས་འདི་གི་མཚན་གནས་འདི་འགྱུར་བ་བཏང་གནང་མཁན་འདི་སྐྱབས་མགོན་རིན་པོ་ཆེ་རང་གི་ཞལ་དྲོན་མོ་ནས་བཀའ་གྲོས་ཚོགས་ནང་གནང་སྐྱོང་བྱེད་རེད་བ། ད་བོད་མི་སྒྲིག་འཛུགས་ལ་གནས་པ་ནི་རྒྱ་གར་གཞུང་ལ་མཛད་དཀའ་ཆགས་ཀྱི་འདུག་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་རེད་བ། མ་འོངས་པ་ལ་རྒྱ་གར་གཞུང་ལ་མཛད་དཀའ་མ་འཕྲད་ཡ་ང་ཚོ་བོད་མི་སྒྲིག་འཛུགས་འདི་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་ཚུགས་མ་བྱུང་བ་ཡིན་ནའི་རྒྱུན་གནས་ཐུབ་ཡས་ཅིག་རྒྱ་གར་གཞུང་ལ་མཛད་དཀའ་མ་འཕྲད་ཡས་ཅིག་དེ་འདྲའི་གི་ཐོག་ནས་འགྱུར་སྐྱོ་རེད་མ་གཏོགས་ཅིག་གི་བོད་མི་སྒྲིག་འཛུགས་འདི་རྦད་དེ་བོད་གཞུང་གི་མིང་ཨ་ནི་དགོས་འདོད་མེད་པ་དང་འདོད་པ་མེད་པ་ཐོག་ནས་འགྱུར་བ་བཏང་རྒྱུ་མ་རེད་བ། འདི་རེད་བ། དེ་འདྲའི་གི་འགྲེལ་བཤད་དང་སྐད་ཆ་རྦད་ཁོ་རང་ཁྲིམས་མེད་ལུགས་མེད་ཞེད་སྣང་འཚེར་སྣང་རྦད་ངོ་ཚ་ཁྲེལ་གཞུང་མེད་ད་ཚད་ལས་བརྒལ་བའི་གི་སྐད་ཆ་དེ་འདྲ་བཤད་བྱས་བརྙན་ཐུང་དེ་འདྲ་ང་ཚོ་མཐོང་ཡ་ཡོད་བ། དྲི་བ་དྲིས་ལན་བྱེད་མཁན་དང་ལན་རྒྱབ་མཁན་དང་སུས་ལན་ག་རེ་རྒྱག་གི་འདུག་རེད་བ། མི་དེ་གས་དེ་གི་རྒྱབ་ལྗོངས་ག་རེ་བྱས་བཞག་ཡོད་རེད། དེབ་དེ་འདྲ་རྩོམ་ཡོད་མེད་ན་རྩོམ་ག་རེ་བརྒྱབ་ཡོད་རེད། རྒྱལ་བ་རིན་པོ་ཆེར་ཟུར་ཟ་ག་ཚོད་ཅིག་བྱས་ཡོད་རེད། ཁམ་བུའི་སྡོང་པོ་བ་ལ་སྤང་སྐྱེ་གི་མ་རེད་རྩྭ་སྐྱེ་གི་མ་རེད་ཟེར་ལབ་ནས་རྩོམ་རྒྱག་རྒྱུ་དེ་འདྲ་ཡོད་བ། དེ་ང་ཚོའི་མི་མང་གིས་ཤེས་ཀྱི་ཡོད་རེད་བ། རྩོམ་དེ་ཚོ་སུས་རྒྱག་ཡོད་རེད། ཁམ་བུ་སྡོང་པོ་དེ་སུ་རེད། རྒྱལ་བ་རིན་པོ་ཆེ་ལ་ཟུར་ཟ་བྱེད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་དམངས་གཙོ་ཚད་དང་ལྡན་པ་ཡོང་གི་མ་རེད་བཤད་ཀྱི་ཡོད་རེད་བ་སྐད་ཆ་དེ། ད་གང་ལྟར་དེ་འདྲའི་གི་མི་མང་པོ་ཅིག་འཛོམས་བྱས། བརྙན་ཐུང་དེ་འདྲ་ཞོར་བསྡད་ཀྱི་འདུག་བ། མི་དེ་ཚོའི་རྒྱབ་ལྗོངས་ལ་ཅིག་ལྟ་ད། རེད་བ། རང་བཙན་ཡིན་སྲོག་ལ་བློས་བཏང་གི་ཡིན་ཟེར་ལབ་རེད་དེ་ཨ་རིར་སླེབས་བྱས་སྐྱབས་བཅོལ་ཞུས་ད་བསྡད་བསྡད་བསྡད་རེད། ཚེ་སྲོག་བཏང་གི་ཡིན་ཟེར་ལབ་དེ་རེད། ད་དེ་ཅིག་བོད་སྤྱི་པ་ལ་ཕན་པའི་ཅིག་བྱེད་ན་འགྲིག་གི་རེད་དེ་ཕྱོགས་ལྷུང་ཁོ་རང་གི་སྒང་ཕྱིན་བྱས་སྐད་ཆ་བཤད་བྱས། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དང་དེའི་སྐུ་འཁོར་དང་དེ་གས་དེ་ལ་ད་སྡང་ཟུག་ག་འདྲ་བྱེད་ཡོང་གི་འདུག་དེ་ཕྱོགས་ག་ནས་ཡོང་གི་འདུག་ད་སུ་འཛོམས་ནས་ག་རེ་བྱེད་ཀྱི་འདུག་ང་ཚོ་མི་མང་ཚང་མ་དོ་སྣང་བྱེད་མཁན་ཅིག་ལྟ་བསྡད་ཡོད་རེད་བསམ་གྱི་འདུག་མི་མང་སྤྱི་ཡོངས་ཀྱི་ཐོག་ནས་འདི་ཚོའི་གི་ཐོག་ལ་ཐུགས་སྣང་གནང་དགོས་ཀྱི་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་དབྱེ་བ་འབྱེད་དགོས་ཡ། ད་དཔེ་བཟའ་བཏུང་ཕྱིན་ཚང་མ་མཉམ་པོ་ལ་ཧ་ཧུ་ལ་ལག་པ་བཏང་འགྲོ་བཞག་ན་འགྲིག་གི་ཨ་ཡོད་བསམ་གྱི་འདུག་རེད་བ། བཟང་ངན་གྱི་དབྱེ་བ་དེ་མ་ཕྱེ་བ་ཡིན་ན་ང་ཚོའི་སྤྱི་ཚོགས་དེ་དབྱེ་བ་ཕྱེ་མ་དཔེ་རུལ་འགྲོ་ཡི་ཉེན་ཁ་ཆེན་པོ་ཞེ་པོ་མཐོང་གི་ཡོད། དུས་ཚོད་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་ཤག་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་འདུག་ད་ང་ཚོ་ཚང་མ་ལོ་རྡོ་རྗེ་གདན་ལ་ཉེ་བའི་ཆར་མི་མང་གིས་མཇལ་ཡོད་རེད་བ། ལོ་ཁ་ཤས་ཅིག་གོང་ལ་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ག་འདྲ་ཡོད་རེད། ནད་ཡམས་ཀྱི་གོང་ལ་རེད་བ། ཞབས་ཀྱི་གནས་སྟངས་དེ་ཚོ་ག་འདྲ་ཡོད་རེད། ད་ད་ལྟ་ཆིབས་བསྒྱུར་ནང་ཕེབས་དགོས་ཡས་ཀྱི་གནས་སྟངས་ང་ཚོ་མཐོང་གི་འདུག་བ། ད་སེམས་པས་བཟོད་ཀྱི་འདུག་བས། ད་དུང་སྤྱི་ཚོགས་ནང་ལོགས་དཀྲོག་གཏམ་སྤེལ་བྱས་ད་ད་ལྟ་དེ་ཉེས་མེད་ཉེས་འཛུགས་ག་ཚོད་ཙམ་བྱེད་ཀྱི་འདུག་དེ་ཚོ་ཚང་མ་ལོ་དབང་ཆ་འཐབ་རྩོད་དང་བྱས་བྱས་ཕྱོགས་ལྷུང་དང་འབྲེལ་བའི་ཐོག་ནས་ད་ཡིག་འཁྱམ་བཀྲམ་བྱས་དཔེ་ཁྲིམས་མེད་ལུགས་མེད་བྱེད་ཡོང་གི་འདུག་བ། དེ་འདྲ་ཡིན་དེ་དུས། ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་ཅིག་རྣམ་དཔྱོད་ལྡན་པའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པའི་གི་ད་གསལ་བཤད་རྒྱལ་སྤྱིའི་སྡིངས་ཆ་སྒང་ག་འདྲའི་གནང་ནས་ཕེབས་སོང་། འདི་གི་གསལ་བཤད་དང་འགྱུར་བ་ཁོ་རང་ག་འདྲ་བཏང་གནང་སོང་རེད་བ། རྣམ་པ་ཚོ་ང་ཚོ་མི་མང་ཚང་མས་ཤེས་ཀྱི་རེད་བ། འཛམ་བུ་གླིང་གི་ནང་ལོགས་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་རིས་གཙོས་པའི་གི་ཡུ་རོབ་རྒྱལ་ཁབ། རྒྱ་གར་གྱི་གཞུང་གི་ཐོག་ནས། ཡིན་ནའི་དུས་ད་ལྟ་གི་བར་དུ། རྒྱལ་ཁབ་སོ་སོའི་གི་སྲིད་ཇུས་དེ་ཕྱི་སྲིད་ཀྱི་སྲིད་ཇུས་དེ་ག་འདྲ་ཅིག་རེད། བོད་དེ་རྒྱ་ཁོངས་ཡིན་པ་ཅིག་རྒྱ་ནག་གི་ཆ་ཤས་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨ་རི་འདྲ་བོ་ཅིག་ནས་ཇོརྗ་བུ་ཤ་སྐབས་ནས་རེད། ཀི་ལིན་ཊོན་སྐབས་ནས་རེད། ཨོ་བྷ་མའི་སྐབས་ནས་རེད། རྒྱ་ནག་ལ་ཕྱི་སྲིད་ཀྱི་ཐོག་ནས་བོད་དོན་གྱི་ལངས་ཕྱོགས་དེ་ཞུས་ན་རེད། སྲིད་ཇུས་དེ་ད་ག་རང་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་རེད། ཡིན་ནའི་བོད་ནང་ལོགས་ལ་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཚད་དང་ལྡན་པ་དགོས་ཀྱི་འདུག་མནར་གཅོད་བཏང་ན་ཡག་པོ་མི་འདུག་འགྲོ་བ་མིའི་ཐོབ་ཐང་ཚད་དང་ལྡན་པ་དགོས་ཀྱི་འདུག་དེ་ཚོ་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ཨ་ནི་དབུ་མའི་ལམ་གྱི་ཐོག་ལ་རྒྱབ་སྐྱོར་ཡོད་བ། སྐྱབས་མགོན་རིན་པོ་ཆེ་སྐུ་ཚབ་དང་མཉམ་པོ་གྲོས་མོལ་གནང་དགོས་ཀྱི་ཡོད་བ། ཆ་རྐྱེན་འདི་གས་འདི་རེད་བ། སྲིད་བྱུས་འདི་རེད་བ། ཡིན་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ན་ཡོངས་གྲགས་རེད་བ། ད་ལྟ་བར་དུ། ད་ད་ལྟ་ བཀའ་ཤག་སྐབས་16་པའི་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་རེད་བ། ད་གསལ་བཤད་ག་རེ་གནང་གི་འདུག་འདི་ང་ཚོའི་མི་མང་གིས་ངེས་པར་དུ་འགྱུར་བ་ཆེན་པོ་འདི་འདྲ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆབ་སྲིད་ཀྱི་ཐོག་ནས་རེད་བ། ད་ང་ཚོ་གི་བོད་པའི་གི་ནང་ལོགས་ལ་རང་བཙན་གྱི་ཅིག་ལྟ་བ་ཡིན་ལབ་འདུག་བ། ཅིག་མགོ་ལ་གང་བྱུང་མང་བྱུང་བསྡམས་རེད་བ། འགྲོ་བསྡད་མཁན་དང་དར་ཆ་གནམ་ལ་འཕྱར་ནས་འགྲོ་བསྡད་དང་དེ་གཅིག་པོ་ཅིག་ངས་ཕན་གི་མ་རེད་བསམ་གི་འདུག་རེད་བ། སེ་ཀལ་བཏང་ནས་འགྲོ་གི་ཡོད་ན་རེད། སྦག་སྦག་བཏང་ནས་འགྲོ་གི་ཡོད་རེད། ད་དུས་ཀྱི་འགྱུར་བ་འགྲོ་གི་ཡོད་རེད་བ། ད་ད་ལྟ་ཅིག་དུས་ཚོད་ཀྱི་འགྱུར་བ་དང་འབྲེལ་བའི་ཐོག་ནས་རེད་བ། འཆར་གཞི་དང་ལྡན་པའི་ཐོག་ནས། ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་རང་བཙན་ཡིན་པའི་གི་ཁུངས་སྐྱེལ་དེ་བྱེད་དགོས་རེད་མ་གཏོགས་ཅིག་གི་ད་ང་ཚོ་སེམས་ཤུགས་ཡིན་ལྷག་བསམ་ཡིན་ལབ་ནས་ཞེ་པོ་ཅིག་ཚོར་བ་གི་ཐོག་ནས་རེད་བ། རྒྱ་མིའི་གཞུང་ཚབ་མདུན་ལ་འགྲོ་བོད་རྒྱལ་དར་འདྲ་བོ་ཞིག་བསྟན་ཙམ་གྱིས་འགྲིག་གི་མི་འདུག་བ། ཁྲིམས་ཐོག་ནས་རེད་བ། ཡིག་ངག་གཉིས་ཀྱི་ཐོག་ནས་བོད་དེ་རང་བཙན་ག་འདྲ་ཡིན་པའི་ཁུངས་དེ་སྐྱེལ་དགོས་ཀྱི་འདུག་བ། ད་འདི་ད་ལྟ་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་གི་འདུག་བ། དེ་ང་ཚོ་ཕྱོགས་ལྷུང་དང་ཕྱོགས་ཞེན་སྐད་ཆ་ག་གེ་མ་རེད། ད་ང་སྒེར་གྱི་ཐོག་ནས་འདི་འདྲའི་གསལ་བཤད་བྱེད་དགོས་ཡ་ག་ཡེ་མེད། བཀའ་ཤག་ཚབ་བྱས་ནས་བྱེད་ཀྱི་མེད། ང་མི་སྒེར་ཅིག་ཡིན་པའི་ཐོག་ནས་བོད་མི་ཅིག་ཡིན་པའི་ཐོག་ནས་རེད་བ། ཕྱག་ལས་ག་རེ་ཡག་པོ་གནང་གི་ཡོད་ན་དེ་ལ་རྒྱབ་སྐྱོར་ཞུ་གི་རེད། ད་ལྟ་ཞུ་དེ་སྐོར་མ་འོངས་པ་ལ་ཡིན་པ་ནས་སྲིད་སྐྱོང་མདོ་དབུས་ཁམས་གསུམ་ནས་སུ་ཕེབས་སོང་ནས་ད་ལྟའི་གི་དཔལ་ལྡན་སྲིད་སྐྱོང་མཆོག་ཕྱག་ལས་གནང་སྟངས་ལྷག་བསམ་སྙིང་སྟོབས་དེ་འདྲ་ཞིག་ཡོད་པ་ཡིན་ན་འདི་རྒྱབ་ལ་ལངས་བྱེད་མཆོང་བྱེད་བྱེད་ཀྱི་རེད་མ་གཏོགས་ཅིག་གི་འདི་མདོ་སྟོད་ནས་རེད་ཤག་འདི་མདོ་སྨད་ནས་རེད་ཤག་འདི་དབུས་གཙང་ནས་རེད་ཤག་ང་འདི་ཆོལ་ཁའི་གི་དབྱེ་བ་འདི་ད་ལྟ་བར་དུ་སོ་སོ་ལ་འདི་ག་ཡེ་མེད། རེད་བ། རྩ་བའི་ཆ་ནས་ཆོལ་ཁ་འདི་མི་བོད་ཆོལ་ཁ་གསུམ་ཡོད་རེད། སྔར་བྱུང་མ་མྱོང་བའི་གི་བོད་ཀྱི་ནང་ལོགས་ལ་དང་མ་འདྲ་བའི་གི་ང་ཚོ་རང་བཙན་ཡོད་པ་ལ་མ་འདྲ་བའི་འདི་ལས་ལྷག་ག་བོད་ཆོལ་ཁ་གསུམ་གྱི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བོད་ཆོལ་ཁ་གསུམ་ལ་ཡ་ཅིག་མཉམ་པོ་འཛོམས་ནས་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་གི་ང་ཚོ་ཚང་མ་ལོ་ཕུན་སུམ་ཚོགས་པོ་བྱས་ནས་མཉམ་པོ་རུག་རུག་བསྡད་ཡོད་པ་དེ་ད་ལྟ་རྒྱལ་བ་དོན་གྱི་བདག་པོའི་གི་སྐུ་དྲིན་གྱིས་རེད་བ། བྱུང་མ་མྱོང་བ་ཅིག་བྱུང་རེད་བ། ས་མཚམས་ཅིག་ཡོད་རེད། ཆོལ་ཁ་སོ་སོ་སོའི་ཡིན་ནའི་ཆོལ་ཁ་ཁོ་རང་སྒང་ལ་ཞེ་པོ་འགྲོ་ཡ་ལུང་ཚན་ཁོ་རང་སྒང་ལ་ཞེ་པོ་འགྲོ་བསྡད་ཡ་དེ་ངའི་གཤིས་ཀ་ལ་མེད། ད་ལྟ་བར་དུ་དེ་འདྲའི་གི་དབྱེ་བ་ཕྱེ་མ་མྱོང་། ངའི་ཆོལ་ཁ་གཅིག་གི་མི་གཅིག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ལབ་བྱས་ང་རླུང་ལངས་འགྲོ་དགོས་ཡ་དང་དགའ་བོ་ཉེ་བོ་དང་འཕྲོད་དགོས་ཡ་དང་དེ་འདྲའི་གནས་སྟངས་ག་མཐོང་གི་མེད། དེ་ཚོ་ངས་བྱབ་ཆུང་ཞེ་པོ་མཐོང་གི་ཡོད་རེད་བ། ད་ང་ཚོའི་གི་བོད་པ་མི་རེ་ངོ་རེ་ལ་རྒྱལ་ཞེན་དགོས་ཀྱི་རེད་ད། ཆོལ་ཞེན་དགོས་ཀྱི་ཡོད་མ་རེད། ལུང་ཞེན་དགོས་ཀྱི་ཡོད་མ་རེད། ང་ཚོ་ལ་རྒྱལ་ཞེན་དགོས་ཀྱི་རེད་ད། རེད་བ། འདི་བྱུང་བ་ཡིན་ན་ང་ཚོ་ནམ་ཞིག་ཅིག་ལ་དངོས་གནས་ཅིག་བོད་པའི་གི་བདེན་མཐའ་གསལ་ཡས་ཀྱི་ཐོག་ལ་ནུས་པ་མཉམ་སྤུངས་དང་གཅིག་སྒྲིལ་གྱི་ནུས་པ་དེ་སྟོན་ཐུབ་ཀྱི་རེད་བསམ་གི་འདུག་ད་ཆོལ་ཁ་དང་ལུང་ཚན་དེ་ཞེ་པོ་ཅིག་ཕར་འཐེན་ནས་ཕྱིན་པ་ཡིན་ན་ད་གནས་སྟངས་ག་རེ་ཆགས་ཀྱི་འདུག་སུས་ག་རེ་བཟོ་གི་འདུག་སོ་སོའི་སྒེར་གྱི་ཁེ་ཕན་མ་གཏོགས་ཅིག་འདིའི་ཁྱབ་ཁོངས་ཀྱི་ཆོལ་ཁ་གི་མི་མང་དང་མི་དཀྱུས་མ་ལ་ཁེ་ཕན་ཡོད་མ་རེད་ད། མིག་མཐོང་ས་བར་མཐོང་གི་འདུག་བ། དཔལ་འབྱོར་གྱི་ཐོག་ནས་ག་ཚོད་ཕྱུག་པོ་ཆགས་འགྲོ་གི་འདུག་ལོ་10་ནང་ཕྱུག་པོ་ཆགས་འགྲོ་གི་འདུག་བ་རྦད་ཁོ་རང་། ད་མི་མང་གི་འདི་ཁྱབ་ཁོངས་མི་མང་ལ་ཁེ་ཕན་ཡོད་རེད་ཡོད་མ་རེད། སོ་སོའི་གི་ཁེ་ཕན་གྱི་དོན་དག་མི་མང་བེད་སྤྱོད་བཏང་ཆོལ་ཁ་གི་གནས་ཚུལ་བཟོས། ཆོས་ལུགས་ཀྱི་གནས་ཚུལ་བཟོས། མི་མང་གི་ནང་ལོགས་ལ་མི་མང་དཀྱུས་མའི་ནང་ལོགས་ལ་གདོང་ཐུག་རྒྱབ་བཅུག་ནུས་པ་ཡོད་སྐྱོར་དུ་གཏོར་གི་འདུག་བ། ད་འདོད་དེ་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དང་དགོངས་པ་གཞིར་བཟུང་སྒྲུབ་མཁན་གྱི་ཆབ་སྲིད་འགོ་ཁྲིད་མི་ཚད་དང་ལྡན་པ་དེ་འདྲ་ལ་སྐྱོན་འཛུགས་བྱས་བྱས་གཞི་མེད་སྐྱོན་བརྗོད་ག་ཚོད་བྱེད་ཀྱི་འདུག་མི་ཀླད་མེད་ཁ་ཤས་ཅིག་བེད་སྤྱོད་བཏང་བྱས་ད་དྲ་རྒྱ་ནང་ཐོན་ནས་ཁྲིམས་མེད་ལུགས་མེད་རེད་བ། རེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་པུ་ལིས་ཡོད་མ་རེད། བཙོན་ཁང་ཡོད་མ་རེད། འཇུ་ཡས་མེད་རེད། ཡིན་ནའི་ནམ་ཞིག་ཅིག་ལ་རེད་བ། ཨ་རི་ལ་བསྡད་ཀྱི་ཡོད་ན་སི་ཊི་ཛན་ཡིན་པ་ཡིན་ན་ཧང་སང་ཡ་ཡོད་མ་རེད་ད། ཁེ་ན་ཌ་ལ་བསྡད་ཀྱི་ཡོད་ན་རེད། ཡུ་རོབ་ལ་བསྡད་ཀྱི་ཡོད་ན་རེད། རྒྱ་ནག་དང་གང་ལྟར་སྤྱི་ཚོགས་དང་གནོད་ཡས་ཀྱི་ལས་ཀ་ཅིག་བོད་དོན་དང་གནས་ཡུལ་རྒྱལ་ཁབ་ལ་གནོད་ཡས་ཅིག་རྒྱལ་ཁབ་གཞན་ཅིག་གི་ལག་ཆ་དང་བྱས་བྱས་སྤྱི་ཚོགས་ནང་ལ་བདེ་འཇགས་མེད་པ་བཟོ་གི་ཡོད་ན་ཁྲིམས་ཐོག་གི་ཐོག་ནས་དཀའ་ངལ་འཕྲད་ཡས་ཀྱི་ལམ་ཁ་ཡོད་རེད་ད། དཀའ་ངལ་འཕྲད་ས་རེད་བ། རྣམ་པ་ཚོས་མཁྱེན་གྱི་རེད་བ། ནིའུ་ཡོག་ལ་ཨ་རི་གི་སི་ཊི་ཛན་རེད། རྒྱ་མི་རིགས་ཅིག་ནིའུ་ཡོག་གི་ཉེན་རྟོག་པ་རེད། ཨ་རིའི་གཞུང་གིས་འཛིན་བཟུང་བྱས་སོང་བ། སི་ཊི་ཛན་ག་པར་སླེབས་སོང་། སྐད་ཆ་བཤད་ས་ག་ཡེ་མི་འདུག་བ། རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་ཡོད་ཙང་སོ་པ་གི་ལས་ཀ་བྱས་ཙང་འཇུས་སོང་བ་ཨ་རིའི་གཞུང་གིས། དེ་འདྲ་ཡིན་དུས་རིམ་པས་ཀྱིས་ང་ཚོའི་སྤྱི་ཚོགས་ནང་ལོགས་ཏན་ཏན་དེ་འདྲ་ཐོན་གྱི་རེད་བསམ་གྱི་འདུག་ཐོན་ཡོང་གི་རེད་བསམ་གྱི་འདུག་ད་དཀྲུག་གི་འདུག་བ། ག་བ་ག་ས་ནས། སྤྱི་འཐུས་ནང་ལོགས་ལ་བསྡད་བྱས་སྤྱི་འཐུས་ཀྱིས་དངོས་གནས་གཞུང་གི་གསོལ་ཕོགས་བཞེས་བྱས་ག་ཚོད་དཀྲུག་གི་འདུག་མི་མང་ནང་ལོགས་ག་ཚོད་བརྡབ་གསིག་བཏང་གི་འདུག་རེད་བ། ཉམས་པ་སླར་གསོ་ཡིན་ཟེར་ལབ་བྱས་སྐད་ཆ་བཤད་དེ་ངའི་མི་དེ་ཚོའི་ཨམ་ཅོག་ནང་ལོགས་སྐད་ཆ་དེ་ཚོ་སུ་བླུག་གི་རེད། དགའ་ལྡན་ཕོ་བྲང་ལ་ག་ཚོད་ཙམ་ཟུར་ཟ་བྱེད་ཀྱི་འདུག་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ག་ཚོད་ཙམ་མཚན་སྨད་དང་ཟུར་ཟ་བྱེད་ཀྱི་འདུག་ད་ཞེད་སྣང་འཚེར་སྣང་མེད་ནས་ཐོན་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་ང་ཚོའི་མི་མང་གིས་དོ་སྣང་ཡག་པོ་གནང་བྱས། རེད་བ། མཁྱེན་པ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་འདི་དང་ད་མཐའ་མ་དེ་ལ་ངས་འདི་ཞུ་འདོད་པ་བྱུང་སོང་། ད་ལྟའི་གི་བཀའ་ཤག་སྐབས་16པའི་གི་ཐོག་ནས་ད་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་བོད་དོན་གྱི་དྲིལ་བསྒྲགས་འདི་ད་གང་ལྟར་ཤུགས་ཆེ་རུ་བཏང་ཡས་དང་ནུས་པ་ལྡན་པ་ཅིག་ཡོང་ཡས་ཀྱི་ཆེད་དུ་ཨ་ནི་རླབས་ཆེན་གྱི་ཅིག་ལས་གཞི་གསར་བ་ཅིག་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། Voluntary Advocacy for Tibet Groups ལབ་ནས་ཝི་ཊེག་ལབ་ཀྱི་འདུག་བ། བོད་དོན་དང་བླངས་ཞུ་གཏུག་ལས་འགུལ། ད་འདི་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་མང་ཚོགས་ཀྱི་ཕ་མ་ཚོ་གི་དངོས་གནས་སོ་སོའི་གི་ཁྱིམ་ཚང་གི་ནང་ལོགས་ལ་ཕྲུ་གུ་ཚོ་ལ་སློབ་གསོ་སྐྱོན་དགོས་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སློབ་སྦྱོང་ཅིག་རག་བསྡད་ཡོད་རེད། རེད་བ། ད་འདི་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡ་ཅིག་ཡག་ས་ནས་རེད་བ། ད་ཚིག་སྐམ་པོ་ཅིག་བྱས་རང་བཙན་རང་བཙན་ལ་འགྲོ་བསྡད་ན་རང་བཙན་མ་འདོད་མཁན་ང་ཚོའི་གི་བོད་ཕྱི་ནང་གཉིས་ལ་མི་ཕལ་ཆེར་གཅིག་ཡོད་ལབ་ན་ངས་ཡོད་མ་རེད་བསམ་གྱི་འདུག་དེ་ཞུས་ན་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་རང་བཙན་མ་འདོད་མཁན་འཛམ་བུ་གླིང་གི་ནང་ལོགས་ལ་སུ་ཡོད་རེད་ཡ། མི་གཅིག་རང་བཙན་མ་དགོས་ལབ་མཁན་ངས་ཐོན་གྱི་མ་རེད་བསམ་གྱི་འདུག་རང་བཙན་སྤྲད་མཁན་བྱུང་ན་ཡིན་དང་ཡིན། རེད་བ། སོ་སོ་འདྲ་བོ་བྱས་ན་དགའ་བོའི་ངང་ནས་རང་བཙན་སྤྲད་ཀྱི་ཡོད་ན་རང་བཙན་ལེན་ག་འགྲོ་ས་རེད། ཡིན་ན་འདི་མེད་པ། ད་ང་ཚོའི་གི་ཕྱིས་སུ་གཞོན་སྐྱེས་མང་པོ་ཅིག་གི་ནང་ལོགས་ནས་ད་ཁོ་ཚིག་རང་བཙན་ལབ་ཡ་ཞིག་ད་འདི་ལབ་ན་དཔེ་ཞེ་པོ་ཅིག་གི་སེམས་ཤུགས་དང་ལྷག་བསམ་དང་སྙིང་སྟོབས་ཞེ་པོ་ཡིན་པའི་བཟོ་འདྲ་བོ་ཅིག་དེ་འདྲ་བྱས་བྱས་མགོ་མ་ཚོས་མཁན་ག་ཚོད་འདུག་ད། ད་དེ་ཚོ་ང་ཚོའི་གི་མི་རབས་རྒན་པ་ཚོ་གི་ཐུགས་འགན་ཅིག་བཞེས་བྱས་སློབ་གསོ་མ་སྐྱོན་པ་ཡིན་ན། དེ་སྒྲིག་འཛུགས་གཅིག་པོ་གཅིག་གིས་ནུས་པ་ཐོན་གྱི་མ་རེད་བསམ་གྱི་འདུག་རེད་བ། གཞུང་གི་སྲིད་སྐྱོང་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་དང་དྲུང་ཆེ་རྣམ་པ་རྡ་རམ་ས་ལ་སྒྲིག་འཛུགས་གཅིག་པོ་གཅིག་བརླག་ཁ་ཡ་ཅིག་མ་རེད་བསམ་གྱི་འདུག་རེད་བ། གཞིས་ཆགས་ཁག་ལ་ཅིག་ཚོགས་པ་ཁག་གཅིག་པོ་གཅིག་བརླག་ཁ་ཡ་དེ་མི་མང་ཚང་མ་ལོག་གི་མི་རེ་ངོ་རེ་གི་ཐུགས་འགན་བཞེས་དགོས་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་གི་དགོངས་གཞི་རེད་བ། བོད་དོན་བདེན་མཐའ་གསལ་ཡས་ཀྱི་ད་དབུ་མའི་ལམ་དེ། རེད་བ། འདི་གཞི་བཞག་པའི་ཐོག་ནས་ད་བོད་དོན་ཞུ་གཏུག་ལས་འགུལ་ཚགས་ཚུད་རུ་བཏང་ཡས་ལ་ད་ད་ལྟ་ཝི་ཊེག་ལབ་ཡས་དེ་ལས་གཞི་དེ་གསར་བ་ཞིག་བརྩམས་གནང་སོང་བ། ད་དེ་ཞེ་པོ་ཅིག་གི་རྒྱས་སྤྲོས་བྱེད་ཡ་སོ་སོ་མིང་བཟོ་ཡ་སོ་སོ་འོས་ཐོབ་ཡ། རོགས་དངུལ་བེད་སྤྱོད་བཏང་ཡ། དེ་འདྲའི་གི་གནས་སྟངས་མ་རེད་འདུག་བ་དེ། ཁ་ཡོད་ལག་ཡོད་ཀྱི་ད་ང་ཚོ་བོད་དོན་ཞུ་གཏུག་དེ་ཚགས་ཚུད་པོ་ག་འདྲས་བཏང་གི་ཡིན་པས། ས་གནས་ཁག་གི་ནང་ལོགས་ལ་ཚོགས་ཆུང་བཙུགས་རེད་བ། ད་དེ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དངོས་གནས་འགན་བཞེས་དགོས་ཡས་ཀྱི་དུས་ཚོད་སླེབས་ཀྱི་འདུག་ད། ད་དེ་ང་ལ་དུ་བ་ཅིག་སྐྱོན་བརྗོད་བྱེད་མཁན་མ་རག་ང་ལ་ཅིག་དུ་བ་ཅིག་སྙོན་འཛུགས་བྱེད་མཁན་མ་རག་ན་འགྲིག་གི་འདུག་བསམ་ནས་དེ་འདྲའི་འབུད་རྒྱག་བཏང་ནས་ཕྱིན་པ་ཡིན་ན་ངས་སྤྱི་ཡོངས་ཞུ་གི་ཡོད། ཡུ་རོབ་ལ་ཞུ་གི་ཡོད། རྒྱ་གར་ནང་ལོགས་ཀྱི་ས་གནས་ཁག་ཚང་མར་ཞུ་གི་ཡོད། ད་དེ་བཀའ་ཤག་སྐབས་16པའི་གི་དྲིལ་བསྒྲགས་གནང་བྱས་ད་དུས་ཚོད་ག་ཚོད་ཕྱིན་སོང་། ད་འདི་ལ་མཉམ་ཞུགས་གནང་མཁན་ག་ཚོད་ཚོད་འདུག་རེད་བ། ས་གནས་ཁག་ལ་དྲ་རྒྱ་གི་ཐོག་ནས་ཐོ་འགོད་བྱེད་མཁན་ག་ཚོད་ཙམ་བྱུང་ཤག་ཧང་སང་ཡས་གྲངས་ཀ་ཉུང་ཉུང་རེད་འདུག་བ། འདི་ག་ཙམ་གྱིས་ང་ཚོའི་མང་ཚོགས་ཀྱི་ཐོག་ནས་ངས་ཀྱི་ལྷོད་ཡངས་ཤོར་གི་འདུག་བསམ་གི་འདུག་ཡང་མིན་ན་འདི་གནད་འགག་འདི་མགོ་ཚོས་དགོས་བསམ་པ་རེད། ངས་འདིར་ལྟ་ན། རེད་བ། འདི་ང་ཚོ་བོད་དོན་གྱི་ཞུ་གཏུག་ལས་འགུལ་ཚགས་ཚུད་རུ་བཏང་ཡས་རེད། འདི་ལ་རང་བཙན་དང་དབུ་མ་གི་ས་མཚམས་ཡོད་མ་རེད། ཁྱོན་ནས་རང་བཙན་རྩོད་མཁན་ཡིན་ནའི་འགྲིག་གོ་རེད། ད་ལྟ་བ་རང་བཙན་རྩོད་གནང་ནའི་འགྲིག་གོ་རེད། དབུ་མའི་ལམ་ཨ་ཅང་ཅང་བྱས། ཡིན་ནའི་ཞུ་གཏུག་བྱེད་པའི་སྐབས་ལ་བཀའ་ཤག་གིས་གསལ་བོ་ཞེ་པོ་ཅིག་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་བོད་དོན་ཞུ་གཏུག་ལས་ཁུངས་ཀྱི་ཚན་པ་གི་འགན་འཛིན་རེད་བ། ལས་བྱེད་དེ་གིས་གསལ་བཤད་གནང་སོང་། ཡུ་རོབ་ནས་སུད་སི་ནས་དབུ་འབྱེད་དེ་གནང་རེད། དེ་ང་ཚོ་དེ་ས་གནས་ལ་ཡང་ཕེབས་སོང་། གསལ་བཤད་གནང་གི་འདུག་བ། ཞུ་གཏུག་གནང་ག་ཕེབས་པའི་སྐབས་ལ་སོ་སོ་ས་གནས་ད་ང་ཚོ་ཨ་རི་འདྲ་བོ་བྱས་ན་ཝ་ཤིང་ཊོན་ཌི་སི་ལ་Tibet Lobby Day ལ་བོད་དོན་ཞུ་གཏུག་གི་ལས་འགུལ་ཉིན་མོ་དེ་ལ་རེད་བ། ཞུ་གཏུག་གནང་གི་ཡོད་པ་ཡིན་ན། ད་ང་ཚོ་རྩོད་ཡ་དེ་དབུ་མའི་ལམ་ལ་གཞི་བཞག་པའི་ཐོག་ནས་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དང་བོད་དོན་དྲིལ་བསྒྲགས་དེ་གནང་། ང་སྒེར་གྱི་ཐོག་ནས་རང་བཙན་ཡིན། ང་རང་ལྟ་བ་དེ་འདི་ཡིན། ད་ལྟ་ཡིན་ནའི་གཞུང་གི་སྲིད་བྱུས་དེ་འདི་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ལ་འཁྲུངས་པ་དེ་དབུ་མའི་ལམ་གྱི་གནས་སྟངས་དེ་དེ་འདྲ་དེ་འདྲ་རེད། ང་ཚོ་རྩོད་ཡ་དེ་འདི་རེད། འདི་གནང་ནས་ཕེབས་ན་འགྲིག་གི་ཡོད་གསུང་གི་འདུག་བ། ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་གསལ་བཤད་གནང་ཆོག་གི་རེད་ད། འདི་ངས་གསལ་བོ་ཞེ་པོ་ཅིག་ད་ལྟ་མང་ཚོགས་ནང་ལོགས་ལ་འདི་གོ་བརྡ་ཡག་པོ་ཅིག་འཕྲོད་རོགས་བྱེད་ཀྱི་མི་འདུག་རེད་བ། ངས་སྐད་ཆ་འདི་གསན་གྱི་ཡོད་པ་ཡིན་ན་རྣམ་པ་ཚོ་ཚང་མ་ལོ་དགོངས་པ་བཞེས་རོགས་བྱེད། ད་ང་ཚོ་འགན་འཁྱེར་ཡས་ཀྱི་དུས་ལ་སླེབས་ཤག་མི་མང་མང་ཚོགས་ཀྱི་ཐོག་ནས་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ངས་ཞེ་ས་མ་ཞུས་ན་མི་སྒེར་གཅིག་ཡིན་པ་ཡིན་ན་འུ་ཐུག་ཐུག་བར་དུ་ད་གསུང་སྐད་ཤོར་སོང་བ། བེད་ཁོ་རང་ ད་བཀའ་སློབ་མང་པོ་ཞེ་པོ་ཅིག་ཡོད་པ། ལ་དྭགས་ནས་ས་ལུ་ག་ར་ནས་བྱས་བྱས་སུད་སི་ནས་བྱས་ན་ཨ་རི་ནང་ལོགས་མངའ་སྡེ་ཁ་ཤས་ཅིག་ལ་ཡོད་རེད། རང་བཙན་རྩོད་ཀྱི་མེད་ད། རང་བཙན་རྩོད་ན་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ། དབུ་མའི་ལམ་ཕེབས་དགོས་ཡས་ཀྱི་གསལ་བཤད་དེ་སྐྱབས་མགོན་རིན་པོ་ཆེ་ཞལ་དྲོ་མོ་ནས་ག་ཚོད་གསུངས་ཡོད་རེད། ད་ང་ཚོ་བོད་པ་ཚོ་ལ་ཨམ་ཅོག་ནང་ལ་ག་རེ་རེད་ད། དངོས་གནས་ཅིག་ག་རེ་བླུགས་ཡོད་རེད། རྡོ་བླུགས་ཡོད་རེད། ག་རེ་བླུགས་ཡོད་རེད་ད། རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་ལ་ནི་འཚང་ཁ་ཤིག་ཤིག་རེད་འདུག་བ། བླ་མའི་བཀའ་དེ་སྒྲུབ་ཀྱི་མི་འདུག་བ། ཨམ་ཅོག་ནང་རྒྱུན་འཛུལ་གྱི་མི་འདུག་བ། རེད་བ། མི་སོ་སོའི་གི་ཀླད་པ་ནང་ལ་བཞག་གི་མི་འདུག་བ་དེ། ད་ང་ཚོ་དེ་འདྲས་བྱས་ནས་མི་མང་གི་ཁ་གྲག་ཡས་དང་གཉིད་སད་ཡས་ཀྱི་ཕལ་ཆེར་དུས་ལ་སླེབས་བཞག་བསམ་གྱི་འདུག་སྐུ་མདུན་གྱི་གསུང་སྐད་ག་ཚོད་སྐྱོན་གནང་སོང་ད། ད་ང་ཚོ་ཞེ་ས་མ་ཞུས་ན་མི་མ་སོང་ནས་ད་ཡིད་ཐང་ཆད་བྱས། རེད་བ། སྐུ་ཐང་ཆད་ནས་ད་པད། ཚོར་བ་མེད་པའི་བཟོ་འདྲ་བོ་གནས་སྟངས་ཅིག་གང་གནས་བསྡད་སོང་བ། འདི་བར་དེ་ལ་ད་འདས་པའི་ལོ་10འི་ནང་ལོགས་འཐུས་ཤོར་ག་ཚོད་ཅིག་འགྲོ་ཡོད་རེད། དབུ་མའི་ལམ་གྱི་དྲིལ་བསྒྲགས་ག་ཚོད་ཅིག་བྱུང་ཡོད་རེད། མིང་ཙམ་གྱི་ད་ག་ཟེ་གི་རོགས་དངུལ་རག་བྱས་མ་གས་ཅིག་རྒྱ་གར་གྱི་རྒྱལ་ས་ཆེན་པོ་དེ་འདྲའི་ཟ་ཁང་ཆེན་པོ་དེ་འདྲའི་ནང་ལོགས་ལ་ཟབ་སྦྱོང་གི་རྣམ་པའི་ཐོག་ནས་དབུ་མའི་ལམ་བལྟས་ཤིག་ཅིག་ཁྲ་ཆིལ་པ་ཅིག་ཕྱིན་འགྲེལ་བཤད་སྐྱོན་པ་འགྲིག་གི་མི་འདུག་བ། འདི་མཐིལ་ཕྱིན་པ་ཅིག་ང་ཚོ་མི་རབས་གཞོན་པ་འདི་ཚོར་འགྲེལ་བཤད་རྒྱག་དགོས་འདུག་བ། ནུས་པ་གཅིག་ལ་སྒྲིལ་ཐུབ་ཀྱི་རེད་བ། དེ་བྱས་ན། ང་ཚོ་གཞོན་སྐྱེས་མང་པོ་ཅིག་གི་ནང་ལོགས་ལ་དཔེ་སྦྱར་བྱས། གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ཆབ་སྲིད་ཀྱི་འདི་འདུག་བ། འགོ་ཁྲིད་བསྡད་མཁན་དེ་འདྲའི་གི་སྐད་ཆ་བཤད་མཁན་དེ་འདྲ་འདུག་སོ་སོ་དངོས་གནས་ཅིག་ངོ་ཤེས་པ་དེ་འདྲའི་ཁ་ཤས་ཅིག་གིས་བཤད་ཀྱི་འདུག་རྒྱ་གར་རང་བཙན་ལོ་200་འགོར་རེད་ད། རྒྱ་གར་ནང་ལ་ལྟ་གྲུབ། ཆབ་སྲིད་ཀྱི་ལྟ་གྲུབ་ལྟ་བ་གང་བྱུང་མང་བྱུང་ཡོང་ཆོག་འདུག་བ། སྔོན་མ་བྱུང་འདུག་བ། འདི་དཔེ་སྦྱར་གྱི་འདུག་བ། ད་འདི་ངས་དཔེ་སྦྱར་ཡ་ཡོད་མ་རེད་བསམ་གྱི་འདུག་ཞྭ་མོ་ལྷམ་གོག་ལ་དཔེ་ལབ་ཡ་ཞིག་འདུག་བ། ད་འདི་དཔེ་དེ་དངོས་གནས་ཞྭ་དཔེ་ལྷམ་གོག་དཔེ་དེ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་སྦྱར་ཡ་ཁོ་རང་ཡོད་མ་རེད། ང་ཚོ་བོད་ཀྱི་གནས་སྟངས་དེ་རྦད་ལོགས་ཀ་རེད་བ། རྣམ་པ་ཚོས་མཁྱེན་གྱི་རེད་བ། རྒྱ་གར་དེ་རྒྱ་གར་རང་གི་རྒྱལ་ཁབ་ནང་བསྡད་ཡོད་རེད་བ། མི་རིགས་རྩ་བརླག་འགྲོ་ཡས་ཀྱི་སེམས་ཁྲལ་ཡོད་མ་རེད། རྒྱ་གར་ལ་མི་ས་ཡ་མང་པོ་ཡོད་རེད་བ། འཛམ་བུ་གླིང་གི་ནང་ལོགས་ནས་ད་མི་འབོར་མང་བ་གྲས་ཅིག་རེད་བ། མི་འབོར་རྩ་བརླག་འགྲོ་ཡ། མི་རིགས་རྩ་བརླག་འགྲོ་ཡས་ཀྱི་སེམས་ཁྲལ་དེ་མེད་བ། སྐབས་དེ་དུས་ཀྱི་དབྱིན་ཇི་གཞུང་གི་གནས་སྟངས་ག་རེ་ཡོད་རེད་ད། རྒྱ་གར་ནང་ལ་མུ་མཐུད་ཅིག་དབྱིན་ཇི་དེ་གཞུང་དེ་གནས་ཐུབ་ཡ་ཡོད་རེད་ཡོད་མ་རེད། ད་ལྟ་ང་ཚོ་བོད་ཕྱི་ལོགས་ལ་བསྡད་བསྡད་ཡོད་རེད་བ། སྒྲིག་འཛུགས་ཁོ་རང་བོད་ཕྱི་ལོགས་ལ་ཡོད་རེད་བ། འཐབ་རྩོད་ང་ཚོ་བཙན་བྱོལ་ནང་ལོགས་ཀྱི་འཐབ་རྩོད་པ། ལས་འགུལ་བ་ཚང་མ་ལོ་ཕྱི་ལོགས་ལ་ཡོད་བ། མིའི་ལུང་པ་ལ་ཡོད་བ། གཞན་དབང་སྟབས་བསྟུན་བྱས་ནས་བསྡད་དགོས་ཀྱི་ཡོད་བ། ཁྲིམས་དང་སྒྲིག་གཞི་འཁྱེར་དགོས་ཀྱི་རེད་བ། བལ་ཡུལ་ནང་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་སྐུ་པར་ད་དེ་འདྲ་ཞུ་མ་བཅུག་པའི་གནས་སྟངས་ཆགས་ཀྱི་འདུག་བ། ལས་འགུལ་སྤེལ་ཡ་ད་ཕར་བཞག་འཛིན་བཟུང་བྱེད་ཀྱི་འདུག་བ། ཉེས་རྡུང་བཏང་གི་འདུག་བ། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱ་གར་ནང་ལ་དེ་འདྲ་རང་མེད་བ། རྒྱ་གར་གཞུང་ཚབ་ལ་རྒྱ་ནག་གཞུང་ཚབ་སྒང་ཁྲོམ་ཁ་འགྲོ་བ་ཡིན་ན་ད་ཉེན་རྟོག་པ་གིས་འཇུས་བྱས་འཛིན་བཟུང་བྱས་ཉེས་རྡུང་ཏོག་ཙམ་ཏོག་ཙམ་བཏང་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་སྐད་རྒྱབ་པའི་རང་དབང་ཐོབ་ཐང་ཆ་ཚང་ཞིག་ཡོད་བ། ང་ཚོ་བོད་ནང་ལོགས་ལ་བསྡད་མེད་བ། ཚང་མ་ལོ་འཐབ་རྩོད་བོད་ནང་ལོགས་ལ་འགུལ་སྐྱོད་རྒྱག་ས་མེད་བ། རྒྱ་མི་གིས་དམར་གསོད་བཏང་རྐྱང་བྱེད་ཀྱི་ཡོད་རེད་བ། ད་དཔེ་བཞག་ཡ་བསྡད་འདུག་བས། ང་དེ་གསལ་བོ་ཞུ་འདོད་བྱུང་སོང་། ཉེ་བའི་ཆར་ལ་དངོས་གནས་ཅིག་སེམས་འཚབ་ཡོང་དགོས་ཡ་གི་གཞོན་སྐྱེས་ནང་ལོགས་ནས་ང་ཚོ་ངོ་ཤེས་པ་དེ་འདྲས་ཀྱི་ཨ་བ་དེ་འདྲས་ཀྱི་བཀའ་དེ་འདྲས་གནང་མཁན་དེ་འདྲས་འདུག་བཀའ་མོལ་གནང་མཁན་དེ་འདྲས། རང་བཙན་དེ་རྩོད་ན་འགྲིག་གི་འདུག་བ། རྒྱ་གར་སྔོན་མ་རང་བཙན་སྒང་ལ་ལྟ་གྲུབ་མང་པོ་འཁྱེར་ཆོག་གནས་སྟངས་འདི་མ་རེད་བ། ང་ཚོ་ནུས་པ་གཅིག་ཏུ་སྒྲིལ་དགོས་ཀྱི་ཡོད་རེད། རྒྱ་ནག་གཞུང་གི་ཐོག་ནས་ད་ལྟ་བོད་རྒྱ་གྲོས་མོལ་གྱི་ཐོག་ལ་དབུ་མའི་ལམ་གྱི་ཐོག་ལ་རྒྱ་ནག་གཞུང་གིས་གང་ལ་གདེང་ཚོད་ཅིག་བརྒྱབ་ཐུབ་ཀྱི་ཡོད་མ་རེད། རེད་བ། ས་ཁྱོན་གྱི་ཐོག་ནས་དབུ་མའི་ལམ་གྱི་རྩོད་ཡས་དེ་ག་རེ་རྩོད་ཀྱི་འདུག་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་འཛིན་སྐྱོང་གཅིག་གི་བར་ལ་རང་སྲིད་རང་སྐྱོང་ཚད་དང་ལྡན་པ་ཅིག་ད་རྩོད་ཀྱི་ཡོད་རེད་བ། བོད་ཆོལ་ཁ་གསུམ་དེ་ད་རང་བཙན་གནས་བབ་སྒང་ལ་ང་ཚོ་ག་རེ་རེད་ད་གནས་སྟངས། འབྲི་ཆུ་ཕར་འཐབ་ཚུར་འཐབ་ཀྱི་གནས་སྟངས་ཅིག་རེད་བ། མདོ་སྟོད་ཀྱི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། མདོ་སྨད་ཀྱི་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད། བོད་གཞུང་སྡེ་པ་གཞུང་གི་བར་ལ་ད་ང་ཚོ་ས་ཁྱོན་གྱི་ཐོག་ནས་གནས་སྟངས་ག་རེ་ཡོད་རེད། རང་བཙན་ཡོད་པའི་སྐབས་ལ་ད་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ཁྱོན་ཡོངས་ཀྱི་བོད་ས་ཡོངས་རྫོགས་བརྩི་དགོས་རེད་བ། དེའི་འཛིན་སྐྱོང་གཅིག་གི་བར་ལ་རེད་བ། དབྱིན་ཇིའི་ནང་ལོགས་under single administration ལབ་ཀྱི་འདུག་བ། ད་འདི་རྩོད་སྐོར་ཚད་དང་ལྡན་པ་ཞིག་རེད་བ། འདི་འདྲའི་གི་ཐོག་ནས་རྒྱ་ནག་གཞུང་གིས་ད་གདེང་ཚོད་ཅིག་བོད་ཆེན་པོ་རྩོད་ཀྱི་འདུག་ལབ་སྐད་ཆ་དེ་དེ་ནས་སླེབས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་གང་ལྟར་ཞེད་སྣང་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་ག་ཙམ་གྱི་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་བསྡད་པ་ཅིག་ང་ཚོའི་མི་མང་ཚོ་གིས་མཁྱེན་གྱི་ཡོད་རེད་བས་དེ། རེད་བ། སྤྱི་འཐུས་རྣམ་པ་ཚོས་ཀྱིས་འདིའི་ཕྱོགས་བསྐྱོད་ལ་ཕེབས་པའི་སྐབས་ལ་དབུ་མའི་ལམ་ལ་ཚད་དང་ལྡན་པ་ཅིག་འགྲེལ་བཤད་སྐྱོན་ཐུབ་ཀྱི་ཡོད་རེད་བས། སྤྱི་འཐུས་འདི་ཚོ་གིས་དབུ་མའི་ལམ་གྱི་ཐོག་ལ་གོ་རྟོགས་ག་ཚོད་ཅིག་ཡོད་རེད་ད། ད་དེ་བས་ང་ཚོ་ལོ་རྒྱུས་ནང་དཔེ་ལྟ་ཡ་ཡོད་བ། སྲིད་སྐྱོང་འོས་མི་ལངས་ཡོང་གི་ལབ་མཁན་དེ་ཚོ་གིས་དབུ་མའི་ལམ་གྱི་ཐོག་ལ་ག་ཚོད་ཅིག་རྒྱུས་མངའ་ཡོད་རེད་ད། དངོས་གནས་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་མ་རེད། འདི་མ་ཤེས་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ག་འདྲས་གནང་གི་ཡིན་པས། དབུ་མའི་ལམ་གྱི་རྒྱབ་ལྗོངས་དང་བརྒྱུད་རིམ་ཁོ་རང་མ་ཤེས་པ་ཡིན་ན་འདིའི་གི་ནུས་པ་དང་འདི། མ་ཤེས་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ག་འདྲས་སེ་ལངས་ཀྱི་ཡིན་པས་དང་པོ། དེ་ད་ག་སེ་རོགས་དངུལ་འཚོལ་ཡས་དང་དེ་འདྲའི་ཅིག་ཚོགས་པ་སྐྱིད་སྡུག་ཁག་གི་རོགས་དངུལ་འཚོལ་ཡས་དང་ལས་འཆར་གཅིག་པུ་ལས་ཀ་བྱེད་ནས་ང་ཚོ་དུས་ཚོད་སྐྱེལ་བསྡད་ཡས་མ་རེད་བ། ཚོང་ཁང་བཙན་བྱོལ་ནང་ལོགས་ལ། བོད་པའི་གི་བདེན་མཐའ་གསལ་ཡས་ཀྱི་ཐོག་ལ་རྒྱལ་སྤྱིའི་ནང་ལོགས་ཆབ་སྲིད་ཀྱི་ཐོག་ནས་ད་ག་འདྲ་དྲིལ་བསྒྲགས་སྤེལ་དགོས། དྲིལ་བསྒྲགས་སྤེལ་ཡས་ལ་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་གྱི་ཐོག་ལ་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་ལས་སླ་བཅོས་བྱས་བྱས་དབུ་མའི་ལམ་སྒང་འགྲོ་བཞག་རྒྱུ་ཅིག་རྩ་བ་ཉིད་ནས་མ་རེད། རྩ་བའི་ཆ་ནས་ངས་སྐད་ཆ་བཤད་པ་འདི་གསར་བ་ཟེར་ག་མ་རེད་རེད་བ། སྐད་ཆ་འདི་རྙིང་པ་རེད། མང་པོ་ཅིག་གིས་འདི་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཐུགས་སྣང་གནང་མཁན་ཅིག་གིས་རེད་བ། དབུ་མའི་ལམ་སྒང་ལ་ཕེབས་དགོས་ཡས་ཀྱི་རྒྱུ་མཚན་འདི། འདི་འགྲེལ་བཤད་ལོག་པ་མང་པོ་ཅིག་རྒྱབ་མཁན་འདུག་ད་ལྟ་ཡིན་ནའི། རེད་བ། ཚོགས་པ་དང་སྒྲིག་འཛུགས་དེ་འདྲས་ཅིག་གི་ལྟ་བ་ལངས་ཕྱོགས་དཔེ་ཁོ་རང་རང་བཙན་རེད། རེད་བ། ཨ་ནི་སྐུ་མདུན་གྱིས་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་མའི་ལམ་ལ་ཕེབས་ཀྱི་ཡིན་ལབ་པའི་རྐྱེན་གྱིས་སྐབས་དེ་དུས་ཀྱི་རེད་བ། ཨ་ནི་ཚོགས་པ་སྒྲིག་འཛུགས་ནང་ལ་མི་མང་པོ་ཅིག་རང་སྲོག་སོ་སོ་སོ་སྲོག་བཅད་ཡོད་རེད་ལབ་ཡ་འགྲོ་གི་འདྲ་དང་། དེ་འདྲས་ཀྱི་འགྲེལ་བཤད་ཁྱད་མཚར་དེ་འདྲ་རྒྱག་བསྡད་མཁན་དེ་འདྲ་ཡོང་སྡོད་ཀྱི་འདུག་དེ་ཚོ་དངོས་ཡོད་གནས་ཚུལ་ཐོག་ནས་དེ་འདྲས་མ་རེད་བ། དབུ་མའི་ལམ་ཕེབས་དགོས་ཡས་དེ་ཛ་དྲག་གི་གནས་སྟངས་ཅིག་གི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་སྐད་ཡིག་བཅས་པ་ཆ་ཚང་ཞིག་ཁོར་ཡུག་དང་བཅས་པ་ཚང་མ་ལོ་སྲུང་སྐྱོབ་གནང་ཡས་ཀྱི་དགོངས་པ་ཅིག་བཞེས་རོགས། ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་རྒྱ་གར་ལ་དཔེ་བཞག་ཡས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ངས་ཚིག་ཐག་ཆོད་པོ་ཐོག་ནས་ད་རིང་གསལ་པོ་ཞེ་པོ་ཅིག་ཞུ་གི་ཡོད། དྲ་ལམ་འདི་གི་ཐོག་ནས་རེད་བ། ང་ཚོའི་གི་གནས་སྟངས་འདི་ཕེབས་གནས་སྟངས་ལོགས་ཀ་རེད་བ། ད་ད་ལྟའི་རྩིས་གཞི་ལ་རྒྱ་ནག་གནས་སྟངས་འདི་ག་རེ་ཆགས་བསྡད་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ག་ཚོད་ཙམ་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ག་ཚོད་ཙམ་ནུས་པ་ཡོད་རེད། དབང་ཆ་ག་ཚོད་ཙམ་ཡོད་རེད། རེད་བ། བརྒྱུད་སྐུལ་ག་ཚོད་ཙམ་བྱེད་ཐུབ་ཀྱི་ཡོད་རེད། རྒྱ་ནག་གི་ཁ་གཏད་ལ་ཨ་རི་མ་གཏོགས་ཅིག་གི་རྒྱལ་ཁབ་ད་སུ་ལངས་ཐུབ་ཀྱི་འདུག་རེད་བ། ད་ང་ཚོའི་བོད་པའི་གནས་སྟངས་འདི་ག་རེ་ཆགས་ས་རེད། རྣམ་པ་ཚོས་གཟིགས་ཀྱི་འདུག་ང་ཚོ་དཔེ་ཁོ་རང་ལྟ་ཡས་འདུག་བ། ཡུ་ཀེ་རེན་གནས་སྟངས་འདི་ག་རེ་ཆགས་ཀྱི་འདུག་སྲིད་འཛིན་དང་རྒྱལ་ཁབ་རང་བཙན་ཡོད་ཕྱིན་བསྡད་བསྡད་ཡོད་རེད་དེ། ར་ཤི་ཡ་གི་རུས་ཀྱི་གང་ལྟར་ར་ཤི་ཡ་གི་ཟ་ཁ་ཕྱིན་བྱས་འཛམ་བུ་གླིང་མིག་ལྟ་བསྡད་འདུག་བ། ད་ཐའེ་ཝན་གནས་སྟངས་ག་རེ་ཆགས་ཀྱི་འདུག་ཐའེ་ཝན་ལ་སྲིད་འཛིན་དང་རྒྱལ་ཁབ་ཁོ་རང་རང་བཙན་བྱས་བྱས་གཞུང་ཟིན་ནས་བསྡད་བསྡད་ཡོད་རེད་དེ། རྒྱ་ནག་གི་ད་ལྟ་ཟ་ཡས་ཀྱི་འཆར་གཞི་བཏིང་ཡོང་གི་འདུག་བ། ད་ང་ཚོ་བོད་ཀྱི་བཙན་བཟུང་བྱེད་ཚར་རྒྱུ་ཅིག་གི་གནས་སྟངས་འདི་ད་གནས་སྟངས་ག་རེ་རེད་ཤག་ག་རེ་ཆགས་ཀྱི་འདུག་ད་ང་ཚོ་ཁ་ཡོད་ལག་ཡོད་སྒང་འགྲོ་དགོས་ཀྱི་འདུག་བ། དངོས་གནས་མིག་གི་མདུན་མཐོང་མཐོང་ཡས་འདུག་བ། ལྟ་ཡས་འདུག་བ། ཤེས་དགོས་རེད་བ། ཤེས་བཞིན་དུ་ད་ད་འདོད་བོད་པའི་ནང་ལོགས་ལ་ད་ལྟའི་གི་བོད་དོན་བདེན་མཐའ་གསལ་ཡས་དང་བོད་རྒྱ་གྲོས་མོལ་ཡོང་ཡས་ལ་ལམ་ལྷོང་མ་ཡོང་ཡ། དབུ་མའི་ལམ་འདི་ལམ་ལྷོང་འགྲོ་མ་བཅུག་ཡས་ཀྱི་ཆེད་དུ་ད་ང་ཚོ་བོད་པའི་ནང་ལོགས་ནས་རྒྱ་མི་གིས་བྱེད་མ་ཐུབ་ཡས་ཀྱི་ལས་ཀ་འདི་འདྲ་བྱེད་བྱས་ག་ཚོད་ཙམ་ནུས་པ་ལ་ད་ག་འདྲ་གཏོར་སྐྱོན་བཏང་གི་འདུག་རེད་བ། ཁ་ནས་ཚིག་གི་རང་བཙན་ཁྱེར། ལས་ཀ་བྱས་ཏེ་བོད་པའི་ནང་ལོགས་ལ་ད་ག་འདྲ་སྒྲིག་འཛུགས་ལ་སྡང་ཟུག་བྱེད་ཡ། རེད་བ། དངོས་གནས་ཀྱི་མི་མང་གིས་བདམས་པའི་གི་ཆབ་སྲིད་འགོ་ཁྲིད་ཀྱིས་མི་མང་ལ་སྐྱག་རྫུན་བཤད། མགོ་སྐོར་བཏང་། ཁྲིམས་དང་སྒྲིག་གཞི་ལ་རྩིས་མེད་བཏང་། བཅའ་ཁྲིམས་རྡོག་རོལ་བཏང་བྱེད་ཀྱི་འདུག་ན་མི་མང་སྐད་རྒྱབ་ལངས་དགོས་བྱེད་ཀྱི་རེད་བསམ་གྱི་འདུག་སྐད་རྒྱག་དགོས་རེད་དེ། རྒྱག་ཆོག་གི་རེད། རྒྱབ་རིན་ཆོག་ག་ཅིག་རེད། དེ་འདྲ་མེད་པ་གང་ཞིག་ལ་ཁྲིམས་དང་སྒྲིག་གཞི་བརྩི་སྲུང་བྱེད་བྱེད། གཙོ་བཟུང་བྱས་ནས་ཕེབས་བསྡད་མཁན་དེ་འདྲས་ཅིག་ལ་ད་སྙོན་མ་སྙོན་འཛུགས་བྱས་བྱས་རྙོག་དྲ་ག་ཚོད་ཙམ་བཟོ་གི་འདུག་རོ། ད་འདི་ང་ཚོ་ལྟ་བསྡད་ཡོད་རོ། མི་མང་ཚང་མ་ལྟ་བསྡད་ཡོད་རེད་ད། དེ་འདྲ་ཡིན་བསྡད་དུས་མི་མང་གི་ནང་ལོགས་ནས་ད་དངོས་གནས་སོ་སོའི་གི་སྤུ་གུ་བུ་ཕྲུག་ཡིན་ནའི་རེད། དགའ་ཉེ་གྲོགས་གསུམ་ག་རེ་ཡིན་པ་ཡིན་ནའི་མགོ་སྐོར་སློབ་གསོ་རྒྱག་དགོས་ཡས་ཀྱི། འགན་བཞེས་དགོས་ཡས་ཀྱི་ད་དུས་ལ་བབས་ཤག་བསམ་གྱི་འདུག་རེད་བ། དེ་འདྲ་ཡིན་བསྡད་དུས་ད་ལྟ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་འདི་ཡི་གི་ངོ་བོ་དེ་ག་རེ་རེད་ཤག་ས་གནས་ཁག་ནས་ཤུགས་རྒྱབ་པའི་དེ་རེད་ད། ང་ཚོ་རང་གཞོན་ནུ་རང་བཞིན་རང་བཙན་ཚོགས་ཆུང་ཡིན་ནའི་རེད། ས་གནས་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་པ་ཡིན་ན་བུད་མེད་ཚོགས་པ་ཡིན་པ་ཡིན་ནའི་རེད། ཨ་རི་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་རེད། ཚང་མ་ལོག་གི་བོད་རིགས་སྤྱི་མཐུན་ཚོགས་པ་ཁོ་རང་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་ཆུང་གི་ངོ་བོའི་ཐོག་ནས་ཕྱག་ལས་གནང་པ་ཡིན་ནའི་འགྲིག་གི་རེད་དེ། འདི་གི་སྒང་ལ་ཁ་སྣོན་མི་རྒྱབ་དགོས་འདུག་ན་རྒྱབ། ཚོགས་མི་ཡར་སྤར། མི་མང་གི་ནང་ལ་ཞུ་གཏུག་ལས་འགུལ་སྤེལ། ད་ས་གནས་ས་ཐོག་ནས་ང་ཚོ་ཨ་རི་ལ་ཡིན་པ་ཡིན་ན་མངའ་སྡེ་རེ་རེ་ནང་ལོགས་སོ་སོ་སོའི་གི་ཀོང་གྷི་རེ་སི་མེན་དང་ས་གནས་ཀྱི་གྲོས་ཚོགས་འཐུས་མི་ཡོད་རེད་བ། འདི་ཚོ་ལ་ཞུ་གཏུག་བྱས་རེད་བ། ད་དམིགས་ཡུལ་གཙོ་བོ་དེ་འདི་ལ་བྱེད་པའི་ཐོག་ནས་ཨ་ནི་དབུས་ལ་སླེབས་ཡོང་དུས་ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་དབུ་ཁྲིད་པའི་ཐོག་ནས་Tibet Lobby Day་ཡོད་རེད། ཨ་ནི་ཕ་གི་ཨ་རི་ཆ་བཞག་ན་ད་ཝ་ཤིང་ཊོན་ཌི་སི་ལ་འཛོམས་ཡ། ད་སྐབས་དེ་དུས་ས་གནས་ཁག་ཨ་རི་གི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་20་ཙམ་ཞིག་ཡོད་རེད་བ། འདི་ས་གནས་20་ཙམ་ནས་མངའ་སྡེ་20་ཙམ་ནས་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་ག་ཚོད་ཚུད་རེད། འདི་གས་དེ་ཆ་ཚང་ཅིག་ལ་ས་གནས་ཁག་ནས་ཤུགས་ཅིག་བརྒྱབ་ཡོད་ན་འདི་གི་ནུས་པ་དེ་ཕ་གིར་སླེབས་སོང་ན་འདྲ་གི་མི་འདུག་བ། འདི་རེད་བ་ད། འདི་ང་ཚོས་ཀྱི་མགོ་ཚོས་དགོས་རེད། ཚོས་དགོས་ཡོད་མ་རེད་རེད་བ། སྤྱི་མཐུན་ཚོགས་པ་ཁག་གི་འགན་བཞེས་མཁན་ཚོ་གིས་འདི་དབུ་ཚོས་པ་གནང་དགོས་ཀྱི་འདུག་ད། དེའི་རྒྱུ་ནས་བདག་པོ་མ་བརྒྱབ་འདི་འདྲ་བཞག་བཞག་ན་འགན་བཞེས་ཀྱི་མི་འདུག་བ། སོ་སོ་སོའི་གི་ཅིག་ས་གནས་ཁག་ལ་དཔལ་འབྱོར་འདུ་འགོད་གཅིག་པོ་ཅིག་བྱས་དེ་ནས་ དེ་ཙམ་གྱིས་འགྲིག་གི་མི་འདུག་བ། ང་ཚོ་ལས་བསྡོམས་སྟོན་ཡ་དང་དེ་འདྲ་ག་གེ་མ་རེད་བ། མཐར་ཐུག་དེ་ང་ཚོ་བཙན་བྱོལ་ནང་སླེབས་དགོས་ཡ་དེ། ཨ་རི་ནང་ལོགས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོ་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་སྒང་ཤུགས་རྒྱབ་བྱས་བོད་དོན་བདེན་མཐའ་གསལ་ཡ་དེ་གཙོ་བོ་གཅིག་རེད། ཨ་ནི་དེ་ནས་སྐད་ཡིག་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་གཅིག་རེད་བ། གལ་ཆེ་ས་དེ་ཕར་བཞག་ཨ་ནི་ཆུང་ས་མང་པོ་ཅིག་ལ་འཐམ་གི་འདུག་བ་ང་ཚོ་གི། རྩ་བ་དེ་བློས་བཏང་ཡལ་ག་ལ་འཐམ་ནས་ད་ད་ལྟ་དཔེ་བྱེད་ཡོད་རེད་བ། དེ་ནང་བཞིན་བྱས་བྱས་ཕེབས་བསྡད་ཀྱི་འདུག་བ། དེ་ངས་ནོར་འཁྲུལ་ཆེན་པོ་མཐོང་གི་འདུག་དེ་འདྲ་ཡིན་དུས་དེ་ཚོའི་གི་ཐོག་ལ། ཡུ་རོབ་ཀྱི་ནང་ལོགས་ཀྱི་སྤྱི་མཐུན་ཚོགས་པ་ཁག་ཡིན་ན་རེད། ཚོགས་པ་སྒྲིག་འཛུགས་ག་རེ་ཡིན་ན་རེད། ཨ་རི་ནང་ལ་ཡིན་པ་ཡིན་ན་རེད། ད་འགན་བཞེས་ཕལ་ཆེར་དུས་ལ་སླེབས་ཤག་བསམ་གྱི་འདུག་ལམ་ཁ་དེ་འདྲས་ཅིག་བསྟན་ཡོད་རེད། འཆར་གཞི་ལས་འཆར་དེ་འདྲས་ཅིག་ཡོད་རེད། བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ད་འདི་ལ་ཅིག་མགོ་ཚོས་ཀྱི་མེད་ཡིན་ནའི་རེད། གང་ལྟར་འགྲེལ་བཤད་ཡག་པོ་ཅིག་ཡོང་གི་མེད་ཡིན་ནའི་རེད། རེད་བ། ཁག་ཅིག་གིས་ཆེད་མངགས་འདི་ནང་ལོགས་དཀྲོག་རྐྱེན་བཟོས་བྱས། ད་འདིའི་ཕྱོགས་གཏོགས་རེད། འདིའི་ཆེད་དུ་རེད། འོས་བསྡུའི་ཆེད་དུ་དེ་འདྲས་ཀྱི་གནས་ཚུལ་བཟོས་བྱས་གྱོང་དེ་ང་ཚོ་བོད་སྤྱི་པ་ལ་བཏང་གི་འདུག་བ། དེ་འདྲས་ཡིན་དུས་བོད་དོན་ཞུ་གཏུག་ལས་འགུལ་གྱི་ཐོག་ལ་ཏན་ཏན་ད་ལྟ་ཡིན་པ་ནས་བོད་མི་སྒྲིག་འཛུགས་ཀྱི་ tibet.net་སྒང་རྣམ་པ་ཚོ་ཕེབས་པ་ཡིན་ན་དེ་རེ་ཇི་སི་ཊར་བྱེད་ལབ་ནས་དེ་ཐོན་ཡོང་གི་འདུག་བ། དེ་དྲ་ཐོག་ནས་དཔེ་སྐར་མ་ཁ་ཤས་ཤིག་མ་ཤེས་འགོར་གི་མི་འདུག་བ། དེ་ནང་མཉམ་ཞུགས་བྱས། ད་དངོས་གནས་དྲང་གནས་ཀྱི་ཤེས་ཡོན་རག་གི་འདུག་ན་ཤེས་ཡོན་དེ་དོན་དང་ལྡན་པ་ཅིག་སློབ་སྦྱོང་དེ་དོན་དང་ལྡན་པ་ཅིག་ལ་ནུས་པ་བཏོན་ཐུབ་ཡས་བྱེད། དུས་ཚོད་འཕྲོ་བརླག་བཏང་ནས་ད་ཚིག་སྐམ་པོ་ཞིག་ཁྱེར་བྱས་རང་བཙན་ཡིན་ལབ་ན་ཡར་དུས་ཚོད་འཕྲོ་བརླག་བཏང་མར་དུས་ཚོད་འཕྲོ་བརླག་བཏང་རེད་བ། ཟབ་སྦྱོང་ཡིན་ལབ་ན་ཡར་འཛོམས་མར་འཛོམས་རེད་བ། ཨེ་འདྲ་བྱས་ནས་སྤུ་གུ་དུས་ཚོད་འཕྲོ་བརླག་བཏང་བ་ལས། བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དང་ལྡན་པའི་ཐོག་ནས་བོད་དོན་ཞུ་གཏུག་ལས་འགུལ་འདི་གས་འདི་སྒང་ལ་ད་སྤུ་གུ་དེ་ཚོ་གཞོན་སྐྱེས་དེ་ཚོ་ཕ་མ་སོ་སོས་འགན་བཞེས་པའི་ཐོག་ནས་བཏང་ཐུབ་མཉམ་ཞུགས་བྱེད་བཅུག་ཁུར་ཅིག་བཞེས་པ་ཡིན་ན་ཏན་ཏན་ང་ཚོས་ནུས་པ་ཐོན་པའི་གི་ལས་ཀ་ཅིག་གྲུབ་འབྲས་ཐོན་གི་རེད་བསམ་གི་འདུག་རེད་བ། ཞུ་གཏུག་གི་ལས་འགུལ་བྱེད་པའི་སྐབས་ལ་བྱེད་སྟངས་བྱེད་ལུགས་ག་རེ་བྱེད་ཀྱི་རེད། ག་རེ་ཞུ་དགོས་ཀྱི་རེད། དེ་ཚོ་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ཀྱིས་མར་བཏང་ཡོང་གི་ཡིན་གསུང་གི་འདུག་བ། ལས་སླ་པོ་ཞེ་པོ་ཞིག་འདུག་བ། ད་ད་ལྟ་ང་ཚོའི་གི་ནུས་པ་དེ་བོད་དོན་ཞུ་གཏུག་ལས་འགུལ་དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་འགྲེལ་བཤད་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད་དེ། མི་སྒེར་རེ་རེ་གིས་ཕྱིན་བྱས་ད་དཔེ་ཁོ་རང་སའི་ཀལ་བཏང་ནས་འགྲོ་མཁན་ཡོད་རེད། རྒྱ་ནག་གཞུང་ཚབ་གོམ་པ་བརྒྱབ་ནས་འགྲོ་མཁན་ཡོད་རེད། སེམས་ཤུགས་དང་ལྷག་བསམ་ཡག་པོ་རེད་དེ་དེ་ནུས་པ་ཐོན་ཐུབ་ཀྱི་མི་འདུག་བ། འགྲེལ་བཤད་མི་སྒེར་སོ་སོ་གིས་འགྲེལ་བཤད་འདྲ་མིན་སྣ་ཚོགས་བརྒྱབ་ཡོང་དུས་ད་ཕར་ཕྱོགས་ལ་ཁོ་གྲོས་ཚོགས་འཐུས་མི་ཡིན་ནའི་རེད། འབྲེལ་ཡོད་ཀྱི་ཆབ་སྲིད་མི་སྣ་སུ་ཡིན་པ་ནས་མགོ་འབོད་ཡས་བྱེད། ད་ག་རེ་རྩོད་དགོས་རེད། ད་རང་བཙན་རྩོད་དགོས་རེད། ད་ག་རེ་དགོས་ལབ་དགོས་རེད། ད་དེ་འདྲས་ཀྱི་ཐོག་ནས་ནུས་པ་ཐོན་ཡས་མེད་དེ་གྱུར། ཁོང་ཚོ་དངོས་གནས་ཅིག་འདས་པའི་ལོ་50་60་ནང་འཆར་གཞི་མེད་པའི་ཐོག་ནས་དཔེ་ཁོ་རང་སྲན་མ་འཐོར་བ་ནང་བཞིན་འཐོར་རིན་ཕྱིན་བྱས་ད་ནུས་པ་ཐོན་ཐུབ་ཀྱི་མི་འདུག་བ། དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དུས་ཚོད་རྫོགས་འགྲོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་འདྲས་ཅིག་ལ་ཕེབས་ཡོང་གི་ཡོད་རེད། རེད་བ། ད་དུས་ཚོད་ཛ་དྲག་ཞེ་པོ་ཅིག་ཆགས་ནས་ད་དུང་ང་ཚོ་དེ་འདྲས་འགྲོ་བསྡད་པ་ཡིན་ན། སྲན་མ་འཐོར་བ་ནང་བཞིན་འཐོར་འགྲོ་བསྡད་པ་ཡིན་ན་གནས་སྟངས་ག་རེ་ཆགས་ས་རེད། དེ་ཚོ་ཏན་ཏན་དགོངས་པ་བཞེས་དགོས་ཡ་ཅིག་གི་ཐོག་ནས་ད་རིང་བོད་དོན་ཞུ་གཏུག་ལས་འགུལ་གྱི་སྒང་ལ་མང་ཚོགས་ཀྱིས་དངོས་གནས་སོ་སོའི་མི་ཚང་རེ་རེ་གིས་འགན་བཞེས་པའི་ཐོག་ནས་རོགས་ཕ་མ་ཚང་མ་ལོག་འགན་བཞེས་པའི་ཐོག་ནས་རོགས་གཞོན་སྐྱེས་དང་ཚང་མ་ལོག་གིས་འདི་མཉམ་ཞུགས་གནང་དགོས་ཡ་ཅིག་འདི་ངས་ངེས་པར་དུ་གལ་ཆེན་པོ་མཐོང་གི་འདུག་རེད་བ། སོ་སོའི་ངོ་ཤེས་པ་དགའ་ཉེ་གྲོགས་གསུམ་མང་པོ་ཅིག་ལ་འགྲེལ་བཤད་བརྒྱབ་མི་འདུག་ད་མི་སོ་སོ་སྒེར་གཅིག་གིས་བརྒྱབ་ན་ག་ཚོད་ཙམ་སྙོབ་ཀྱི་རེད་རེད་བ། དེ་མང་ཚོགས་ཀྱིས་འགན་བཞེས་དགོས་ཤིག་དེ་རྒྱ་གར་ནང་ལོགས་ནས་བཙུགས་ན་འགྲིག་གི་རེད། གཞིས་ཆགས་སོ་སོ་ཀེམ་རེ་རེ་ནང་བོད་དོན་ཞུ་གཏུག་ལས་འགུལ་བཙུགས་བྱས་སོ་སོ་གི་མངའ་སྡེ་གི་རྒྱ་གར་མའི་སོར་སྦེང་ལྷོ་ཕྱོགས་ལ་ཡིན་པ་ན་མའི་སོར་སྦེང་ལོར་དེ་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཡོད་རེད་བ། དེ་གས་དེ་ལ་ཞུ་གཏུག་བྱེད་ཡ། རེད་བ། ལས་འགུལ་ག་རེ་སྤེལ་གྱི་ཡོད་ན་ཞུ་གཏུག་དེ་དངོས་གནས་གཅིག་འདྲ་བོ་ཅིག་ཕྱིན་པ་ཡིན་ན་ནུས་པ་དེ་གཅིག་ཁ་ཕྱོགས་གཅིག་ལ་འགྲོ་བ་ཡིན་ན་ཁོ་ཏན་ཏན་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འདི་མ་གཏོགས་གཅིག་གིས་ད་མི་རེ་རེ་གིས་གཅིག་འདི་ཡིན་ལབ་ཡ་ཡ་སའི་ཀལ་བཏང་ནས་ཕྱིན་མ་མ་སྦག་སྦག་བཏང་ནས་ཕྱིན་ཁོ་བོད་དོན་འགྲེལ་བཤད་དེ་ག་རེ་རྒྱག་གི་ཡོད་མེད་ང་ཚོ་མགོ་ཚོས་ཀྱི་མི་འདུག་བ། ག་ཚོད་ཅིག་ཤེས་དགོས་རེད། འདི་འགྲོ་བསྡད་མཁན་མི་དེ་ཚོ་གི་རྒྱབ་ལྗོངས་ག་རེ་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་རང་བཙན་དེ་ལོ་རྒྱུས་ཀྱི་ཐོག་ནས་བོད་ཡིན་པའི་འགྲེལ་བཤད་དེ་རྒྱབ་ཐུབ་ཀྱི་ཡོད་རེད་ད། སྐད་ཀྱི་ཐོག་ནས་འདང་གི་ཡོད་རེད་བས། དེ་ཚོ་ཚང་མ་ལ་ང་ཚོ་དགོངས་པ་བཞེས་དགོས་ཡ་ཞིག་རེད་འདུག་བ། དེ་འདྲའི་གི་ཐོག་ནས་མི་མང་གིས་རྒྱབ་སྐྱོར་གནང་བ་ཡིན་ན་གནང་ས་དེ་མ་ནོར་བ་ཅིག་གང་ཟག་དེ་འདྲ་ལ་སེམས་ཤུགས་འདུག་ལབ་ནས་ཁོ་དངོས་གནས་ལྷག་བསམ་དེ་དེ་ཡག་པོ་རེད་རེད་བ། ཡིན་ནའི་དེ་རྣམ་པ་ཚོས་ཀྱིས་ག་རེ་གནང་གི་ཡོད་ན་རྒྱབ་སྐྱོར་གནང་ས་དེ་མ་ནོར་བ་ཅིག་གནང་བྱས་དངོས་གནས་ཅིག་ནུས་པ་ཐོན་ཡས་ཀྱི་ཨ་ནི་དེ་འདྲ་ཅིག་གི་སྒང་ལ་རྒྱབ་སྐྱོར་གནང་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་ཚང་མ་ལོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་གང་ལྟར་ཉེ་བའི་ཆར་ལ་སྐྱབས་མགོན་རིན་པོ་ཆེ་གིས་རྡོ་རྗེ་གདན་ལ་བཀའ་སློབ་ཞིག་གནང་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ། རྒྱལ་བ་དོན་གྱི་བདག་པོའི་གི་ཐུགས་རྗེ་བཀའ་དྲིན་ལ་ལྟ་ནས་བཙན་བྱོལ་ནང་སླེབས་བྱས་སྒྲིག་འཛུགས་ཅིག་ཡོད་རེད། སེམས་བརྟེན་ས་དང་སེམས་ཆགས་ས་ཞུ་དགོས་རེད་བ། དེ་གཅིག་ཡོད་རེད་སྒྲིག་འཛུགས་ཤིག་འདི་གི་བར་ནས་ང་ཚོ་གི་ས་གནས་ཁག་ནས་ད་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་དང་དེ་འདྲའི་ཐོག་ནས་སློབ་སྦྱོང་རག་བསྡད་ཡོད་རེད། བོད་པའི་གི་མི་རིགས་དེ་བཙན་བྱོལ་གྱི་ནང་ལོགས་ལ་ད་འཛམ་བུ་གླིང་ནང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་སློབ་སྦྱོང་རག་བསྡད་རྒྱུ་དེ། སྤྱི་ཚོགས་ལ་གནོད་ཡས་ཅིག་མ་ཡིན་པ་ཅིག་སྐྱབས་མགོན་རིན་པོ་ཆེ་དང་ཁ་གཏད་རེད་བ། རྒྱབ་འགལ་མ་འགྲོ་ཡས་ཅིག་ད་དེ་འདྲས་ཅིག་སོ་སོའི་གི་ཁྱིམ་ཚང་གི་ནང་ལོགས་ནས་མ་འོངས་པ་གཞོན་སྐྱེས་དེ་ཚོ་ལ་དེ་འདྲས་ཀྱི་ཅིག་ ཁ་ཕྱོགས་ཅིག་ལ་མ་འགྲོ་ཡས་ཀྱི་དེ་འགན་དེ་ང་ཚོ་མི་མང་ཚང་མས་བཞེས་དགོས་ཀྱི་འདུག་བསམ་གྱི་འདུག་སྐུ་མདུན་ཉེ་ཆར་རྡོ་རྗེ་གདན་ལ་བཀའ་སློབ་ཞིག་གནང་འདུག་བ། ད་སྨན་དུག་ལ་མ་འགྱུར་བ་ཅིག་དགོས་ཀྱི་རེད་ད་བཀའ་གནང་འདུག་བ། རེད་བ། སློབ་སྦྱོང་བྱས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 ་དེ་སྤྱི་ཚོགས་ལ་གནོད་ཡས་དང་སྤྱི་ཚོགས་འཐོར་བཤིག་འགྲོ་ཡས། ཆོས་བྱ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 ས་དེ་སྒྲིག་འཛུགས་ལ་ཕན་ཡས་བཤད་ན་སྒྲིག་འཛུགས་དེ་གཏོར་ཡས་ཀྱི་རིག་པ་བཏང་བྱས་དེ་བྱས་ཡོད་ན་ད་ཆོས་བྱས་ན་ཕན་མ་སོང་བ། དེ་དུག་ལ་འགྱུར་སོང་བ། དེ་དགོངས་པ་བཞེས་དགོས་འདུག་ད་སྐུ་མདུན་གྱི་བཀའ་སློབ་ཉེ་ཆར་ཕེབས་པ་དེ་ཚོ་ཚང་མ་ལོ་གནད་འགག་ཆེན་པོ་ཞིག་སོ་སོས་ཀྱི་གང་ལྟར་དེ་འདྲ་ཅིག་ལྟ་བསྡད་ཀྱི་ཡོད་རེད་བ། དེ་འདྲ་གི་ཐོག་ནས་ད་ང་ཚོ་མང་ཚོགས་ཀྱིས་དངོས་གནས་དྲང་གནས་ཀྱི་ཅིག་དགོངས་པ་ཡག་པོ་བཞེས་བྱས་ད་ད་ལྟའི་གི་དབུ་མའི་ལམ་གྱི་ཐོག་ལ་ང་ཚོ་དེ་མཐོང་ཆུང་བཏང་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དབུ་མའི་ལམ་ཁ་ཕེབས་དགོས་ཡས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད་བ། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད་བ། བཙན་བྱོལ་ནང་ལ་སླེབས་ཚར་བའི་རྗེས་ལ། 50 59 60 61 62ནས་བྱས་བྱས་ལོ་15རིང་ལ་གཞུང་དང་མི་མང་ཚང་མ་ལོ་རང་བཙན་གཙང་མ་སྒང་ལ་ཤུགས་རྒྱབ་རོགས། ང་ཚོ་བོད་ལ་ལོག་འགྲོ་ཡའི་བསམ་བློ་ཡོད་རེད་མ་གཏོགས་ཅིག་ད་ལྟ་ནང་བཞིན་དེ་འདྲའི་ལོ་60གནས་ཡོང་བསམ་བསམ་གྱི་བསམ་བློའི་ནང་ལ་སུ་ཆད་ཡོད་མ་རེད་བ། སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་སྒྲིག་འཛུགས་དང་མི་སྒེར་རིགས་གཅིག་གིས་ད་རང་བཙན་རྩོད་ན་འགྲིག་གི་མི་འདུག་མི་གི་ཚེ་སྲོག་ཚང་མ་ད་བོད་ནང་ལ་མི་ཚང་མ་པའི་ཚེ་སྲོག་འདི་འགྲོ་གི་འདུག་ད་དེ་དུས་རང་བཙན་ཡིན་ན་ཅིག་རྩོད་ན་འགྲིག་གི་མེད་ལབ་བྱས་ད་དེ་དུས་སྐྱོབ་སློང་ག་ཚོད་ཙམ་བཤད་ཡོད་རེད། སྐུ་མདུན་དགོངས་པ་ག་ཚོད་འཁྲུག་བཅུག་ཡོད་རེད། ད་74རྩིས་བྱས་ནས་བོད་ནང་ལོགས་ལ་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་གནས་སྟངས་ག་རེ་བྱུང་དཔེ་ཁོ་རང་སྒོ་བརྒྱབ་བྱས། ཕར་འགྲོ་ཚུར་འགྲོ་གི་ཡོད་མ་རེད། རིག་གནས་གསར་བརྗེ་གི་སྐབས་དེ་རེད་བ། སྐབས་དེ་ལ་རེད་བ། དེ་འདྲ་ཡིན་དུས་བོད་ནང་ལོགས་ཛ་དྲག་ཞེ་པོ་ཆགས་ཏེ། རྒྱ་ནག་ནས་མི་འབོར་སྤོ་ཤུགས་ཞེ་པོ་ཅིག་ཡར་སྤོས་ཡོང་གི་ཡོད་རེད། ཁོར་ཡུག་རྩ་མེད་བཏང་གི་ཡོད་རེད། བོད་ནང་ལོགས་ཀྱི་ཤིང་ནགས་དང་ཤིང་ཏོག་ཚང་མ་གཏུབ་བྱས་རྒྱ་ནག་ལ་མར་དབོར་འགྲོ་གི་ཡོད་རེད། རེད་བ། ཁོར་ཡུག་ཚང་མ། རིག་གནས་ཚང་མ་ལོ་གང་ལྟར་ཁོར་ཡུག་ཏག་ཏག་བཟོས་བྱས་མར་རྒྱ་ནག་ལ་དབོར་འགྲོ་གི་ཡོད་རེད། ཁོར་ཡུག་ཏག་ཏག་བཟོས་མི་རིགས་འདི་བྱེད་འགྲོ་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་གཞུང་དང་བཙན་བྱོལ་ནང་ལ་ཡོད་མི་མང་ག་རེ་བྱེད་ཀྱི་ཡོད་མེད་འདི་བོད་ནང་ལོགས་མི་མང་གིས་མཁྱེན་གྱི་ཡོད་མ་རེད་བ། གནས་སྟངས་དེ་འདྲའི་ཛ་དྲག་ཅིག་གི་འོག་ནས་རྒྱ་ནག་དེ་སྟོབས་ཆེ་རུ་ཆེ་རུ་འགྲོ། ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་གི་ཐོག་ནས་ཛ་དྲག་ཞེ་པོ་ཅིག་གཟིགས་བྱས། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་གཞི་བཞག་པའི་ཐོག་ནས་ད་ད་ལྟ་རེད་བ། ཛ་དྲག་གི་གནས་སྟངས་ཀྱི་ཐོག་ནས་དབུ་མའི་ལམ་ཕེབས་དགོས་པའི་གནས་སྟངས་ཅིག་བྱུང་རེད་བ། ད་སྐུ་མདུན་ཐུགས་ལ་འཁྲུངས་ནས་ག་ཚོད་ཅིག་ཐུགས་ཞིབ་གནང་ཤག་རེད་བ། ག་ཚོད་ཅིག་བཀའ་བསྡུར་གནང་ཤག་སྐབས་དེ་དུས་ཀྱི་བཀའ་ཤག་དང་སྤྱི་འཐུས་ལ་ག་འདྲ་གནང་། དེ་བརྒྱུད་རིམ་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མཇལ་ཡོད་བ། ད་ང་ཚོ་མི་མང་གི་དངོས་གནས་དེ་དྲན་པ་དེ་བརྟན་པོ་ཞེ་པོ་ཅིག་དགོས་ཀྱི་འདུག་བ། དེ་བརྗེད་བཅུག་ན་འགྲིག་གི་མི་འདུག་བ། ད་དུང་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་དང་བརྟན་བཞུགས་བརྟན་བཞུགས་བྱས། དངོས་གནས་སྐུ་མདུན་གྱི་དགོངས་གཞི། སྐུ་མདུན་གྱི་སྐུ་ལས་སྐྱོན་རྒྱུ། རླབས་ཆེན་གྱི་དགོངས་གཞི། ཆབ་སྲིད་ཀྱི་ལམ་སྟོན་གནང་བཞག་རྒྱུ་འདི་ཚོ་ལ་ང་ཚོ་ཤར་བསྐྱོད་འགྲོ་ཐུབ་མི་འདུག་བ། འདི་ལ་འགྲོ་བ་ཡིན་ན་ད་དུང་སྐུ་མདུན་གྱི་མཚན་བེད་སྤྱོད་བཏང་གི་འདུག་ཟེར་ན། ང་ཚོའི་སྤྱི་ཚོགས་ནང་མི་དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་བ། དེང་སང་སྐྱབས་མགོན་རིན་པོ་ཆེའི་མཚན་བེད་སྤྱོད་བཏང་མ་ཡོང་ཟེར། རེད་བ། སྐུ་མདུན་གྱི་རླབས་ཆེན་གྱི་དགོངས་གཞི་དང་། ཆོས་དང་སྲིད་ཀྱི་ལམ་སྟོན་གནང་རྒྱུ་འདི་གས་དེ་སྐུ་མདུན་གྱི་མཚན་མ་འབོད་པ་ལ་ང་ཚོས་ལས་ཀ་ག་འདྲ་བྱེད་དགོས་རེད། སྐད་ཆ་ག་འདྲ་བཤད་དགོས་རེད། རེད་བ། བོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་སྟོན་བཅུག་གི་མ་རེད། རྒྱ་ནག་གིས་སྐུ་པར་ཅིག་བསྒྲིགས་པ་ཡིན་ན་བཙོན་ཁང་དང་མི་དམར་གསོད་བཏང་དགོས་རེད། བཙན་བྱོལ་ནང་ལོགས་ལ་ང་ཚོས་ཀྱིས་སོ་སོའི་གི་ཆབ་སྲིད་དང་དགོས་མཁོ་དང་ཁེ་ཕན་ལ་ལྟ་ནས་རྒྱལ་བ་རིན་པོ་ཆེའི་མཚན་དེ་ཚོ་སྒང་ལ་བཀག་སྡོམ་དེ་འདྲ་བྱེད་ཡོང་བ་ཡིན་ན། ཆ་རྐྱེན་དེ་འདྲ་བཞག་བྱས། མི་ནག་པོ་བཟོ་ཡས་ཀྱི་དཔེ་ཞྭ་མོ་ནག་པོ་གཡོག་ཡས་ཀྱི་སྐུ་མདུན་མཚན་བེད་སྤྱོད་བཏང་ཡོང་གི་འདུག་ཟེར་ན་སྐད་རྒྱག་མཁན་དེ་འདྲས་དེ་ཚོ་སེམས་ཀྱི་ནང་ལོགས་དྲན་ནས་ཁ་ནས་བཏོན་མ་ཤེས་ཡ་རེད་བ། སྐུ་མདུན་མཚན་བཏོན་ན་ག་རེ་ཡོད་རེད། ད་ག་རེ་གནོད་དགོས་རེད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་དང་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་འདི་གས་དེ་ལུང་འདྲེན་བྱེད་དགོས་རེད། སྐུ་མདུན་མཚན་མ་འབོད་པ་ལ་དེ་ཚོ་ག་འདྲས་ལུང་འདྲེན་བྱེད་དགོས་ཀྱི་རེད། རེད་བ། སྤྱི་ཚོགས་ནང་ལ་དེང་སང་འདི་འདྲ་ཡོང་གི་འདུག་བ། མི་རིགས་གཅིག་ཕར་ཡིན་མདོག་མདོག་ཚུར་ཡིན་མདོག་མདོག་བྱས། ཨ་ནི་སྐུ་མདུན་མཚན་བེད་སྤྱོད་གཏང་རྒྱུ་མེད་རེད་ཟེར་ལབ། ད་འདི་སྙིང་རྗེ་བོ་ཞེ་པོ་ཅིག་མ། སྐུ་མདུན་གྱི་མཚན་བེད་དང་འདི་ལ་དབུ་མའི་ལམ་ལ་ངོས་ལེན་མེད་ལབ་ཡ་དང་འདི་སྐྱོན་བརྗོད་བྱེད་ཡ་ལ་གདེང་ཚོད་ཡོད་མ་རེད། བློ་ཁོག་ཡོད་མ་རེད། བྱེད་ཐུབ་ཀྱི་ཡོད་མ་རེད། གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་ཤེས་ཀྱི་ཡོད་རེད། ཡིན་ནའི་སྙིང་རྗེ་བོ་ཞེ་པོ་ཅིག་བྱས་ནས་སྐུ་མདུན་མཚན་བེད་སྤྱོད་བཏང་མ་ཡོང་ཨ། དེ་འདྲའི་སྐད་ཆ་བཤད་མཁན་དེ་འདྲའི་སྡིངས་ཆ་སྒང་ནས་སྐད་ཆ་ཁྱད་མཚར་བཤད་མཁན་དེ་འདྲ་ཡོང་གི་འདུག་ཨ། ཧང་སང་ཡ་བློ་ཕམ་གྱི་གནས་ཚུལ་རེད་བ། ཕུགས་རྒྱང་རིང་པོའི་ཐོག་ནས་བསམ་བློ་བཏང་དགོས། བསམ་བློ་རྒྱ་ཆེན་པོ་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་དབུ་མའི་ལམ་ཕེབས་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཆགས་རེད། ཛ་དྲག་གནས་སྟངས་དེ་འདྲ་ཆགས་ནས་ཁོ་མི་གཅིག་མ་སོང་ན་དང་པོ་སྲོག་དེ་སྐྱབས་དགོས་ཀྱི་རེད་བ། སྲོག་དེ་གལ་ཆེན་པོ་རེད་བ། སྐད་ཡིག་དང་མི་རིགས་དེ་རྩ་བརླག་ལ་འགྲོ། ནམ་ཞིག་ཅིག་ལ་བོད་ནང་ལོགས་ལ་མཛུབ་གུ་བཙུགས་ས་མེད་སྐྱོ། བོད་ལབ་ན་གང་ལྟར་བོད་པ་བསྟན་ཡ་མེད་སྐྱོ། མཛུབ་གུ་བཙུགས་ས་མེད་སྐྱོ་གནས་སྟངས་ཆགས་སོང་ན། ད་མི་རིགས་དང་སྐད་ཡིག་དེ་མེད་པ་ཡིན་ན་ནི་རྒྱལ་ཁབ་ག་རེ་ཆགས་སོང་ད། དེ་འདྲ་གི་ཐོག་ནས་ཛ་དྲག་གི་གནས་སྟངས་ཅིག་གི་འོག་ནས་ད་གང་ལྟར་བོད་དེ་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་གནང་ཡས་ཀྱི་ཆེད་དུ་ད་དབུ་མའི་ལམ་སྒང་ལ་ཕེབས་དགོས་ཡས་ཀྱི་དགོས་པ་རྒྱུ་མཚན་དེ་འདི་རེད་བ། ད་འདི་ང་ཚོས་ཀྱི་མི་རབས་གཞོན་པ་ཚོ་ལ་གསལ་བཤད་གནང་དགོས་ཡས་ཧ་ཅང་གལ་ཆེན་པོ་རེད་ཤག་འདི་མ་གནང་བ་ཡིན་ན་མི་རབས་གཞོན་པ་མང་པོ་ཅིག་གིས་ད་ལྟ་དབུ་མའི་ལམ་ཕེབས་དགོས་ཡས་དེ་མ་ཤེས། ཨ་ནི་ སྤྱི་ཚོགས་ནང་སྐད་ཆ་འདྲ་མི་འདྲ་བཤད་བསྡད་མཁན་ཅིག་དབུ་མའི་ལམ་ལབ་ན་དཔེ་རྒྱ་མིའི་འོག་ལ་རེད་དེ་འདྲ་བཤད་མཁན་དེ་འདྲ་འདུག་བ། དེ་མ་རེད་བ། རྒྱ་མིའི་འོག་ལ་འགྲོ་དགོས་པ་མ་རེད་བ། རང་སྐྱོང་གི་གནས་བབ་ཚད་དང་ལྡན་པ་ཅིག་ང་ཚོ་སྐད་ཡིག་དང་རིག་གཞུང་དང་ཚང་མ་ལ་སྲུང་སྐྱོབ་བྱེད་ཐུབ་པའི་ཅིག་དེའི་རང་བཙན་རང་སྐྱོང་ཚད་དང་ལྡན་པ་ཅིག་རྩོད་དགོས་རེད་མ་གཏོགས་ཅིག་དེ་རྒྱ་མིའི་དར་ཆ་འོག་ལ་འགྲོ་གི་ལབ་ནས་འགྲེལ་བཤད་སྡུམ་བདེ་བོ་དེ་འདྲ་རྒྱག་ཡ་ཡོད་མ་རེད་བ། དེ་ཚོ་ང་ཚོ་མི་རེ་ངོ་རེ་གིས་ལྷག་པར་དུ་མི་རབས་རྒན་པ་ཚོས་ཀྱི་ཐུགས་འགན་བཞེས་པའི་ཐོག་ནས་འདི་གསལ་བཤད་གནང་ཡ་དཔེ་གལ་ཆེན་པོ་རེད་ཤག་དེ་རེད་བ། ང་ཚོ་ཚང་མ་ལོ་ཐུགས་འགན་བཞེས་གནང་དགོས་ཀྱི་འདུག་རེད་བ། ཨ་ནི་བླ་མའི་གི་དགོངས་པ་དེ་ག་ལ་གང་འཚམ་ཅིག་སྒྲུབ་ཐུབ་པ་ཡིན་ན་བླ་མ་སྐུ་ཚེ་བརྟན་གྱི་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་གི་ད་ང་ཚོ་མང་པོ་ཅིག་གི་རེད་བ། ཅིག་འཚང་ཁ་ཤིག་ཤིག་དང་མཇལ་ཁ་དང་དེ་འདྲ་མང་པོ་ཅིག་ལ་འཚང་ཁ་རྒྱག་བསྡད་ཀྱི་འདུག་བ། དེ་ཁོ་སོ་སོ་ཆོས་ཀྱི་ཐོག་ནས་དངོས་གནས་བྱིན་རླབས་རག་གི་ཡོད་ཀྱི་རེད་དེ། བླ་མའི་བཀའ་མ་བསྒྲུབས་པ་ཡིན་ན། རེད་བ། བླ་མའི་དགོངས་པ་དཀྲུགས་པ་ཡིན་ན། གནས་སྟངས་ག་རེ་ཆགས་ཀྱི་རེད། དེ་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ཁས་ལེན་བྱེད་དགོས་ཀྱི་རེད་བ་དེ། འོ་དེ་འདྲ་གི་ཐོག་ནས་ད་ངས་དེ་རིང་དེ་མཐའ་མ་དེ་ལ་ད་གང་ལྟར་མི་མང་ལ་ཅིག་གི་འབོད་སྐུལ་ཙམ་ཡིན། རྣམ་པ་ཚོ་རྩ་བའི་ཆ་ནས་ངས་ད་ལྟ་གི་གོང་ལ་ཞུས་པའི་གི་སྐད་ཆ་ཆ་ཚང་ཅིག་གསར་བ་ཟེར་ག་གེ་མ་རེད། ཡང་འདི་ང་གཅིག་པུ་མ་ཤེས་ཤེས་ཀྱི་མེད་པ་དེ་འདྲའི་ག་གེ་མ་རེད། རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད་རེད་བ། ཡིན་ན་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་དེང་སང་མིའི་གི་དྲན་པ་དེ། སྤྱི་ཚོགས་ཀྱི་དུས་ཀྱི་འགྱུར་བ་ཕྱིན། དཔལ་འབྱོར་གྱི་འགྱུར་བ་ཕྱིན་བྱས་ནུབ་ཕྱོགས་ལ་སླེབས་བྱས་མི་ཚང་མ་ལོ་གཅིག་རྣ་བ་འདྲ་བོ་ཞིག་དག་བྱས་བར་གླིང་ལ་ལྡིང་འགྲོ་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་སྐབས་རེ་སྐབས་རེ་ང་ཚོ་འདི་དྲན་གསོའི་དྲན་སྐུལ་རང་གི་ཚུལ་དུ་ཡིན་རེད་བ། ཚང་མ་ལོ་དགོངས་པ་བཞེས་དགོས་ཡ་ཅིག་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ད་ངས་གོང་ནས་ཡ་ཅིག་སྐད་ཆ་དེ་ཚོ་བང་འགྲིག་པོ་དང་ཡག་པོ་ཟེར་ག་བྱུང་མ་སོང་། སྐད་ཆ་རིང་པོ་ཞེ་པོ་ཅིག་ཆགས་སོང་། རྩ་བའི་ཆ་ནས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། བཤད་མ་ཤེས་དུས་དོན་དག་ཚང་མ་ཡོད་པ་ཅིག་ལ་ཨ་ནི་དཔེ་སྐད་ཆ་ཉུང་ཉུང་དེ་འདྲས་ཅིག་བསྡོམས་ཏེ་རྒྱབ་ཤེས་ཀྱི་མི་འདུག་ག་དུས་ཡིན་ན་ཅིག་སྐད་ཆ་དེ་འཕྲོས་བྱས་མར་རིང་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཚོགས་གཙོ་གཙོས་པའི་གི་སྟངས་འཛིན་པ་རྣམ་པ་དང་འདི་ནང་ལ་ཡོད་པའི་ཚོགས་མི་ཚང་མ་ལོ་ལ་ཨ་ནི་དགོངས་སེལ་ཞུ་ཡས་ཡིན། ངས་དེ་བ་ཅིག་སྐད་ཆ་དེ་ཚོ་ཅིག་རྣམ་པ་ཚོའི་གི་ཐུགས་ལ་མ་བབས་པ་དང་དེ་འདྲས་བྱུང་ཡོད་ན་དགོངས་སེལ་རང་ཞུ་ཡས་ཡིན། དེ་སོ་སོ་མི་སྒེར་གཅིག་གི་དེ་ཡིན། ང་སུ་གཅིག་གི་སྒྲིག་འཛུགས་དེ་འདྲ་ཚབ་བྱས་ནས་ཞུ་གི་མེད། ཚོགས་པ་སྐྱིད་སྡུག་གི་ཚབ་བྱས་ནས་ཞུ་གི་མེད། སོ་སོ་སྒེར་རང་གི་སེམས་ཀྱི་ནང་ལོགས་ཚོར་བ་ག་རེ་ཡོད་པ་དེ་དང་ད་གང་ལྟར་རྒྱ་ཆེ་མང་ཚོགས་ཀྱི་ཅིག་ལེགས་ཉེས་ཀྱི་དབྱེ་བ་དེ་དཔྱད་ཤེས་དགོས་ཡ་ཅིག་རེད་བ། ལོ་ལྔ་རེ་ལྔ་རེ་མཚམས་ལ་ང་ཚོས་འོས་བསྡུ་བླུག་དགོས་རེད། ཨ་ནི་སྐབས་གོང་མས་ག་རེ་བྱས་ཤག་ད་ལྟའི་གནང་སྟངས་ག་འདྲ་གནང་གི་འདུག་ཡང་འདིའི་རྗེས་ལ་ང་ཚོ་བསྡུར་ཆོག་གི་རེད། རེད་བ། དེ་འདྲའི་བྱས་ནས་མར་ཕྱིན་དཔྱད་པ་བྱས་ནས་ཕྱིན་པ་ཡིན་ན་ཏན་ཏན་ང་རང་ཚོ་ཚང་མ་ལོ་ལ་ཁོ་ཕན་ཐོགས་ཡ་མ་གཏོགས་ཅིག་དེའི་གི་ཐོག་ནས་སྤྱི་ཚོགས་བརྡབ་གསིག་འགྲོ་དགོས་ཡ་ཁ་ཁ་ཡོད་མ་རེད་བསམ་གི་འདུག་རེད་བ། དེ་འདྲ་ཡིན་དུས་སྤྱི་ཡོངས་ཀྱི་ཅིག་ད་སོ་སོ་སྒེར་གྱི་བསམ་ཚུལ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་དེ་ཚོགས་གཙོ་མཆོག་ལ་དེ་ང་དེ་འདྲའི་གོ་སྐབས་ཤིག་གནང་རེད། སོ་སོའི་གི་ཅིག་ཉམས་མྱོང་དང་དེ་འདྲའི་ག་ཡོད་མ་རེད་དེ། ད་ཁོ་ལྷག་བསམ་རྣམ་དག་བྱས་ནས་ག་རེ་སེམས་ནང་ལ་དྲན་པ་དང་སོ་སོས་ག་རེ་ཤེས་པ་དེ་དེ་ཞུས་བཞག་པ་ཡིན། འདི་ནང་ནོར་བ་འཁྲུལ་བ་དང་དེ་འདྲ་ཡོད་ན་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་བཟོད་བསྲན་གནང་རོགས་གནང་ཟེར་ལབ་ནས་འོ་དེ་འདྲ་ཞུ་ཡིན། ཐུགས་རྗེ་གནང་།